ཡ་གྲོགས་རྣམ་པ། ད་ཁ་རྩང་ཕྱི་རོ་ཁྱོད་རྒྱབ་བཞག་གི་རྒྱུ་ནོམ་ཤོར་སོ་ར་ལག་ཆག་གི་ཧ་མ་བདའ་སོ་ཟིག་ཅིག་བྱ་ལི། རླུང་སེ་རེ་མགོ་ར་འཁུར་ལ་ཡི་ཆུ་ཆ་རེ་ཁོག་ཆུ་འཕྲོ་ལ་ཡི་འདུག་མ་ཐུབ་འདི་ཚོགས་བྲོས་སོང་ནི་རེད་དྲ་ར། དེ་རིང་ད་གནམ་ངོ་ལོ་འདི་ངོ་ར་གཅིག་འཆའ་ལ་པ་དགོང་ཉི་མའི་དྲོ་ཁུ་ཙིག་གནང་པ། དེ་ག་ཟོ་གནའ་སྔ་མོ་རང་ནས་བས་ལི་ལམ་སྐྱ་མོ་སྒང་ནས་བས་ལི། ཡ་མེས་གོང་མ་རྣམས་གི་ར། ཉི་ཟླ་སྐར་གསུམ་གི་འཆར་ནུབ་ར། སེམས་ཅན་སྲོག་ཆགས་ཀྱི་བྱ་སྤྱོད་འདི་ཚོ་གཅིག་བལྟས་ཡོང་ན། གནམ་ངོ་གི་འགྱུར་ལྡོག་འདི་གཅིག་ཤེས་ནས་ཟེར་གི། འུ་ཚོ་སྲིད་པ་གཏམ་གི་ནང་ན་ར་བྱང་སྤྲིན་ལྷོ་སོང་ན། ལྷོ་གི་ཙན་དན་དམར་རོ་མྱེ་ཡིན་པ་ར། ལྷོ་སྤྲིན་བྱང་ང་སོང་ན་བྱང་གི་རྒྱ་མཚོ་ཆེན་པོ་དགུང་ང་འཕྱུར་ར་ཟེར་ག། དེ་གི་ཁྱེད་རྣམ་པ་ག་ར་མགོ་ཆོག་ག་ཡར་ལྟ་མར་ལྟ་ཟིག་བྱོས་ར། དེ་རིང་བྱང་སྤྲིན་ལྷོ་འགྱོ་གི་ཁ་ལྷོ་སྤྲིན་བྱང་ང་འགྱོ་གི་ཁ་གནམ་ཐང་རྒྱུ་རེད་ལ་འབབ་རྒྱུ་རེད། ཡ་དེ་གི་འུ་ཚོ་བྱ་ཚིག་ཟིག་ར་ཅིག་དབྱར་ཁའི་གནམ་ར་རུར་མི་བྱ་ཟེར་གོ་ནོ། ད་གནམ་ངོ་ལོ་དེ་གི་དགའ་སྡུག་གི་ཆུ་དེ་ཤེས་ཅིག་མི་ཤེས་གི་ར། དེ་ན་ཁྱེད་རྣམ་པ་གི་ད་ལྟ་སེམས་ཕྲ་མོ་མགོ་རྐང་ལྷོ་ལ་གཅིག་བོ་ལ་སྐུ་རི་རྒྱལ་ལྷུན་པོ་གདན་ན་གཅིག་ཁོ་དྲ་ཆུ་མཚོ་སྔོན་རྒྱང་སྒྲོག་ཁང་ར། རྩེ་ཁོག་རྫོང་ཏང་ཨུ་དང་རྫོང་མི་དམངས་སྲིད་གཞུང་། དེ་ནས་མཚོ་སྔོན་བོད་སྐད་རླུང་འཕྲིན། མཚོ་སྔོན་བོད་སྐད་དྲ་ལམ་རྒྱང་སྒྲོག་བརྙན་འཕྲིན་ཁང་། མཚོ་སྔོན་ཞིང་ཆེན་མི་རིགས་སྐད་གློག་བརྙན་འཕྲིན་སྒྱུར་སྐྲུན་ལྟེ་གནས། རྩེ་ཁོག་རྫོང་སྲིད་པ་རྒད་པོ་སྲོལ་རྒྱུན་རིག་གནས་དར་སྤེལ་ཚད་ཡོད་སྤྱི་གཉེར་ཁང་བཅས་ཀྱིས་འགན་སྒྲུབ་བྱས་པའི་ཀྲུང་གོ་གློག་འཕྲིན་འཐེན་ཡིག་རྟགས་མའི་བོད་ཀྱི་གདན་ཞུའི་གཏམ་དཔེ་འགྲན་བསྡུར་སྐབས་གསུམ་པ་གི་ཐོག་མའི་འགྲན་བསྡུར་གྱི་ཉིན་གསུམ་པའི་འགྲན་བསྡུར་ད་ལྟ་དངོས་སུ་འགོ་རྩོམ་རྒྱུ་ཡིན། ཡ་དེ་ན་ཐོག་མར་ཁྱོད་ཁ་རྩང་ཕྱི་རོ་གི་འགྲན་སྐོར་20པ་གི་མཇུག་མཐའི་སྐར་གྲངས་ང་གཅིག་ལྟ། འགྲན་སྐོར་20པ་གི་འགྲན་ཞུགས་ཨང་རྟགས་39པ་ཙོང་རིའི་གི་ཆེས་མཐོ་བའི་སྐར་གྲངས་ར་ཆེས་དམའ་བའི་སྐར་གྲངས་བླངས་རྗེས་གི་མཇུག་མཐའི་ཐོབ་སྐར་9.4316་རེད། འགྲན་ཞུགས་ཨང་རྟགས་40པ་མགོན་པོ་སྐྱབས་ཀྱི་ཆེས་མཐོ་བའི་སྐར་གྲངས་ར་ཆེས་དམའ་བའི་སྐར་གྲངས་བླངས་རྗེས་གི་མཇུག་མཐའི་ཐོབ་སྐར་9.4386་རེད། ཡ་དེ་ན་ད་ལྟ་དེ་རིང་གི་གར་སྟེགས་འདི་བརྒྱུད་ལས་ད་ལས་འགྲན་བསྡུར་བྱེད་མཁན་འགྲན་སྐོར་21པ་རེད། འགྲན་ཞུགས་ཨང་རྟགས་41པ་རྨ་ལྷོ་གི་ལྷ་རིས་རྒྱལ་ར་འགྲན་ཞུགས་ཨང་རྟགས་42པ་མཚོ་ནུབ་ཀྱི་རྡོ་རྗེ་རྒྱལ་མཚན་གཉིས་ཀ་རེད། ཁིར་གཉིས་ཀྱི་བཤད་རྒྱུ་གི་བརྗོད་གཞི་ཡིན་གྱི་ན་ཞི་མོ་ཟིག་གནས་ཕྱིན་ཡོད་གི་རེད་དྲ། སྐྱེས་པ་གཞན་ཟིག་གི་མཛད་དེ་ལས་བྲོས་སོང་ནི་ཟིག་རེད། ད་མ་མགོ་སྟོང་ཟེར་ནི་རེད་ལ། ཡ་རེད་གོ། ཡར་རྒྱུག་དོན་གྱི་བདག་པོ་གུང་ཐང་གཟིམ་ཉི་རང་གསུམ། ཁྱེད་རྣམ་པ་ཚོ་ད་དེ་རིང་དཀའ་མོ་གི་ཚགས་མ་འཛིན་མ་ད་ལི། དཀོན་མོ་གི་རྗེས་མ་འཛིན་མ་ད་ལི། བཀའ་ཆེ་ས་ནས་ཀིར་གོང་བཟུང་ཟིག་ད་ལི། དོན་ཆེ་ས་ནས་རྒྱ་དཔེ་ཉེན་སྐོར་ཟིག་ད་ལི། སྟག་ཤར་མྱི་ཚག་རྟ་མ་འཛིན་མ་ད་ལི། རྟ་འདོ་སྙིག་ཚག་རྡོ་མ་འཛིན་མ་ད་དང་ནི། ཁྱོད་རང་ས་ནས་རི་རྒྱལ་བཞིན་དུ་བཞུགས་གི་ད་ལི། མྱི་ས་ནས་ཉི་མ་བཞིན་དུ་ཤར་རི་ད་ལི་ནི། ཁྱེད་རྣམ་པ་ཚོ་ཁིར་གེ་ཆི་ཟེར་གྱི་ན། མྱི་ཆག་གསེར་གི་རི་འདྲ་འདྲ། གསེར་སེར་བོའི་གོང་ཚུལ་ལྷུང་མེད་ནི། དེ་མཁས་ཆེན་རྒྱ་མཚོ་བཟང་འདྲ་འདྲ། བཟང་གྲུབ་རྗེའི་སྣ་དག་འཐོར་མེད་ནི། རྗེ་མྱི་ཆེན། བོད་ཀྱི་བཀའ་བློན། ཁྱེད་རྣམ་པ་ཚོ་ཉི་མ་དེ་རིང་། ད་བྲིས་མིག་ཆུང་ལྡང་ལྡང་ཐུ་ཙིག་གི་ད་ལི། མདོ་ཆུང་ཁར་གླེ་གླེ་ཐུ་ཙིག་གི་ད་ལི། ཁྱོད་སེང་གེ་དཀར་མོ་བྲེབ་སྒྲིག་གི་ད་ལི། དེ་གཡུ་རལ་སྔོན་མོ་བཅབ་སྒྲིག་གི་ད་ལི། ཉི་མ་དེ་རིང་། ད་ཉི་ཟླ་བཟང་གི་གཅིག་འབྲེལ་ལི་ད་ལི། སྟག་སེང་ཁ་གཅིག་འཕྲོད་ལི་ད་ལི། ཆུང་འགྲིག་ཆ་གཅིག་འཛོམས་མི་ད་ལི་ནི། དེ་ངི་ཁ་གཉིས་ཀྱི་བར་འདི་ན། ཅུ་ལུ་མོ་ཁ་ལ་མིང་མ་ཟིག་ཡོད་ཁུ་གོ་ཟི་ད་དང་ནི། ཁྱེད་རྣམ་པ་གི་ཁིར་གེ་ཟེར་གྱི་ན། ཉིན་མཚན་ཆ་ཙིག་གི་རིང་ང་། རྒྱུ་མ་གི་སྐེ་རགས་ནི། ཁྱི་མ་གི་ལྟོ་རྟུ་ནི་ནི། བཞུགས་གི་འདི་ལོ་ནོ་འདི། ད་མཚམས་བཤད་ནི་ཡིན་ན། ཁྱེད་རྣམ་པ་ཚོ་ཁ་དྲོ་ལོ་བརྒྱ་གོ་ང་ཁ་ར་ངོ་ཟིག་ཡོད། གཅིག་གི་ཐད་ནས་བཤད་ན་ད་ཡིན། དེའི་འཕྲོ་རིམ་པས། ད་གཉིས་ཀྱི་སྟེང་གི་གཅིག་བཤད་ནི་ཡིན་ན། ད་ཁྱེད་རྣམ་པ་དེ་རིང་གཟིམ་ཁུར་སྟོང་ཁུང་དཀར་མོ་ཐང་ང་གི་ཅི་ཙིག། རྒྱུད་པ་ནོར་སུམ་ཙིག་ས་ཡ་འཛུགས་ཅི་ཙིག། དུ་བ་གཡུ་འབྲུག་སྔོན་མོ་དགུང་ང་འབྱོར་ཅི་ཙིག། ཙི་ཏ་རྡོ་རྗེ་ཧ་ལམ་ཐང་ང་འདོགས་ཅི་ཙིག། ཐོ་བ་གནམ་ལྕགས་སྔོན་མོ་དགུང་ང་ཤར་ཅི་ལ། ཁྱེད་རྣམ་པ་གཟི་གཟི་དེ་གི་ཕྱོགས་འདི་ན། དེ་རིང་ང་གཡག་གུ་ར་གི་ལོང་ནི་ཟིག་ཡོད། འདི་ན་འབྲི་མོ་ཤ་གི་ལོང་ནི་ཟིག་ཡོད། གཡང་དཀར་ཤེལ་གི་ལོང་ནི་ཟིག་ཡོད། ང་མདོ་རྒྱུད་གི་ལོང་ནི་ཟིག་ཡོད། ངས་ཁྱེད་རྣམ་པ་འདི་གཅིག་མཁོ་གི་གོ། འདི་གཅིག་དགོ་གི་གོ། དུ་ཟིག་ནི་ཨེ་ཡིན་ཟེར་ན་དུ་ཟིག་ནི་མི་འདྲ། ད་ཁྱོད་བཤད་ས་ན་རྒྱུ་ཟིག་དགོ་ནི་རེད། རྒྱུ་མ་སྡུག་ས་ན་ཁྲག་ཟིག་དགོ་ནི་རེད། དུ་འཇིག་རྟེན་ཁམས་གི་བབ་ཉིག་རེད། དེའི་ལ་ཁ་ནས་ཁྱོད་གུང་ཐང་གཟིམ་ཉི་རང་སུམ་ཨ། གཟི་བ་གཟི་ཟིག་ཟོ་ཕྱོགས་འདི་ནས་ཁྱོད་ཕྱིན་ཅི་ནི་སུམ་ཁྱོད་གཟི་བ་ཁ་མ་ཆུང་ན་ང་ཁྱོད་བུ་ལག་མི་ཆུང་ཟེར་གྱི་འདི་དག་འདི་དོན་དག་གཉིས་ཡིན། ཡ། དེའི་འཕྲོ་གི་ད་ ད་གསུམ་གི་སྟེང་ནས་ཞིག་བཤད་ན། ངི་ཁ་གཉིས་ཀྱི་བར་གི་དེ་དམར་ནག་གྱོད་ཀྱི་ས་བོན། བཞི་བརྒྱ་ནད་ཀྱི་འབྱུང་ཁུངས། ནག་ཆུ་སེར་གཉིས་ཀྱི་ཡོང་རྐྱེན། རི་ཆེན་སྨུག་པ་ལངས་ས་གི་མཚོ། ན་བཞི་ཨབ་ར་འབྱུང་ས་གི་རྐྱེན། རི་ཟུར་དབུ་རྡོ་ཆད་ས་གི་བྲག་སྐྱོན་མ་མོ་ལུག་གི་འབྱུང་ས། དབུ་བྲག་དམར་ཐེབས་ནས་ཆད་ས། དེ་ཆི་མོ་ཡིན་ནི་རེད་གོ་དེ་ཟེར་ན། དེ་ཁྱེད་རྣམ་པ་དེ་དེ་རིང་ཐུགས་མ་གཡེང་ང་གཅིག་ཉོན་དྲ། ཁྱེད་ཀྱི་གསེར་སྙན་དུང་དཀར་ཡིན་ཆི་གི་ནང་ང་ངའི་སེམས་གཏམ་དྲང་མོ་ཁ་བརྡ་ཟིག་བྱ་ལ། ཨོ་ལེ། དེ་ཡིན་ན་ད་དང་མི་དོན་གི་མགོ་མ། ནམ་མཁའ་སྤྲིན་གི་ཐོག་མ། སྤྲིན་དཀར་རོ་གུར་ཁང་དགུང་གི་ཧུག་ས། གློག་དམར་རོ་ཀ་བ་ས་འཛུགས་ས། དེ་སྐྱ་རེངས་མཁའ་ར་སྣེ་བཞག་ས། གཏམ་གི་རིན་ཆེན་ན་མགོ་བཞག་ས། འདི་ཟིག་གཅིག་བཤད་ན། ཨོ་ལེ། ད་ངི་ཚང་གི་ཚ་བོ་ཚེ་རིང་ཟེར་རྒྱུ་འདི། འདི་སྟག་ལུང་བསྟན་པ་ཚང་གི་བུ་མོ་བདེ་སྐྱིད་ཟེར་རྒྱུ་འདི་གཅིག་གཙང་ནི་ཡིན། གཙང་ན་འདི་ཡང་མཚོན་ན། ཁིར་གེ་ཆི་ཟིག་རེད་ཟེར་ན། ང་མྱི་རྒྱུན་དུ་ཚིག་གི་གཅིག་བརྒྱུས་ནས་ད་ལི། ང་ཟོག་རྒྱུན་དུ་གདང་གི་གཅིག་བརྒྱུས་ནས་ད་ལི་ནི། བྲ་ཐང་རིང་འདི་ཁར་ལྷོག་གཅིག་བསྐོར་རེ་ད་ལི་ནི། ཕྱུགས་ཆ་ཆ་དེ་མགོ་ལོག་རྫ་གཅིག་བསྐོར་རེ་ད་ལི་ནི། བུན་སེར་མོ་གི་ཆིར་ཀ་གཡས་གཅིག་བསྐོར་རེ་ད་ལི་ནི། མ་བུ་མོ་གི་ཐོད་པ་གནས་གཅིག་བསྐོར་རེ་ད་ལི་ནི། འདི་ཉིད་ཀྱི་ཕྱི་ལ་ཚེ་རིང་གན་གི་ཁིར་གེ་ཟེར་གྱི་ན། ཁིར་གེ་ཁ་ཡ་སྐྱ་ཡ། ར་ཀ་བཞི་ཧུ་གི་ནང་འཛིན་ཡིན་གོ། འདི་བཞི་འཁོར་བ་ཅག་གི་འདུག་རོགས་ཡིན་གོ། འདི་གཉིས་ཀ་སྐྱིད་ན་སྐྱིད་ཀ་ཆ་མཉམ་མ་གོ། སྡུག་ན་ཧོར་གོ་ནང་མཉམ་མ་གོ། འདི་གཉིས་ཀ་སྐྱིད་སྡུག་གོ་མཉམ་མ་གོ། སྨུག་གོ་མདོག་མཉམ་མ་གོ། ཟེ་ད་དང་ནི་ངི་གཉིས་ཚིག་ཁ་ཁུར་རེ་ཞོག་ངི་གཉིས་མདའ་མཐེབ་ཁུར་རེ་ཞོག་འདི་ཡི་ད་དང་ཡི་ཁིར་གེ་ཟེར་གྱི་ན། བོད་ཉེ་བོ་ཉེ་སྟག་ཟིག་བརྒྱ་ཡི་ད་ལི། ངི་གཉིས་ཉེ་མགོ་དགུང་གི་གཅིག་ཡིན་ནི། ཉེ་སྟག་ཤོད་གི་གཅིག་འདི་ལི་ནི། འདི་རྗེས་ཉི་མ་བོད་གི་སྐར་མ་ཐག་བཅད་ལི་ད་ལི། ངི་གཉིས་སྟག་སྟོན་མོ་ཡི་ཅུ་ཁམས་ཁྲོ་ནི་མོ་ཟིག་གཏུག་གི་ཞོག་འདི་གསུམ་དོན་ཡིན། ཡིན་ན་བཞི་གི་ལ་ཁ་ནས་གཅིག་བྱ་ལས་སོང་ན། འདི་མཚོན་རྡོ་རྗེ་རྒྱལ་མཚན་ཟེར་རྒྱུ་འདི་གི་ཁིར་གེ་ཟེར་གྱི་ན། འདི་ལོ་རབས་བརྒྱ་བཞི་ཟིག་བཀུག་ད་ལི། ང་ད་ལ་སམ་ཐེ་གཅིག་ས་ལི་ད་ལི། འདི་ང་ཉིན་བསམ་མི་ད་ལི། ནུབ་མོ་སྒོ་མི་ད་ལི་ནི། ད་ཁིར་གེ་ཆི་ཟིག་རེད་ཟེར་ན། ཉི་གི་ན་མ་ཁ་ན་ཆ་ཆ་རིག་རིག་ད་ནི་སྙིང་འཕྲོག་ད་ལི། ཞིམ་པོ་མངར་མོ་ལི་ལི་ཁ་དྲང་ད་ལི་ནི། འདི་གཡས་ནི་སྐྱ་རུ་བཏང་ད་ལི། གཡོན་ནི་སྔོ་རུ་བཏང་ད་ལི་ནི། འདི་ཨ་ལུ་ཁ་འདྲེ་ལི་སྟག་ད་ལི། འདི་འཕང་ལུ་ཁ་ཕྱིན་ཆེ་བསྐོར་ད་ལི་ནི། ཉི་གི་ལོ་ལྟར་དགའ་ཡོག་གོ་ཤང་དང་ཅུང་མ་འཐེ་ཡོག་གོ་ཤང་དང་གོ་ཐ། ཨོ་ལེ། འདི་ལ་ཁ་ནི་ཁྱོད་གུང་ཐང་གཟིམ་ཉི་ཧྲང་གསུམ་ཡར་ཞིག་དོན་གྱི་བདག་གོ། ཁྱེད་རྣམ་པ་གི་ཐུགས་འདང་གཟབ་ནན་ཟིག་གཅིག་རྒྱོབ་ར། ཨོ་ལེ། ཉེ་གི་ཕྱི་ལ་འདི་མཚོན་ན། ཨོ་ལེ། བྱ་སྟབས་ཅག་གི་ཧོ་ལོ་15་ཡིན། ངི་རྟ་དར་ཅིག་གི་ཐོ་རུ་རྔོག་ཅིག་ཡིན། འདི་མགོ་གི་རིབ་བླ་མ་མཇལ་ས་མི་འབྱུང་ཟིག་ཅིག་དང་། ཁ་བརྒལ་ལས་མྱི་ཆེན་འགྱོ་ས་མི་འབྱུང་ཟིག་ཅིག་དང་། ཨོ་ལེ། དེ་ཡིན་ན་འདིའི་སྟེང་ནས་ཁྱོད་གུང་ཐང་གཟིམ་ཉི་ཧྲང་གསུམ་ཟིག་ད་དེ་རིང་རྟ་ཁ་ཅིག་འཐེན་ཟེར་གོ་གི། འོབ་ཁ་ཅིག་ནོན་ཟེར་གོ་གི། རྟ་ཁ་ལ་སྐོར་ཟེར་གོ་གི། དེ་རྨ་ཁ་སོ་ཐུབ་ཟེར་གོ་གི། ཤི་མདའ་ཁོག་ག་ཆིག་ཟེར་གོ་གི། རྨ་ཁ་ཚིག་གི་ཟུར་ཟེར་གོ་གི་ར། འདི་བོད་ཁ་ཅན་སང་ཟེར་གྱི་འདི་དཔེ་ལམ་ཧྲུག་གསུམ་ཟིག་ཡོད་གི། འདི་རྒ་ལམ་སྙེ་རྒྱུ་ཟིག་ཡོད་གི། ཨོ་ལེ། འདི་ཡི་བྱ་ལས་སོང་ན། འདི་སྔོན་སྔ་མོའི་རིང་ང་། འུ་ཅོ་ལམ་སྐྱ་མོའི་རིང་ང་། འདི་ཆོས་རྒྱལ་མེས་དབོན་རྣམ་གསུམ་གི་རིང་ནས་བུད་ལི། འདི་བོད་ཀྱི་སྲོང་བཙན་སྒམ་པོའི་རིང་ནས་བུད་ལི། བོད་ལ་ཁིར་གི་མི་ཆོས་གཙང་མ་16་གི་སྤྲོད་ཟེར་རྒྱུ་ཟིག་ར། རྒྱལ་ཁབ་དཔེ་བླང་གི་ཁྲིམས་ཟེར་རྒྱུ་ཟིག་ཡོད་ལ། ཨོ་ལེ། ངས་འདི་ལྟར་འདང་ཟིག་བརྒྱབ་ཡི་ཡོང་ན། ཨོ་ལེ། འདི་མྱི་བསད་ན་སྟོང་རྒྱག་དགོས་རྒྱུ་ཟིག་ར། རྟ་དེད་ན་འཇའ་རྒྱག་དགོས་རྒྱུ་ཟིག་ར། གཞན་གྱི་བདག་ཏུ་བཟུང་བའི་ཅུང་མ་བབ་བྱས་ན་ཕྱོགས་ཀ་བྱེད་དགོས་རྒྱུ་ཟིག་བུ་ལོན་དུས་སུ་འཇལ་དགོས་རྒྱུ་ཟིག་འདི་བོད་ཀྱི་ཁྲིམས་ཆེན་བཞི་རེད་ལ། འདི་ལྟར་ཅིག་སོང་ནི་ཡིན་ན། ཨོ་ལེ། ཉེ་ཀ་ཁིར་གེ་ཆི་ཟིག་རེད་ཟེར་ན། ད་ཅི་ཡ་ནག་པོ་ལྟོ་ཚང་ནི། འདི་པ་ནག་པོ་རྩ་བཤགས་ནི། འདི་མོ་གི་ཁིར་གེ་ཟེར་གྱི་ན། བྱ་ཟིག་ལས་བཏང་ན། འདི་སྐྱོན་ཆ་རི་རབ་ཀྱི་ཆི་རེད་ལ། འདི་ཞན་ཆ་རྒྱ་མཚོ་གི་སྲིབ་རེད་ལ། འདིའི་སྟེང་ནས་ཁིར་གེ་འདི་ཡི་དེ་རིང་ཁིར་གེ་ཆི་ཟིག་རེད་ཟེར་ན། ང་རྟ་ར་ར་དུ་བཞི་ག་ཆི་ལི་ད་ལི། དར་དཀར་བོ་དུ་ལག་བཟུང་ཡི་ད་ལི་ནི། འདི་ང་རྒོད་པོ་གཉིས་ལ་རང་འཛུགས་རྒྱ་ཡི། ང་དད་པའི་ཕྱག་ག་ལང་རྔ་ཡི་ད་ལི། མགོ་རིལ་རིལ་ཕྱག་གི་རྔ་བ་ཟིག་ཡི་ད་ལི། ང་ཉ་ཀི་ཀི་ཕྱག་གི་བཞུགས་མ་ཟིག་ཡི་ད་ལི་ནི། ཨོ་ལེ། ང་ཉི་ཨར་རྒྱ་དར་དཀར་ཡི་ཅིག་ཨུ་ཕྱག་གི། ང་བཙོག་ག་གཙང་ཆབ་ངོ་མའི་ཅིག་ཨུ་བཅུག་གི། ཨོ་ལེ། འདི་ཚོ་སྟེང་ནས་ཁིར་གེ་ཟེར་གྱི་ན། ང་རང་མྱི་རང་བོ་ཅིག་ཨུ་སྤྲུལ་གི། མཛོ་རྒན་གླེ་མ་ཅིག་ཨུ་ཧབ་གི། དུ་ཧབ་ན་ཁྱོད་གུང་ཐང་གཟིམ་ཉི་ཧྲང་གསུམ་ཡར་ཞིག་དོན་གྱི་བདག་པོ། ཁྱེད་རྣམ་པ་ཚོ་ངའི་སྐེ་སྐབས་ལས་ར་གསུང་འོ་བརྒྱ་དཀོན་ནི་རེད་དྲ། ངས་འདི་ནས་ཁིར་གེ་ཟེར་གྱི་ན་ང་དཀའ་བའི་ས་ཡིན་གི་སོ། ཨོ་ལེ། ད་མཚོན་མོ་རྡོ་རྗེ་རྒྱལ་མཚན་ཟེར་རྒྱུ་འདི་མྱི་ཆི་མོ་ཟིག་ཡིན་གོ་ཟེར་ན། འདི་སྣུམ་ཡོད་གི་འདོད་དུས་ཐོག་སུ་ཡེ་ལ་གོ། འདི་ས་ཡོད་གི་འདོད་དུས་འོག་སུ་ཡེ་ལ་གོ། འདི་ལག་གི་ཀ་པར་ལྡང་ལི་མ་ཟིག་ཡིན། འདི་ལག་ཚིག་མ་ཧལ་ཤོར་ལི་མ་ཟིག་ཡིན། འདི་ཨ་མ་ཐམ་གོ་ཉམས་ལི་མ་ཟིག་ཡིན། འདི་ལོག་ག་མ་ཧྲོག་ལེན་ལི་མ་ཟིག་ཡིན། འདི་དཔའ་བོ་འཐབ་གི་ངན་ལང་ཟིག་ཡོད། འདི་འཐབ་བའི་བེག་གི་ངན་ལང་ཟིག་ཡོད། འདི་ངན་པ་བྲིས་གི་ངན་ལང་ཟིག་ཡོད། འདི་བྲིས་ནས་ཤོར་གི་ངན་ལང་ཟིག་ཡོད། འདི་མི་ཡིན་གོ། འདི་ཁྱེད་རྣམ་པ་ཚོ། དེ་རིང་ཚིག་མར་ཐག་ཡ་མ་མདའ་ཁ་བྱ་ལི། བྱ་མར་ཐག་རོ་ལག་རྒྱམ་གི་ལི་ནི། འདི་ཁིར་གེ་ཁ་ནག་པོ་ཐད་གི་མི་ཡི་ཁ་ནི་འདྲ། ཨ་ལན་ཐེ་མོ་ཅན་གི་མི་རྫོགས་ཁ་ནི་འདྲ། དེ་མོ་ཡིན་ན། ཁྱེད་རྣམ་པ་གི་ཁིར་གེ་བྲག་གཟར་ས་ནས་རྡོ་མི་ཁོག་ཁ་ནི་འདྲ། དབུ་གཏོང་ས་ནས་ཆུ་མི་ལོན་ཁ་ནི་འདྲ། དེ་མོ་ཡིན་ན་དེ་རིང་ཁ་སུ་མི་གཅིག་གི་ལོག་ལོག་ཡིན་མི་དགོས་གོ། ཨོ་ལེ། ཁྱེད་རྣམ་པ་ང་གཟུ་ཤོད་གྲོང་གཟུ་བ་དྲིན་ཆེན་ཡིན། ང་གཟུ་མ་ཤོད་གྲོང་གཟུ་བ་དྲིན་ཆེན་ཡིན། ང་གཉིས་ཀ་དེ་རིང་ཁྱེད་ར་ག་ལ་ཐང་རྒྱུ་བ་ཤོག་དང་ར། ཁྱེད་རྣམ་པའི་ཟུར་གཅིག་གང་ནས་ལྟད་མོ་ཅིག་བལྟས་ར། ང་གཉིས་ཀ་བདེ་མོ་ཐང་གི་རྟ་རྒྱུག་ཟིག་ཡིན། ཨོ་ཡ། ངེད་ཀྱི་བཙན་གྱི་རྩེ་མོ་ངའི་དགུང་ངེད་གནམ་ན་ཡོད་ཟེར་ནས་གོ་རོ། ངག་སྙིང་གི་སོ་ཁ་ངའི་བར་སྣང་ཁམས་ན་ཡོད་ཟེར་ནས། ཨོ་ལེ། མྱིག་གི་ཆ་རིང་མདུང་གི་རྩེ་ར་གཅིག་ངག་དམར་ཆེན་སྟོན་མི་རྩེ་ར་གཉིས། ངག་སྔོན་མོ་མཚོན་གི་རྩེ་ར་གསུམ། ངག་རྩེ་གསུམ་རྩེ་མོ་དགྲ་གཅིག་རྩེ། ངག་ཧ་ནི་དཔའ་གི་དཔུང་ར་གཅིག་རྟ་འདོ་གོམ་པར་རྒྱུག་ར་གཉིས། ངག་ཆ་རིང་བུ་གི་སྐུ་དྲ་གསུམ། ངག་འདི་གསུམ་གྱི་ཀ་དགྲ་གཅིག་ཀིར། ངག་གཉིས་ཡུལ་ཐ་རེ་འགྱོ་ན་རྩེ་གང་ཐོག་ཟིག་ངག་གཉིས་མི་ར་གཉིས་ལྷུང་ན་གཏང་གང་ཐོག་ཟིག་མ་ཡིན་ན་ང་གསོན་འཇིག་རྟེན་ཁ་མ་རང་ང་གཅིག་ཡོང་ནས་ང་དྲིན་ཆེན་མ་ལས་རང་ང་གཅིག་ཟིན་ནས་གོ་ཐལ། ཨོ་ལེ་འདི་ཧན་ཆད་གི་ད་ཁར་སང་དེ་རིང་ཚོ་མཚོན་ནས་སོང་ན། ཨོ་ལེ་སྤྱི་ཚོགས་བདེ་འཇགས་གི་སྐབས་རེད། འཛམ་གླིང་ཞི་བདེ་གི་སྐབས་རེད། མཚམས་འདི་མོ་ཟིག་ད་ང་གཉིས་ཀྱི་ཁིར་གེ་ཟེར་གྱི་ན་འདི་མོ་འདི་མི་ར་གི་འདོད་ལི་ངས་ཧེ་རང་འདི་བས་རུང་ངས་གོམ་ཁ་ཐོང་ལི་ནས་ནི། དེ་རིང་ཁྱེད་རྣམ་པ་ཚོ་ཁིར་གེ་ཟེར་གྱི་ན་རི་ཆེན་ཟིག་འགྲོ་ན་བས་ནི་དེ་ཐང་ཆེན་ཟིག་བདའ་ན་བཏང་ནས་ཁྱེད་རྣམ་པ་གི་ཁིར་གེ་ཟེར་གྱི་ན་ངས་བཀའ་ཁྱེད་ལོ་བཀའ་བསྒོ་བཞེས་བཞེས་ལ་གསུང་ཁྱེད་ལོ་མེ་ཏོག་ལེན་ལེན་ལ་འདི་ནས་ངས་ཡོད་ཚད་བཤད་ནི་ཡིན། བཤད་ཚད་རྫོགས་ནི་ཡིན། ཡ་ལགས་སོ། ད་ལྟ་ཡིན་ན་བོད་མི་རིགས་རང་གི་ངག་ཐོག་གི་སྒྱུ་རྩལ་བརྩམས་ཆོས་ཡབ་མེས་གོང་མ་ནས་མར་བརྒྱུད་ཡོང་ནོ་གི་བོད་དམངས་ཁྲོད་མི་རིགས་དམངས་ཁྲོད་ཀྱི་ཁིར་གེ་ད་གི་སྲོལ་རྒྱུན་རིག་གནས་འདི་ལ་བརྩེ་བ་ཟབ་ཅིང་ལྷག་བསམ་དཀར་ནོ་གི་དེ་རིང་འདིར་བཞུགས་ཀྱི་དགེ་རྒན་དཔྱད་འདེམས་པ་རྣམ་པ་དང་དེ་ནས་གཏམ་བཤད་པ་རྣམ་པ་དེ་ནས་ལྟད་མོ་བ་ཉན་མཁན་ལྷན་རྒྱས་ཚོ་ཚང་མ་གི་སྐུ་ལྗིད་མོ་གི་ཡང་མོ་ཟིག་བྱས། ཐུགས་དྲོད་མོ་གི་དྭངས་མོ་ཟིག་བྱས། སྐུ་རི་རྒྱུད་འདྲ་འགྲོ་ཟླ་ནག་གཅིག་ཁོ་ལ་ཐུགས་རྒྱ་མཚོ་འདྲ་བོ་རྟགས་གཅིག་ཧོ་ར། དེ་རིང་ས་རྩེ་ཁོག་སྨན་ལྗོངས་ཕྱུག་མོ་སྲིད་པ་གཏམ་གི་ཕ་ས། འདི་ནས་སྟེང་འདུ་བའི་གུང་ཐང་རྒྱུག་གི་གཅིག་གཅོད་དགོ་ནི་རེད། སྟག་ཤ་རའི་གུང་ཐང་གཏམ་གི་གཅིག་གཅོད་དགོ་ནི་རེད། གཏམ་བཤད་ལས་སྲིད་པ་ངོ་གཏུག་རྒྱུ་ཟེར་གོ་ནི་རེད། ཆོས་དོན་ནས་གཏོང་ལེན་མཐར་སྟེར་རྒྱུ་ཟེར་གོ་ནི་རེད། རེད་དེ་རང་མྱི་རང་རང་བཟོ་ཚུལ་མི་སོང་ན། ཁ་ན་ཆོས་གོས་མེད་ལ་རྒྱལ་སྒོའི་ས་ལྟ་བུ། ཁོག་འཆར་སྒོ་མེད་ལ་བླུན་པོ་ལུག་ལྟ་བུ་ཟིག་ཡིན་འདྲ་ར། ད་ཡིན་ན་ར་རྟ་རྒྱུག་རྒྱུ་ཟིག་ཆ་ཆེན་སྐེ་ཐོན་བཏང་ནི་ར། གཏམ་བཤད་རྒྱུ་ཟིག་ཁྲོམ་པའི་ཇ་ཐོན་བཏང་ནི་ར། དེ་ཡིན་ན། ད་དེ་རིང་གི་གླེང་གཞིའི་ཁ་ཕྱོགས་དང་བསྟུན་ན་འདི་ག་ཅང་ཤེས་ཧན་ཤིལ་མ་ཤེས་ཧ་སུན་ཆད་ཀི་ཀིར་གེ་ཚིག་བཏང་ན་ཨ་མྱེས་ལྷ་རིས་རྒྱ་བཤད་གྲོགས་སྒོ་གྲོགས་ཟིག་ཡིན་ལ་ཟེར་རྒྱུའི་རྒྱུ་མཚན་ཟིག་བཤད་འདི་མོ་ཡིན། ཡ་ཨ་མྱེས་ཧོར་ལྷ་རིས་རྒྱ་ཁྱོས་ཆི་ཟིག་ཟེར་གི་གོ། ངས་ཁྱོད་ཚིག་གི་ཧར་རྒྱབ་ཅིག་མི་གོ་གི་ཡ། ལུང་ཧར་ཚིག་གི་ཧར་རྒྱབ་ཅིག་མི་གོ་གི་ཡ། ལུང་ཧར་རྒྱབ་ཅིག་མི་རིག་གི། ཁྱོད་དེ་རིང་ཁ་སྤོ་ཟིག་ཁ་ནས་ལངས་ངས། ཞེ་སྤོ་ཟིག་གདོང་ནས་ལངས་ངས། ད་གི་མྱི་དགའ་ཟིག་མ་དགའ་ཧོ་ངན་གི་ཁོག་པ་ཞེ་སྡང་ང་གཟའ་ལས་བཟོ་ཟེར་བ་ནང་བཞིན་གི་སྒོ་ནས་དེ་རིང་ཆི་ཟེར་གི་གོ། ཨོ་ཡ་སྤྱིར་ན་ངས་དེ་རིང་ད་གི་ངས་ཅུང་མ་ཁྱེད་ནོ་བདེན་ནི་རེད། བདེན་ནི་རེད། དེ་ར་ད་གི་ཞི་མོ་བདེ་སྐྱིད་སྒྲོལ་མ་ང་གཉིས་ཀ་མཚོན་མི་སོང་ན། འདི་ལོ་ངོ་89་ཟིག་གི་རང་གང་ཁིར་གེ་ཆི་ཟིག་བཏང་ན་ད་གི་སྐྱེས་ཕོ་གསུམ་ཟིག་མོ་ཟིག་གི་མོ་གསུམ་ཟིག་ཕོ་ཟིག་གི་མདའ་ལི་མ་ཟིག་སང་ང་ཟིག་གི་ང་གཉིས་ཀྱི་ཁིར་གེ་ད་གི་གཅིག་གི་ཉིན་ནས་ཧྲ་བ་ཀི་ད་ན་གཅིག་གི་སྲིབ་ནས་ཉིན་ན་བརྡ་རྒྱ་ཡི། ང་གཉིས་ད་གི་གཅིག་ལོ་གཅིག་གི་བ་ཡི་གཅིག་སང་གཅིག་ག་ཆག་གི། དཔེར་ན་ཆི་ཟིག་བཏང་ན་ད་གི་གཅིག་གི་ཉི་མ་ཕྲུག་གི་ཉི་མ་སྐྱིད་ལ་གཟའ་ལི། མ་ཐུག་ཉི་མ་སྡུག་ག་གཟའ་ལི། དཔེ་འཇོག་རྒྱུ་ན་ང་གཉིས་ཀྱི་ད་གི་རང་རང་ཐུག་གི་རང་ལོ་བྲིས་ནི་ར། འདི་དུ་ཀུན་འདི་སྟེང་འདི་ནས་ད་གི་ང་གཉིས་ཀྱི་བྲག་ར་ཞིག་ག་འཐོར་དུབ་ནི་ར། སྤང་ར་མེ་ཏོག་མཛེས་དུབ་ཡིན་ནི་ར། ཡོག་གི་ཅང་འདེབས་ནི་ར། མཚོན་པའི་ཚིག་འདེབས་ནི་ར། འདི་གི་དཔེ་འཇོག་རྒྱུ་ན་ང་གཉིས་ཀྱི་ད་གི་ཆི་ཟིག་བཏང་ན། རང་རང་ཐུག་གི་རང་ལོ་བྲིས་ནོ་གཞོན་མི་ཡིན་ཟེར་ར། བོད་གི་ཁ་དཔེ་ར་འདི་ཉེ་དུ་ཆ་ནོ་མཐུན་མི་ཡིན་ཟེར་ར། འདི་གི་ད་དང་ཡིན་རྒྱུ་ན་ད་གི་ཐབས་མེད་དུང་ཐུར་ར་ལྡང་རྒྱུ་ཟེར་ནི་ར། རབ་མེད་དུང་ཐད་ཀ་གཅོད་རྒྱུ་ཟེར་ནི་ར། མ་མཆན་མིན་ན་སྨན་མེད་གི་ཟེར་ནི་ར། དུར་ཁྲོད་མིན་ན་གནས་མེད་གི་ཟེར་ནི་ར། ང་གཉིས་ཀྱི་འདི་གི་ད་དང་ལོ་89་ཟིག་གི་རང་གང་ང་བཟོ་མཚོན་མི་སོང་ན་ར། ཞི་མོ་འདིའི་ཆེ་ལ་བྲག་གི་བྲག་དམར་གཉིས་ཀྱི་བར་འདི་ནས་ཆི་ཟིག་བཏང་ན་རི་མགོ་སྤྱང་གཉིས་བུ་ལི་ཁིར་གི་ཆུ་ཁ་སྐོར་གཉིས་གི་ལི། ནང་ཆུ་སྡེ་སྟོད་ནས་འཐུང་ངས། ནམ་ཚ་སྡེར་མིལ་ནས་འཐུང་ངས། ང་ཆི་གི་སོང་ང་ཆི་གི་བསྡད་ལ། འདི་དུ་ཀུན་འདི་ཡིན་གྱི་ན་དེ་རིང་ད་གི་གླིང་སྡེ་བ་གཉིས་ཀྱི་ཧུར་བོ་ལ། གླིང་སེ་རུ་གཉིས་ཀྱི་ཁུར་བོ་ལ། དེ་རིང་ནང་འདི་ནས་ད་གི་གཟི་གུང་ཐང་ལྷ་མྱི་རྒན་གསུམ་ཚོ་བཟས་ན་མ་བཟས་ན་བྲག་གི་བྲག་དམར་གཉིས་ཀྱི་ཁིར་གི་ཆི་ཟིག་བཏང་ཨ་བ་ཨ་ཁུ་ལི་ཁྱིམ་མྱི་རྒན་གསུམ་མི་ལི། དེ་རིང་བྲག་གི་བྲག་དམར་གཉིས་ཀ་ཁིར་གི་ད་གི་བླ་ཐུག་གསེར་གི་འཕྲང་འདྲ་འདྲ་ཟིག་ཡོད་ན། དཔོན་སློབ་བཀྲ་ཤིས་རྟགས་བརྒྱད་འདྲ་འདྲ་ཟིག་ཡོད་ན། ཨོ་ཡ་ད་མྱི་ཆག་གསེར་གི་རི་འདྲ་འདྲ་ཟིག་ཡོད་ནོ། གསེར་གི་གསེར་སེར་བོ་ཁ་མདོག་མ་ལྷུང་བ་ཡོད་ནོ། མཁས་ཆེན་རྒྱ་མཚོ་བཟང་འདྲ་འདྲ་ཟིག་ཡོད་ནོ། བཟང་གྲུབ་བཞི་བླ་བཀའ་མ་གཏོར་ར་ཡོད་ནི། ཕྱི་ལབ་ཙེ་སྲོག་ཤིང་ཟིག་ཡོད་ན། ནང་མཆོད་རྟེན་ན་བཟང་འཇུག་ཟིག་ཡོད་ན། བྲག་གི་བྲག་དམར་གཉིས་ཀ་མྱི་སྐྱོན་བཤད་ནི་ཟིག་ཡོད་ན། ཤིང་སྐྱོན་བཞག་ནི་ཟིག་ཡོད་ན། སྟེང་འདི་ན་བཞུགས་ནོ། སྟེང་འདི་ནས་ཆི་ཟིག་བཏང་ན་ད་གི་དཔེ་འཇོག་རྒྱུ་ན། ད་ཁྱེད་རྣམ་པ་གི་ར་ཐུགས་བསམ་ཟིག་ཐོངས་ར་ཟེར་ནོ། ང་ད་གི་གཉེན་སྒྲིག་རང་རང་ཐུལ་ཟིག་ན་འདི་དག་གོ་འདི་ཁིར་གེ་ཆི་ཟིག་བཏང་ན་བོད་གི་གནས་ལུགས་ཡིན་ན། དམ་པའི་ཆོས་ལུགས་ཡིན་ན། ཏང་གི་སྲིད་ཇུས་ཡིན་ན། འདི་དག་གོ་འདི་ངས་ཅིག་མི་མཐུན་གི་མི་འགྲིག་གི་མ་འདོད། མ་འདོད་ད་ཁྱེད་དེ་རིང་བཤད་ནོ་ཡིན་ན་བ་གི་ངས་ཅིག་བ་གི་འཇིག་རྟེན་འདི་ནས་ཅིག་ད་ཁྱེད་ཀྱིས་བཟོ་མཚོན་མི་སོང་ན་བ་གི་ཅིག་ཉིན་དཀར་འགྱོ་རྒྱུ་ཉི་མ་ངོ་ཚ་ནས། ནུབ་མོ་འགྱོ་རྒྱུ་ཟླ་བ་ངོ་ཚ་ནས། ཅིག་འདི་མོ་ཟིག་གི་ཅི་ཡོད་ལ་ཟེར་གོ་ཀིར། ངས་ཁྱེད་ཀྱིས་ད་གི་ཉེས་རྟགས་བརྒྱབ་ནོ་མ་གོ། ཨོ་ཡ་ཞི་མོ་གཙང་ནོ་མ་ཤེས། བདེ་སྐྱིད་སྒྲོལ་མ་གི་ར་དུ་མོ་དུ་མི་ཟེར་གི་དོ་ཚིག་ཁིར་ཚང་གི་ད་ཧ་མ་གཉིས་ཀ་ཟོ་ཁེ་རེ་ཅང་བཤད་ཀྱི་ཡོད་ནི་མ་རེད། ཨོ་ཡ། ཁིར་ཚང་གི་ཨ་ཁུ་ཆེ་བོ་དུ་གོ་གི་དུ་མོ་ཟིག་ཟེར་གི་སི། ད་ཁྱེད་གཉིས་ཀྱི་འདི་ན་ར་མཚམས་ཞོག་ཁྱེད་ཀྱིས་གང་གི་རྫ་ཅང་སོང་བའི་མྱི་རྒྱུ་མེད་རྩམ་ན་སྐྱིད་མེད་ཚུལ། ལ་ཐར་རྐྱང་ནང་ན་གྲོལ་མེད་ཚུལ། དུ་མོ་མང་ཟེར་གི་སི། དེ་གི་ད་དང་ཡིན་གྱི་ན་ད་གི་ད་ང་གཉིས་ཀ་ཅང་ཁར་ཟིང་གི་ཅིག་ཉེ་རིང་ལྕགས་སུ་མི་མཐུག་གི་ཟིག་ང་གཉིས་ཀ་འགྲོ་ཁ་འདྲ་འདྲ་ཡེ་ལས་དཔེ་འཇོག་རྒྱུ་ན་ད་མ་དཔེ་ར་ང་གཉིས་ཀ་ལོ་80་ཟིག་གི་རིང་གང་ཁིར་གི་ཆི་ཟིག་བཏང་ན་ད་གི་ཁྱིམ་གཅིག་ག་སྨོན་ལམ་ད་ཡི་ཚེ་གཅིག་གི་བཟའ་ཚང་ཡིན་དུས་ཐབས་ཆག་གི་འཚོ་བ་ཐང་ནས་རོལ་ལས་ང་གཉིས་ཀ་འདི་གི་ད་གི་ལོ་80་ཟིག་ག་ད་ཚིག་དེ་ཡིན་ན་དོ་ཚིག་ཡིན་གྱི་ན་ངས་ད་ང་ཁྱིམ་གི་འདྲ་འགྲོ་ཁྱི་ཁ་ཡིན་ནོ་བདེན་ནི་རེད། ཨོ་ཡ། དེ་ཡང་ཅི་ནས་ཁིར་གི་ཆི་ཟིག་བཏང་ན་ད་གི་ད་གོང་གི་ད་གི་ཨ་བ་ཨ་ཁུ་ཚང་མ་གི་ཅིག་བལྟས་ར་ང་གཉིས་ཀ་ད་གི་ཁག་མེད་གཡོག་མེད་ཨེ་རེད། ཨོ་ཡ། ཁྱེད་ཀི་ད་གི་དཔེ་འཇོག་རྒྱུ་ན་ད་གི་གཙང་ངེ་ཕྱི་ནས་བཞུགས་ཡོད་ནས་ཉེས་རྟགས་ཁ་ཉེས་རྟགས་བཟོ་རྒྱ་ཡི་བཞུགས་ནས་འདི་མོ་ཟིག་ཡིན་ན་དཔེ་འཇོག་རྒྱུ་ན་ད་གི་ད་འཇིག་རྟེན་ནང་ལ་ཁ་དཔེ་ཟིག་ཡོད་གི། ད་ཡག་པ་ཡིན་ན་ཡག་ནི་རེད། ང་ཚོ་མཚོ་མི་སོང་ན་ར་དཔེ་འཇོག་རྒྱུ་ན་ད་གི་མཁས་པ་འདྲི་ད་འགྲོ་འཇིག་རྟེན་གཏམ་མ་བསྟུན་དགོས་ནི་རེད། མགྱོགས་པ་སྐྱེ་སར་རླུང་འགྲོ་སྐྱེ་མོ་ལ་མ་བསྐོར་དགོས་ནི་རེད། ཨོ་ཡ། གཏམ་ཅི་ཡ་བསྟུན་དགོས་ནི་རེད། ཀི་ལི་ཡ་མཛའ་དགོས་ནི་རེད། འདི་གི་སྟབས་གི་ཆི་ཟིག་བཏང་ན་ད་ཁྱོ་བོ་ཨ་མྱེས་ལྷ་རིས་རྒྱལ་གི་སྐད་ཆ་ད་གི་ཡག་པ་ཤེས་ཤོད་དྲ་ཡང་ཆི་ཟིག་གང་ཟིག་ཡེད་དགོས་གི། འདི་སུ་འཇམ་ས་ཟིག་ག་ཆིག་འཇོག་དགོས་གི། འདི་དུག་གི་འདི་སྟེང་རང་རང་བཟོ་ཡིན་གྱི་ན་ར་ད་གི་ཨ་བ་ཨ་ཁུ་བཟོ་ཅི་ལ་འདང་རྒྱག་ག། འདི་གི་ད་དང་བྲག་གི་བྲག་དམར་གཉིས་ཀ་བཟོ་མཚོན་ན་ར་སྡེ་བ་གཉིས་ཀ་སྡེ་མཐུན་ཡིན། ཁིར་གེ་ད་གི་ཧ་ན་ཡི་གེ་ཚོ་མཐུན་ཡིན། ད་གི་ཨ་མྱེས་ལྷ་རིས་རྒྱལ་ཁྱོ་ཨ་ཁ་གཉིས་ཀ་མཚོན་མི་སོང་ན་ར་ང་དང་མ་ཧ་ཏན་ཆུང་གི་ཡོད་དུས་ཐ་ཚོ་ཁྱེད་གཉིས་ཀ་དུ་མོ་བྱམས་བརྩེ་མེད་ནི་ད་གི་བོད་གི་ན་ཡ་ཤག་གསུམ་ཟིག་གི་ཤུལ་ཡིན་ཟེར། ཨ་ཁ་གཉིས་ཀ་ངོ་མི་ཤེས་ལས་སོང་ན་ཅང་བཟང་བརྩི་རྒྱུ་མེད་ན་ང་ན་རྩོད་རྒྱུ་མེད་ནི། བཟང་ལག་གི་འཛིན་དུ་ཡོད་ནི། ཀ་ར་འོ་མ་མཆོད་དུ་ཡོད་ནི། ཨ་ཁ་གཉིས་ཀ་དཔེ་འཇོག་རྒྱུ་ན་ད་གི་ངེས་ངེས་རེད་ནི། སྤྱི་ལ་ཧར་འབུལ་ཚུར་འབུལ་ཡོད་ནི། སྡུག་ག་ཧར་ཐོན་ཚུར་ཐོན་ཡོད་ནི། འདི་མོ་ཡིན་མོ། ད་དེ་རིང་ནངས་ཁ་ཆེ་ང་ད་གི་དཔེ་འཇོག་རྒྱུ་ན་རྒྱ་བཟང་ཁ་ལུ་མེད་ནོ་ཆབ་ལུག་ར་ད་གི་ང་དུ་ཧབ་ཞིག་ཧབ་མྱང་མེད་ནོ་ཆིབས་ཀྱི་འདི་དུག་གི་འདི་འགྱོ་གི་མ་འདུལ། དཔེ་འཇོག་རྒྱུ་ན་ད་གི་ང་མྱི་གཉོམ་ཆུང་རིགས་བྱ་འདོད་ད་ཤིང་རློན་པ་རིགས་བཞག་འདུལ། ཁྱེད་ང་ད་ར་གི་ངེས་ངེས་རེད་ནི་ཐུབ་ཐུབ་ལ་ཀ་ནས་ཅག་ཅག་ད་ར་མ་ཡེད་དྲ་འུ་ཆེ་ཡང་ཆི་ཟིག་གང་ཟིག་ཡེད་གོ་གི་ལྟ་ཡ་ཟེར་ནོ། ད་དུ་མི་ནས་ལྷོག་ག་ཅང་ཁ་རེ་མང་ཟིག་བཤད་ཀྱི་མེད་ཡ། ཡ་རེད་གོ། ད་རྡོ་རྗེ་རྒྱལ་མཚན་ཟེར་རྒྱུ་འདི་ཆི་ཟེར་གོ་ཁུ་གོ། འདི་དེ་རིང་ཆུ་ཕྱི་ལ་མཆོད་ཕྱི་ཟེར་གོ་ཁ། ཆུ་རྒྱག་ག་སོར་རྒྱག་ཟེར་གོ་ཁ། འོ་ལེ་འདི་ཁོ་ཁིར་གེ་ཟེར་གྱི་ན་མྱི་ཀ་ཕྱི་ནས་བྱུང་ནོ་མག་ས་ཟེར་གོ་ཁ། འོ་ལེ་ངས་རིན་ཆེན་ཕྱི་ནས་མ་ཁུག་ས་མེད་གོ་ཨ་རོ། འོ་ལེ་ཁྱོད་འདི་མག་ས་ས་འགྱོ་ནི་མ་རེད། འོ་ལེ་འདིའི་སྟེང་ནས་ཡིན་གྱི་ན་ཁྱེད་དེ་རིང་བསམ་བློ་བཞི་གསུམ་གཅིག་གཉིས་ཟིག་ཐོངས། ཁྱོད་ལོ་རྩིས་25་ཟིག་ཁུལ། ཧར་འཁོར་ར་འདང་རྒྱུ། ཚུར་འཁོར་ར་སུན་ཐལ། འོ་ཡ། སྐད་ཆ་སོ་མ་ཁུལ། ས་མ་རྡོ་ལ་ཉལ། འོ་ལེ་འདི་བོད་མིའི་མ་སུ་མ་བྱ་ས་ཟིག་མ་རེད། འདི་དགོན་མིའི་མ་སུ་མ་སྒུག་ས་ཟིག་མ་རེད། དེ་རིང་གི་ཁིར་གེ་ཁྲིམས་ར་ཆ་སྐོར་འདིའི་ནང་ན། ད་གཟི་དཔོན་སེང་གེ་དཀར་མོ་འདི་ཁྲེག་ཅིག་བཞུགས་ཡོད་གི། གཟི་རྡོ་གཟབ་རྡུལ་ཆ་གཉིས་འདི་བསམ་ན་ཐིག་ཙོག་ཡོད་གི། གཟི་ནི་སྟག་སེང་ཆུང་འདི་གི་རྒྱབ་ན་བསྐྱུར་ཡོད་གི། སུན་ཆུ་རི་སྤྱང་སྔོན་མོ་འདི་མཐའ་ན་འདར་གོ་གི། འོ་ལེ། འདི་མོ་ཁྲིམས་ར་ཆ་སྐོར་རེ་ཟིག་གི་ནང་གི། དེ་རིང་ངའི་ཁྲིམས་ར་ནང་གི་ཚིག་རྒྱ་མཚོའི་ནང་གི་རྡེ། ངས་དེ་རིང་མདའ་གི་མདེ་བརྒྱབ་ན། ངས་འདི་ནས་ཟིག་ཡིན་འདུག་ནི། མདའ་ཧར་འཕངས་ཕྱིར་མི་འཕངས་ནི། ངས་ཅོ་ཚིག་ཤར་མོ་ཟིག་བརྒྱབ་ན། ངས་དེ་རིང་འདི་བདེན་པ་དངུལ་གི་ཀ་བ་ཡིན་ཟིན་ནི་ཡ། ངས་འདི་བདེན་གཏམ་གསེར་གི་གདུང་མ་ཡིན་ཟིན་ནི་ཡ། གུང་ཐང་གཟིམ་ཉི་རང་གསུམ་ཡར་ཞིག་དོན་གྱི་བདག་པོ། ཁྱེད་རྣམ་པ་གི་ཐུགས་འདང་གཟབ་ནན་ཟིག་རྒྱོབ་ར། འདི་འཇིག་རྟེན་ཁ་མ་དཔེ་མེད་ནི་ཟིག་འདི་ས་ནག་ཐང་ན་ལམ་མེད་ནི་ཟིག་ང་འདི་ཧ་ན་བྱ་རྒྱུ་མེད་ནི་ཟིག་འདི་གཅིག་ཅི་ཡོད་ག་འདི་ལ་ཁ་ནི་ཁིར་གེ་ཆི་ཟིག་རེད་ཟེར་ན། ང་རྟ་ར་ར་བཞི་ག་ཆི་ལི་དར་དཀར་བོ་ལག་ག་བཟུང་ངས་དེ་རིང་ཁིར་གེ་ཟེར་གྱི་ན་ང་གཉིས་ཡ་ཁ་ཕྱག་ཟིག་ནི་འདི་བུ་ལོན་ཁོང་ཕྱག་ཟིག་གི་བསྡད་བཏང་ནི། རྡོ་རྗེ་རྒྱལ་མཚན་ཟེར་རྒྱུ་འདི་ཁིར་གེ་ཟེར་གྱི་ན་ང་རང་ཉིད་རང་གི་སྐྲ་བཏང་ན་ང་བཤད་ཀྱི་མེད། འོ་ལེ་དུ་མིན་ཐ་ཟིག་རི་ཐ་ཚོ་ངས་དེ་རིང་ལབ་ཟིག་རྒྱག་གོ་ལ་ཟིག་གོ་ན་གོ། ཉེ་ཀ་ཧར་རྒྱུད་ཤ་བོར་ཟར་གྱི་འདེད་ཀྱི་འོ་ན་ཟིག་ཡིན། ཉེ་ཀ་མར་རྒྱུད་ཡེ་མོ་སྲང་ལམ་ཉིག་གི་འོ་ན་ཟིག་ཡིན། ཉེ་ཀ་ཧར་རྒྱུད་ཀ་རེ་ཀི་གང་ང་དེ་ན་ཉེ་ཀ་སེང་གེ་དཀར་མོ་གི་བུ་རྒྱུད་ཡིན། ཉེ་ཀ་གཡུ་རི་ཀི་འཛུམ་གྱི་ལེ་ལ། ཉེ་ཀ་མར་རྒྱུད་སྨུག་གོ་དར་ཟ་དེ་ན་ཉེ་ཀ་བྲེ་སེར་འབྲོང་མོ་གི་བུ་རྒྱུད་ཡིན། ཉེ་ཀ་རི་ཐར་གི་སྨུག་ཤོ་ལེ་ལ། ཉེ་ཀ་ཤིང་རྒྱུད་རྒྱ་རྫོང་གི་ནག་དེ་ན་ཉེ་ཀ་དམར་ཡག་སྟག་མོ་གི་བུ་རྒྱུད་ཡིན། ཉེ་ཀ་འཛུམ་དྲུག་གི་ཆ་མེ་རེ་ལ། ཉེ་ཀ་ཙན་དན་སྡོང་བོ་སྐྱེས་ཤུགས་ཚང་ཡིན། ཉེ་ཀ་ཕྱི་རུ་དམར་སྐྱོང་འཐོར་ཤུགས་ཚང་ཡིན། ཉེ་ཀ་ལ་ཁའི་དཔལ་ཁུར་ཕྱུག་པོ་ཡིན་འདྲ། ཉེ་ཀ་ད་རུ་བཙན་གི་ཧ་ས་ཡིན། ཉེ་ཀ་མཚེར་ཁུ་ཚུ་ཅོག་ཙ་རུ་ཡིན་རུང་། ཉེ་ཀ་ངར་མ་ཆག་གི་བཞི་ལང་ཡིན། ཉེ་ཀ་ཧ་ཁའི་སྐྱེ་ཁུངས་ཡོད་ས་ཟིག་ཡིན། ཉེ་ཀ་བུ་ཕྲུག་ག་འཁྲུངས་སྟངས་ཡོད་ས་ཟིག་ཡིན། དེ་རིང་ནངས་ཀ་ཉེ་ཀ་སྟག་སྐྱེས་ནག་བཞུར་སོང་རུང་། འབྲོང་སྐྱེས་རྫ་ཤར་སོང་རུང་། ཉེ་ཀ་གླང་སེང་ཆེན་ཁུ་ན་སེང་ཕྲུག་མེད་རུང་། ཉེ་ཀ་དཔའ་རྒྱ་ཚུན་ཁྲོད་ན་རབ་ལ། ཉེ་ཀ་གླང་ཧ་ན་དཀར་མོ་ནང་དོན་ཡོད་ནི་ཚང་ཡིན། འོ་ལེ། ཉེ་ཀ་བླ་མ་སྡིག་རྫོང་སྒར་ན་སྐྱེའུ། ཉེ་ཀ་དཔའ་བོ་མདུང་རྫོང་རི་ན་སྐྱེའུ། ཉེ་ཀ་མཁས་པ་སྐྱེ་ནག་ཡུལ་ན་སྐྱེའུ། འོ་ལེ། འདི་ཡིན་ན་ཉེ་ཀ་མྱི་གཉེར་རྒྱུན་མ་ཆད་ནས་དམར་གྱི་གངས་རི་ཟིག་ཡིན། གཏམ་བཤད་རྒྱུན་མ་ཆད་ནས་རྨ་ཆུ་ལི་མ་འདྲ་འདྲ་ཟིག་ཡིན། འོ་ལེ་དེ་རིང་ཁིར་གེ་ཆི་ཟེར་གྱི་ན་ཉེ་ཀ་ལུང་བ་ལྕགས་གི་བུ་གི་འདྲ་ཟིག་ན་བུ་རྟ་ལྕགས་ནག་གི་སེ་ར་འདྲ་འདྲ་ཟིག་ཡོད་དྲ། དེ་རིང་ནངས་ཀ་དེ་རིང་མྱི་གཅིག་ག་འོ་འདི་གཅིག་མི་ཧྲ་གི་འདི་གཅིག་མི་མཛའ་གི་འདོད་ལི་ངས་འདི་མོ་ཡེད་གི་མེད། འོ་ལེ་འདི་ངས་འདང་རྒྱག་གི་ཡོད། རྩིས་འདེད་གི་ཡོད། འོ་ལེ་ཁ་ཅན་སང་ཟིག་ནོ་འདིའི་ནང་ང་ཁིར་གེ་ཟེར་གྱི་ན་ད། དོན་དག་འདི་མོ་ཟིག་གི་ཆེད་ལ་དམག་གི་ལྟ་སུ་མེད་གི་བསྡད་ན་དུ་ཕྱི་ལྟ་ཡེ་གཉིས་ཀ་གཅིག་ཨ་མཛའ་མ་མཛའ་འདོད་ལི་ནང་མཉམ་པའི་ནག་གཅིག་ཨ་ཉན་མི་ཉན་འདོད་ལི་ཁྱོད་ཁིར་གེ་བླ་ཉི་མ་འདྲ་འདྲ་དཔོན་ཆེན་རི་མགོ་འདྲ་འདྲ་ཏག་ཏག་བཤད་ན་འདི་ཁིར་གེ་ཟེར་གྱི་ན། ནོ་དེ་ནི་ཡར་ཁུར་ཟིག་ར་ཨ་ཙི་མར་ཁུར་ཡི་ད་ལི་འདི་ཤ་ཡིན་ན་མཐོ་ས་འཇོག་རྒྱུ་རེད། ཧ་མེད་ན་དམའ་ས་འཇོག་རྒྱུ་རེད་ཟེར་ནོ་ལ་ཁ་ནས་ངས་ཁྱེད་རྣམ་པ་སྔུན་ནས་དེ་རིང་སྐྱིད་སྡུག་སྐྱ་ཤུར་ཤུར་ཟིག་ཡེད་གོ། སྒེར་སྡུག་ཡུར་མ་ཡུར་ཡུར་ཟིག་ཡེད་གོ། འདིའི་སྟེང་ནས་ཁྱེད་རྣམ་པ་ཚོ་ཅིག་མཚོན་ནས་སོང་ན། ད་དོན་དག་འདི་གི་ལ་ཁ་ནས་ད་ང་ཐག་ཉེ་གི་རིག་ནི་ཟིག་ར་ཐག་རིང་ན་གི་གོ་ནི་ཟིག་བྱ་རྒྱུ་དེ་ཁྱེད་རྣམ་པ་ཚོ་སྐུ་མཁྱེན་གི་གསུང་མཁྱེན་ཟེར་ནོ་དེ། ཡ་ཆི་བྱེད་གོ་ཨ་མྱེས་ལྷ་རིས་རྒྱ། ཨོ་ཡ། ད་ཁྱེད་ཆི་ཟིག་བྱེད་གོ་གི་གོ། ཁ་གཅིག་གི་ནང་ནས་ཁྱེད་དེ་རིང་ད་གི་ཨ་ཁ་གཉིས་ཀ་ཡི་ག་འཇོག་སི་གོ་གི། ང་རྡོ་རྗེ་རྒྱལ་མཚན་ཁོང་གི་ད་གི་དཔེ་འཇོག་རྒྱུ་ན་རྟ་བཞི་ག་ཁྱེར་ལ་ཀེར་ངི་ན་བཟུང་ང་མཛོ་སྐོར་གསུམ་ཤེས་སི་གོ་གི། ཁ་གཅིག་གི་ནང་ནས་ཁོང་གི་ཁུར་གི་ཚུར་བཏང་ན། ལུང་བ་ལྕགས་ཀྱི་ཕུ་རུང་འདྲ་འདྲ་ཟིག་ན་བར་ད་ལྕགས་ཀྱི་སེ་ར་འདྲ་འདྲ་ཟིག་ཁོང་གི་ད་དེ་རིང་ང་ཅིག་བཅོས་འཇོག་ནོ་བཤད་གོ་གི་ར། ད་ཁྱེད་འདང་ཟིག་རྒྱོབ་ར། ཁྱེད་ཕྱི་སྐོར་ར་འདང་ཟིག་རྒྱོབ། ནང་སྐོར་ར་རྩིས་ཟིག་ཁྲིད་ལ་རེད་ལ། ཁྱེད་རང་ལས་བར་མ་འདབ་རྒྱུ་ལ་འདབ་ར་ཟིག་བྱོས་ར། རང་ཚང་ཐུག་གི་ཆ་ལོག་སྐོར་ར་ཟིག་རྒྱོབ་ར། དེ་རིང་རང་སྐད་གི་ད་གི་སྤྱི་ཚོགས་འདིའི་སྐབས་འདི་ཁྱེད་ང་དེ་རིང་ད་གི་སྐད་ཆ་འདི་མོ་ཟིག་བཤད་ནོ་འདི་འདི་ཆི་ཆི་གང་གི་ཐོག་འཇོག་རྒྱུ་ཨ་ནི་གི། ངས་ད་གི་ང་རང་རང་ཐུག་གི་གཉེན་སྒྲིག་གི་མཐའ་མ་ཁྱོད་ད་གི་སོང་བསྡད་དང་ཁྱི་ཁ་གཉིས་གི་ད་གི་ན་གི་ནོ་གི་ལས་བསྡད་དང་ཉེས་རྟགས་ཟིག་རྒྱབ་ཡོད་ནི་ཟེར་གི་མེད་ནི་ཟེར་གི་ངས་དེ་མ་ཤེས་ར། ཨོ་ཡ། འདི་སྡུག་གི་འདི་ད་གི་དཔེ་འཇོག་རྒྱུ་ན་ད་གི་ཁྱེད་འདང་རྒྱོབ་ར། ཨ་ནི་གི་ད་གི་དེ་རིང་ད་གི་འདི་ན་ད་གི་བྲག་གི་བྲག་དམར་གཉིས་གི་ད་གི་སྡེ་མི་སྡེ་བཞི་མི་རིགས་ཚོགས་གི་ད་གི་ཨ་བ་ཨ་ཁུ་གི་སྲིད་འདྲ་ནར་རྫོགས་གི་ཆེ་བོ་ཡི་གེ་གི་མནའ་མ་རེད། ཆུང་བ་ཡི་གེ་གི་སྲིང་མོ་རེད། ཆུང་བ་ཟིག་གི་ད་གི་བདེ་སྐྱིད་སྒྲོལ་མ་གཅིག་འདྲི་གི་འཇུག་ར། ཁྱེད་ཀྱི་ཞི་ལུ་ར་བ་གི་བདེ་སྐྱིད་སྒྲོལ་མ་གཉིས་ཀྱི་ངོ་ཤེས་ནི་མ་རེད། ཤེས་ག་དེ། ཁྱེད་ཀྱི་ཞི་ལུ་ཀ་དཔེ་འཇོག་རྒྱུ་ན་དང་མ་ད་གི་སློབ་གྲྭ་ཡིན་ཟིག་ད་དང་མ་ར་རྒྱ་ནག་ཐུ་ར་སོང་། དེ་ནས་དཔེ་འཇོག་རྒྱུ་ན་ད་གི་ད་གོ་ནོ་ཡིན་ན་ནག་ཚོགས་སྡུག་གོ་ནང་སོང་གི་ད་སོ་གོ་ནོ་དུ་རུ་མོ། ཨོ་ཡ། ན་ནིང་དོ་ཚིག་ག་ཆི་ཟིག་བཏང་ན་རྒྱལ་ཁབ་ཀྱི་ཁྲིམས་བཅད་བཙུགས་ན་ཅིག་སོང་ངེ་ར། ད་འགྱོ་སི་འདུག་ས་མར་ཉིན་ནས་ན་ཆི་ཟིག་ན་ཕྱིར་ར་འོང་ཞིག་ལས་འདི་ཟིག་ན་ད་གི་སྲོག་ཆགས་ཟིག་བཟུང་ད་གི་ཟིག་གོ། ཨོ་ཡ། སྤྱིར་གི་བཤད་ལས་སོང་ན་ད་གི། དེ་རིང་ད་གི་གཅིག་གི་བདེ་སྐྱིད་སྒྲོལ་མ་གཅིག་ཁྲིད་ར་དཔེ་འཇོག་རྒྱུ་ན་ད་གི་ཞི་ལུ་ཀ་ར་གཉིས་ཀའི་ངོ་ཤེས་ནས་དུ་མོ་ཅིག་གཉིས་ཀ་ར་བྱ་མཚམས་འདྲ་འདྲ་ཟིག་གོ་ན་ང་90%ནས་ལྷུང་ནས་ང་90ཐོག་ཀ་ཆད་ནས། ཨོ་ཡ། དུ་མིན་ན་དཔེ་འཇོག་རྒྱུ་ན་ཨུ་ཆུ་བ་གི་བུ་གི་ཉེ་རིང་སྟག་སི་མ་འདང་རྒྱ་ཡི་ན་ཡ་ཤག་སི་མ་སོན་དེ་ལས་ཆི་ཟིག་བཏང་ན་ཡ། ད་ཅིག་ཡོག་ཡོག་ག་ཡི་ལ་བཏང་སེ་ཆི་ཟིག་ཡོད་ན། ཨོ་ཡ། ངས་ཅང་ཁི་རེ་ད་གི་རྟ་བཞི་ག་ཁྱེར་ལས་ཀེར་ངི་ན་བཟུང་ངས། ཟེར་ན་མི་ཤེས་གི་ར། ད་ཅིག་ཁ་དར་ཁ་རེ་འཐེན་ན་དཀོན་མཆོག་གི་ན་ངས་ཁ་ཚིག་རྒྱུན་འདི་བཤད་ལ། འདི་དུ་ཀུན་འདི་ད་གི་ད་གི་ཆུ་བར་ནས་འཇོག་སུ་འཇོག་མ་ཟིག་ཡིད་ལ་ཡ་ཟིན། ཨོ་ཡ། འདི་དུ་ཀུན་འདི་གི་ད་གི་ཕྱིན་ཆད་ལེན་གྱི་ན་ར་ངས་འདི་ཡིད་དང་ད་གི་ཟིག་གི་ནང་མོ་ཟིག་དཀོན་མཆོག་གི་ན་ད་གི་ཞི་མོ་བདེ་སྐྱིད་སྒྲོལ་མ་གི་ཡུལ་ཡིན་ན་ཆོག་ཁྱི་ཁ་གཉིས་ཀ་ཡིན་ན་ཆོག་ཧར་ཚུར་གཅིག་གཅིག་གི་ད་གི་བར་ནས། ཨོ་ལེ། དགུང་ཉི་མ་ངོ་ན་ད་གི་སེར་ཟིག་ཡོད་མི་ཉན། དུང་ཟླ་ངོ་ན་མུན་པ་ཟིག་ཡོད་མི་ཉན། འདི་དུ་ཀུན་འདི་ད་གི་བཟའ་བ་རྣམ་པ་དང་ཡང་ན་ཨ་བ་ཁེ་ཟོ་ཡར་ཞུ་ཟིག་རྒྱག་རྒྱུ་ཡོད་ནོ། ངི་ཆུ་ད་གི་སྐྱོན་འགྲིག་ན་ད་གི་ལྷོ་འགྲིག་བྱང་འགྲིག་ཟིག་ར་སངས་རྒྱས་ན་མར་རྒྱུ་བུར་རྒྱུ་ཟིག་ཡོང་དགོས་གི་ཟིན། ཨོ་ཡ། དེ་ཧར་ཚུན་ཆད་ནས་ད་གི་དཔེ་འཇོག་རྒྱུ་ན་ཁྱེད་ང་ཅིག་བྱ་དང་པོ་ཟིན་ན་དཔེ་འཇོག་རྒྱུ་ན་ད་གི་ཁྱོད་ཉེས་པ་ལས་དེ་ཅང་ཁུར་ཡོད་ནི་མ་རེད། ཨོ་ཡ། བདེ་སྐྱིད། གཅིག་གར་སྨོན་ལམ་ད་ཡི་ཚེ་གཅིག་གི་བཟའ་ཚང་ཡིན་དུས་འདི་གི་ད་ནི། ད་ཡིན་ན་དཔེ་འཇོག་རྒྱུ་ན་ད་གི་ངས་ཁྱོད་དེ་རིང་ད་གི་ཁྱོད་ཉེས་པ་ལས་ཟིན་ནོ་འདི་དུ་ཀུན་འདི་ངས་མི་ཤེས། ངི་ད་གི་བུ་ཉིད་ལས་རང་རང་ཐུག་གི་གཉེན་སྒྲིག་ཡིན། འདི་དུ་ཀུན་འདི་ད་གི་དཔེ་འཇོག་རྒྱུ་ན་ཁྱོད་ཅང་བཤད་ཀྱི་མེད། དེ་ཧན་ཆི་ནས་གི་ཁྱོད་ད་གི་ད་ཅིག་ཡོག་ག་ཡོན་ཏན་གི་སྒོ་ནས་ཆུ་དོན་དག་ཟོ་ཅིག་ཡོག་ག་ཟིག་བཤད་ལ་ཟེར་གྱི་ནི་ཨ་བ་ཨ་ཁུ་གི་ཆི་ཟིག་ཟེར་ན་དེ་ལྟར་ལགས་སོ་ཟེར་རྒྱུ་མིན་ནི་ད་ཅང་མེད་ཡ། ཡ་གྲོགས་རྣམ་པ། བྲག་དཀར་བྲག་དམར་གཉིས་ཀྱི་ཕོ་རྒྱུད་མོ་རྒྱུད་འདི་ཆུ་ལོ་ཆ་རེ་བཤད་རུང་མི་ཚར་གི། གཟི་ཆ་རེ་བརྒྱབ་རུང་མི་ཤོད་གི། ད་ཆི་ཟིག་གི་གོ་གི་ར། ཨ་ལ་ཀི་རེ་ར། ད་གོང་ནས་བཤད་གོ་ནོ། དྲིན་ཆེན་གི་ཕ་མ་ཡ་བཞི་ཟིག་ཁོང་ཁ་གཉིས་ཀ་ཆབ་པུ་ལོ་རྒྱུས་རིང་ས་ཟིག་ར་ཉེ་བོ་ཉེ་རྒྱུས་ཡོད་ས་ཟིག་ཡིན། ཉེ་ཡིན་ན་འཁྲུག་ས་འཕྲོད་ས་ར་ལོ་བཏབ་ན་སྐྱེ་ས་འཁྲུངས་ས་ཡིན་ཟིག་ད་ལི་ར་ཐང་མོ་ཁ་རི་ལྷོ་སྐོར་རི་རྨ་བུ་མོ་ཐོད་པ་གནས་སྐོར་དང་ཟིག་ར། ཡང་རྟ་རྒོད་མའི་བང་ང་ཤུགས་སོ་མེད། རྨ་བུ་མོ་གཏམ་མ་ཆ་འཇོག་མེད་ཟེར་གོ་ནོ། བུ་མོ་ལོ་ར་ཁ་ཏེ་ལོ། ཤིང་ཡར་ལྟའི་མགོ་ན་ཡ་ལ་ལ། ཤིང་མར་ལྟའི་མགོ་ན་མ་ལ་ལ། མཚམས་དེ་ནས་ཡང་ཨ་ལོ་ཁ་འདྲེ་ལོ་སྟག་ཡིན་ནི་འཕང་ལོ་ཁ་ཕྱིན་ཆད་སྐོར་རི་ད་ལི་ཧོ་མགོ་སྟོང་གི་རྫ། རྨ་སྐྱ་སྟོང་དེ་ལས་བུ་ཚོང་ནི་འདི་བྱ་བ་ཐ་ཤལ་ཏེ་སྤྱོད་པ་ཐན་ལྟས་རེད་ལ། དེ་གི་བུ་ཕྱི་རུ་པ་ཟོ། ཨ་ཙིར་ཁོ་ནས་བཞི་ག་མ་བཞི་ག་བློ་ར་རིག་གི་བྱ་ལས་སྟག་རྗེས་ན་ཕྱིན་ཆད་བྱ་བ་འདི་མོ་ཨུ་བྱུང་མི་བྱུང་ངས་འདོད་ཀྱང་འདོད་གི། ཡ་དེ་ན་མཚམས་འདི་ནས་གོང་གི་འགྲན་ཞུགས་ཨང་རྟགས། ཆེ་གཅིག་ར་ཆེ་གཉིས་འདི་གཉིས་ཀ་འདིར་གཅིག་གི་དཔྱད་འདེམས་དགེ་རྒན་རྣམ་པ་གི་བྱིན་འདུག་གི་སྐར་མ་གཅིག་ལྟ། འགྲན་ཞུགས་ཨང་རྟགས་ཆེ་གཅིག་ག་ལྷ་རིས་རྒྱ། 9.445། 9.442། 9.445། 9.43 9.446། འགྲན་ཞུགས་ཨང་རྟགས་42པ་རྡོ་རྗེ་རྒྱལ་མཚན། 9.408 9.396 9.321 9.298 9.389 བཅས་རེད། ཡ། དེ་ན་ད་ལྟ་གར་སྟེགས་བརྒྱུད་ལས་འགྲན་བསྡུར་བྱེད་མཁན་འགྲན་སྐོར་22པ་རེད། འགྲན་ཞུགས་ཨང་རྟགས་43པ་མཚོ་ལྷོ་གི་ཚེ་རིང་རྒྱལ་ར་འགྲན་ཞུགས་ཨང་རྟགས་44པ་མཚོ་ལྷོ་གི་ལྷ་འབྲུག་རྒྱལ་གཉིས་ཀ་རེད། ཁིར་གཉིས་ཀྱི་བཤད་རྒྱུ་གི་བརྗོད་གཞི་ཡིན་གྱི་ན་གཟུ་བ་གདན་འདྲེན་ནས་གོ་ནོ་གི་གླེང་གཞི་ཟིག་རེད། ཡང་བལྟས་ཡོང་ན་ཅོ་ལ་ཆ་སོང་ཟིག་ཨ། ད་འུ་ཆོའི་གནམ་ངོ་ལོ་ངོ་འདི་ཅིག་ཆོག་རྒྱུ་མ་རེད། ཅོ་ལ་ཁ་མཆུའི་བར་འདི་ཅིག་ཆོད་རྒྱུ་མ་རེད་གོ། ཡ་རེད་གོ། ད་དེ་རིང་སྐྱ་རེངས་སྐྱ་མདའ་སྟོད་གི་ཅིག་ཅིག་གིས་ཕྱི་ལུང་སེར་བར་གི་ཞིག་འཇམ་མའི་ཁ་ཆེའི་ལྷོ་ཡིག་མཚམས་གི་ཆུ་ཞོག་ནི། རྟ་དུལ་དྲོ་ཁུལ་དགོང་བ་ཉིན་མོ་ནི་མཚམས་དེ། ང་ང་བ་གསུམ་གི་སྔུན་མ་ཡིན་ལ། ངའི་ནམ་མཁའ་སྤྲིན་གི་ཐོག་མ་ཡིན་ལ། ད་ངས་ཚིག་གསུམ་ཚིག་ཀ་བཤད་དགོས་གི། ངས་ཚིག་གསུམ་ཚིག་ཀ་བཤད་ན། ང་ཚིག་ག་མགོ་རྔ་ཡོད་ནི་ཟིག། ངས་གོམ་གསུམ་གོམ་པ་གསོ་དགོས་གི། ངས་གོམ་གསུམ་གོམ་པ་གསོས་ན། ངས་གོམ་པའི་སྔ་གཞུག་ནོན་ནི་ཟིག། ད་ང་མགོ་ར་ཡི་རོ་སྟོད་ཁེབས་ནི་ཟིག། ཚེ་ཕྱི་སྔ་རྗེས་གི་ཕྱི་རྗེས་ནོན་ནི་ཟིག། ང་འདི་མོ་གི་ཁིར་གེ་ཡིན་རྒྱུ་ན། ཚིག་གསུམ་ཚིག་ཀ་བཤད་ན་སྐད་འདར་གོ་ནི། གོམ་གསུམ་གོམ་པ་སྤོས་ན་གཉའ་འདར་གོ་ནི། འདི་མོ་ཟིག་གི་ད་བཤད་ལ་བཏང་ཟིན་ན། ངས་བཤད་མི་ཤེས་གེ་སར་གི་སྒྲུང་འདྲ་འདྲ་ཟིག་རེད། བཤད་མི་ཤེས་གེ་སར་གི་གཅིག་འདྲ་འདྲ་ཟིག་རེད་དྲ། ངས་དེ་རིང་ཁིར་གེ་གཏམ་མི་བཤད་ཁིར་གེ་ཁྲོམ་བུ་སྐྱ་ཟེར་གོ་ནོ། རྟ་མི་རྒྱུག་ཐང་ཆེན་སྐྱེས་ཟེར་གོ་ནོ་འདི་ཐོན་བཏང་ན། ད་ང་ཆུ་ཁ་ཐོན་ན་རྟ་ཁ་ཟེར་རྒྱུ་ཟིག་ཡོད་ཁ། དགྲ་བོ་རིག་ན་ཕྱི་ནུར་ཟེར་རྒྱུ་ཟིག་ཡོད་ཁ། ད་ལག་ལེན་ས་མེད་གི་དུང་ཁ་རེད་ལ། ཁ་འཐེན་ས་མེད་གི་ཆུ་ཁ་ཐོན་བཏང་ན། ངས་ཤེས་ཨ་ཆི་ལས་ལ་འདུག་ག། ངས་མ་ཤེས་སུན་ཆི་ལས་ལ་འདུག་ག། ངས་ཚིག་ཀ་ཆ་གཅིག་གི་ཁ་བརྡ་ཡིན་ཟེར་རྒྱུ་རྒྱུ་མཚན་དེ་རེད་ལ། ད་ཁ་བརྡ་ཟེར་གོ་ནོ་འདི་ཁིར་གེ་བཤད་ཤེས་ནི་ཟིག་གི་བཤད་ན། དེ་ཁིར་གེ་ཡིན་རྒྱུ་ན་ལྷ་དཀྱིལ་འཁོར་གི་ཐིག་འདྲ་འདྲ། ཞིང་ཁམས་གི་ལྷ་འདྲ་འདྲ། འདི་མགོ་ན་འོ་མོ་ནི། རྔ་མ་ན་ཧ་མོ་ནི། དེ་རྒྱབ་གྱང་དཀའ་ཅན་གྱང་ཨ་ལོང་ཅན། འདི་མོ་ད་གི་བཤད་དགོ་ནོ། དེ་སྐུ་རྒྱ་བོད་གི་དཔེ་རེད་ལ། དེ་ས་ནག་ཐང་གི་ལམ་རེད་ལ། དེ་ལམ་ཤ་མོ་གཅིག་གི་ཤོད་ན་ཡོད་ཁ། དཔེ་ཅི་བཞི་ག་རེ་སྒང་ན་ཡོད་ཁ། ཡ་དེ་ཡིན་ན་དེ་རིང་ཆི་ཟིག་རེད་ཟེར་རྒྱུ་ན། ངི་བཤད་རྒྱུ་ཡིན་རྒྱུ་ན་ཆི་ཟིག་ཡིན་ཟེར་རྒྱུ་ན། ང་ཨ་མྱེས་རང་སི་ལ་ཁིར་གེ་ཡིན་རྒྱུ་ན་ར། མགོ་བཟུར་སྣ་རྩ་འཇོག་རྒྱུ་ཟིག་ག། གངས་དཀར་སེམས་རྩ་འཇོག་རྒྱུ་ཟིག་ག། སའི་སོར་རྩ་རྐུ་རྒྱུ་ཟིག་ག། གཏམ་སྣ་རྩ་འཕུད་རྒྱུ་ཟིག་ཡོད་ནི་དོ་གོ་གང་ཡིན་ཟེར་རྒྱུ་ན། ཨོ་ཡ། དེ་ཡིན་ན་ང་བྲག་དཀར་བཟང་གི་ད་ས་མཚམས་ཆུ་མཚམས་ཟིག་གི་ལ་ཁ་འདི་ནས་འདིའི་དག་ག་དོན་དག་ཟིག་ཡོད་གི། འགག་ག་འཆའ་རུ་ཟིག་ཡོད་གི། འདིའི་ཁུ་གི་ངའི་འདི་བ་བཟང་གི་སྒོ་ཡར་བཞག་ལོག་གི་བཀྱག་དང་མར་བཞག་ལྡོག་གི་ན་ནི། ངའི་ཤ་མཐོ་ཁ་འཐེན་ནི། རྫི་སྟག་ཁ་ཧང་ངི། དེ་རིང་མགོ་རིས་རིས་ཤག་གི་སྔ་བ་ཡི། ཉ་ཀུག་ཀུག་ཤག་གི་གཞུག་མ་ཡི། ད་ལི་ང་རྒད་པོ་འདི་ཁིར་གེ་ཡིན་རྒྱུ་ན། སྡུག་མའི་ལུང་བ་གང་འདོན་རྒྱུ་ར། ཤར་རྒྱུད་སྲང་ང་གང་བཙོ་རྒྱུ་ཡོད་ལི། ད་ལི་ང་དེ་རིང་ཡོང་ནི་ཡིན་ཟེར་རྒྱུ་རེད་ལ། ཨོ་ཡ། དེ་ཆི་ཟིག་ཡིན་གོ་ཟེར་ན། ང་བྲག་དཀར་བྲག་དམར། ང་བྲག་དཀར་བཟང་གི་བར་ཀ་ན། ངས་ད་ཤི་བྱ་གོ་ནོ། ངས་མ་སྔ་བ་ལ་ཁ་ཡི་གོ་ནོ། བ་ལས་མགར་ཁུ་ཁུ་ལག་ཡི་གི་ཡོད་ནོ། གང་ཡིན་ཟེར་ན། ངི་ཁ་གཉིས་གི་ས་མཚམས་གི་ས་རྟགས་ཀ་ད། ཨོ་ལེ། ཀ་བྲག་དཀར་གི་ཁིར་གེ་ཨ་མྱེས་དོན་གྲུབ་བཟང་གི་བུ་ཚེ་རིང་གི་རག་ང་ད། ང་གཉིས་ཀ་རྩོད་དུ་གྲི་དམག་ཅན་ཟིག་ཡོད་གི། སྙིང་དོན་མཆི་མ་ཅན་ཟིག་ཡོད་གི། སལ་མི་ཐུབ་གི་གཏི་མུག་ལྗིད་མོ་ཟིག་ཡོད་གི། འདི་ན་འཆི་མི་ཐུབ་གི་འགག་ཐག་རིང་མོ་ཟིག་ཡོད་ལེ། ད་ང་ད་རང་དེ་རིང་འདི་ཡོང་དོན་གི་རྩ་བ། ང་རྒྱུ་གི་རྐྱེན། ང་གོ་གི་གཉེར་ད་གི་འདི་ཡིན། ཨོ་ལེ། ང་ཆེན་ཉི་མ་ཡན་ཆད། ང་ཨ་བ་ཨ་ཁུ་ཡོད་དྲིས་ཐ་ཚོ། ང་སྟག་ཨ་དྲེད་པོ་འཛོམས་དྲིས་ཐ་ཚོ། ང་སྟག་མོ་ཁ་དར་གྱི་གེ་ཡོད་དྲིས། འབྲོང་མོ་རི་དར་སྨུག་གེ་ཡོད་དྲིས་ཐ་ཚོ། ང་གླང་ཨ་སྐྱིད་ལེ་བདེ་རིས་ཐ་ཚོ། ང་འབྲུག་མོ་ཡི་གེ་ཤོད་དྲིས་ཐ་ཚོ། ང་ཁ་གཉིས་ཀའི་བཟང་ཨ་ལོག་ག་ལེན་དྲིས་ད་ནི། དཀར་འོ་མ་མཆོད་དྲིས་ད་ནི། ཨོ་ལེ། མཆོད་འདག་གི་འདི་མགོ་མཐོ་རིས་ད་ནི། ཨ་རིའི་ལུག་གི་ནག་ཙམ་སྟེར་དྲིས་ད་ནི། འདི་མོ་གི་འགྱེ་ན་རི་སྐོར་ནང་བཟང་ཟིག་ཡིན། ངོ་མ་ཅན་གི་ཁིར་གེ་བཤད་རྒྱུ་ཟེར་རྒྱུ་མེད་ནི་ཟིག་ཡིན། ཟ་རྒྱུ་འཐུང་རྒྱུ་ཡོད་ནི་ཟིག་ཡིན། ང་ཆི་ཉི་མ་ཡན་ཆད་དེ་མོ་ཡིན་འདྲ་ར། དེ་རིང་ནངས་ཀ་ད་ཀ་བ་ལང་གི་ཨ་ལུ་ཁ་འདྲེ་ལི་གཅིག་བཏགས་ཡི། ཕང་ལུ་ཁ་གཡོ་ན་གཅིག་བསྐོར་ཡི་ཅེ་ལི་ད། ཧ་འདྲ་འདྲ་བུ་མིན་ན། གནའ་འདྲ་འདྲ་ད་མིན་ན་ད་ལི་ད། ངི་ས་མཚམས་ཆུ་མཚམས་ག་ན་ད་ཙི་ཙི་ཟིག་གི་གན་གི་ང་ལྟས་ངན་ལ་ཁི་འཇིགས་ངན་ཟིག་ཡིན་ན་འདོད་ལི། ང་སྐྱོག་གི་ལ་ཁི་སྐྱི་ཀུམ་ཟིག་བྱ་ན་འདོད་ལི། ད་ང་དེ་རིང་ནངས་ཀ་ད་ང་མཚན་ཚོད་མེད་ཧུབ་ར་རྡོ་ཏོག་ཟིག་ཡིན། ང་ཞིག་ཚོད་མེད་ཤི་རིའི་བ་ཏྲ་ཟིག་འདོད་ལི། ང་འགྱོ་གི་བཞག་གི་རྗེས་གཅིག་སྙེག་གི། ས་གི་བཞག་གི་ཁ་གཅིག་སྙེག་ད་ར། དེ་རིང་ད་ང་དུ་དོག་པོ་འདི་ད་ང་ཡར་ཞུ་བྱ་ན་གདོང་ཞུ་ཟིག་གོང་ནི། ང་རྩིག་ཏུར་བྱ་ན་གསོལ་འདེབས་ཟིག་གོང་ནི། ང་ཞུ་བ་རྒྱལ་བོའི་དྲུང་ང་གཅིག་འཇོག་གོང་ནི། ང་ཞུ་ཚིག་བླ་མ་འདི་ན་གཅིག་འཇོག་གོང་ནི་ཟེར་རྒྱུ་ད་གི་དེ་རེད་ལ། ཡ། དེ་གང་རེད་གོ་ཟེར་ན། ང་བྲག་དམར་བཟང་གི་ས་མཚམས་ཆུ་མཚམས་གི་འདི། ང་བྲག་དམར་བྲག་ཐོག་དམར་བྲིས་ཟིག་བཏང་ན། ཀ་འགྱེ་ན། ཨོ་ཡ། ཀ་བོ་ནང་སྐྱེས་ཟིག་རེད་གོ། ཀ་རྡོ་ས་བཟུང་ཟིག་རེད་གོ། ཀ་ཅ་ལི་ཡོང་ངི་ད་ལི་བཞག་ནི་ཟིག་མ་རེད་གོ། ཀ་ད་ཡི་ད་ལི་སྐྱེས་ནི་ཟིག་མ་རེད་གོ། ཀ་ས་རྟགས་ས་བོ་རེད། ཀ་སྣོག་གི་ད་ལི་དེ་རིང་དུ་མིན་ཟེར་གོ་ནི་རེད་ཡ། དུ་མིན་ཟེར་ས་འགྱོ་རྒྱུ་མ་ར། ཨོ་ལེ། འདི་ལ་ཁེན་དུ་ནི་ད་ང་འགྱེ་ན་ཙར་ཙིར་གི་མགོ་བཙོར་ལོ་རེད་ལ། ང་མེ་ཏོག་གི་མགོ་འཁོར་ལོ་རེད་ལ། ཨོ་ཡ། དུ་ངི་ཁ་ཉིག་གི་མཐོ་སོ་གི་ད་གི་རྟགས་རེད་ལ། ཨོ་ཡ། དེ་ཡིན་ན་དམའ་སོ་གི་ལ་ཁ་ནས་བཤད་ན། ཀ་ནག་རྒྱ་དང་ཀ་པ་སྐྱ་དང་ཟེར་བཏང་ན། ང་ཉི་མ་ཡན་ཆད། ངི་ཁ་ཉིག་ག་ཞིག་ཆ་ཀྱི་མགོ་ལོ་རྫ་ཡི་སྐོར་རི། ར་ཐང་མིག་ཁ་རུ་ལྷོ་ཡི་སྐོར་རི། གཉན་རྫ་ལི་མ་ཀྱི་སྐོར་ཞིག་རྫ་ལི་མ་ཀྱི་སྐོར་རི། གཉན་ལོ་ལི་མ་ཀྱི་སྐོར་རི། ཀ་ཆི་མོ་ཟིག་རེད་གོ་ཟེར་ན། ངི་ཁ་ཉིག་གི་ལུག་སྟོང་ལུག་ཅིག་གི། ནོར་བརྒྱ་ནོར་ཅིག་གི། རྟ་བརྒྱ་རྟ་ཅིག་གི། འདི་གི་བཞག་ནི་ནོག་མི་ཐུབ་ནི་རྟགས་ཟིག་ར། འདག་མི་ཐུབ་ནི་རྟགས་ཟིག་ཨ་ར། འདིའི་ལ་ཁ་དུ་ནི་ང་ཀ་མོ་གི་ད་གི་འཛིན་ན་ད་གི་ལུང་ཡོད་ནི། བལྟས་ན་བྱ་ར་ཡོད་ནི། ང་ཡིན་གྱི་ན་ཁིར་གི་ཨ་སྟག་ལི་མ་ས་སེ་ཡིན་ནི། ང་གྱང་སྟེང་རི་མོ་སྐོར་སེ་ཡིན་ནི། ང་ཀ་མོ་སྟོན་རྒྱུ་ནི་རེད་དྲ། ད་རུང་བཟོ་གན་གི་ང་ཆི་སེ་གོ་གི་གོ། སྣ་གི་འཐེན་ན་ཡོང་གི་འདོད་ལི། སྣ་སྡུག་ཆ་ན་འདུག་གི་འདོད་ལི། འདི་བ་དང་ད། བཙན་གི་ཧུབ་ར་ཟིག་སྐད་དུ་བ། གཉོམ་གི་ཀ་མོ་ཟིག་སྐད་སྐོ་ན་འདུག་ག་ད་ང་འདི་འདི་མོ་ལས་ན་འདོད་གོ་ནི་རེད་ལ། ང་ད་ཁག་ཡོད་ཀྱི་ཨ་རུ། ང་སྡུག་ཤ་ཉ་ཤི་གི་གཙང་ནི་རེད་ལ། ང་ཧ་ཚ་ཉ་ལུག་གི་སྲོག་ནི་རེད་ལ། ཨ་ལེ། ད་ང་ཧ་མི་རྒྱ་འདྲེ་མི་གནའ་རྩ་ཨ་རུ། ང་ལེ། ང་འགྱེ་ན་ཁྱི་མོ་ཟིག་རྐུན་མའི་ཐོ་ཚུལ་རྒྱབ་ནི་རེད་ལ། ཨོ་ལེ། དུ་ཡིན་ན་ད་ཆི་ཟིག་རེད་ཟེར་གྱི་ན། ངས་འདང་ཆེ་ས་རྒྱག་གི་ཡོད། ངས་ལམ་བདེ་ས་འདེད་གི་ཡོད། ངས་དུ་གང་ང་འདེད་གི་ཡོད་ཟེར་ན། ཨོ་ལེ། ནང་ར་སྐྱིད་གསུམ་ཟེར་གོ་ནོ། ཧུ་ནི་ར་རྟ་རྒན་ཟེར་གོ་ནོ། འདི་ད་ཁིར་གི་ཁ་ཡོང་གྱིས་མཚུངས་ཡིན་ནི། ཨོ་ལེ། ནང་ན་ད་གི་གྱོད་མེད་ནི། ཕྱི་ན་ད་གི་དགྲ་མེད་ན་ད་ཧུ་ནི་ཟེར་ར་ཡ། ད་རྟ་རྒན་ཟེར་ར་ཡ། འདི་ད་སྐྱིད་གི་ཧྲི་ག་ཐོན་གོ། སྡུག་གི་སྟོང་བ་ཐོན་གོ། སྐྱིད་ན་རྟ་བོ་མཉམ་བཞིན་ཡི་གོ། སྡུག་ན་ཁུར་བོ་མཉམ་ཁུར་ཡི་གོ། ངས་དུ་བསམ་མི་ད་ལི། ང་འགྱེ་ན་ར་གཞི་མོ་འགུག་གི་རྩལ་ཡོད་རུང་། ངས་མདའ་མོ་འཕེན་སི་ས་མེད་གི་འདི་ལི། ངས་ཕྱི་སྐོར་རི་འདང་རྒྱབ་བ། ངས་ནང་སྐོར་རི་རྩིས་བལྟས་ལ། ངས་བསམ་བློ་བཞི་གསུམ་གཅིག་གཉིས་བཏང་ང་། ངས་བློ་རྩིས་25་གོ་ལི་ད་ལི། ང་ཡིན་གྱི་ན་ར་ང་དེར་ང་ནང་ཀ་ང་ཙི་གེ་ཟིག་གི་ངས་འདི་ཡིན་གྱི་ན་ཡར་སྒོ་སྐྱོད་གི་འཇོག་གི་མེད། ངས་མར་སྒོ་གྱོང་གི་བཏང་གི་མེད། ང་མར་སྐྱོང་ཧྲུ་བ་འབབ་གི་མེད། དེའི་ལ་ཁ་དུ་ནི་ད་ངས་དེ་རིང་ད་གི་ཡིན་གྱི་ན་མགོ་སྒུར་ཡི་ད་ལི། ངས་ར་སྙ་ཡི་ད་ལི། ངས་སྐུ་ལི་མ་མོ་ཡི་ད་ལི། དགུང་ཨ་སྔོན་ཁ་རུ་མཐོ་རུང་ང་ད་རུང་ཙ་གི་ཙི་གེ་སྒུར་ཡི་ད་ལི། ས་དོག་མོ་ཁར་རྒྱུམ་ཆེ་རུང་ངས་ཙ་གི་ཙི་གེ་སྐུམ་ཡི་ད་ལི། ངས་འདི་གི་ད་ལི། ཁྱོད་དེ་རིང་ད་གི་མགོ་བོང་ང་བཞག་ན་ཡིན་གྱི་ན་དེ་རིང་ཁྱོད་མགོ་བོང་ང་བཞག་གི་ད་ལི། དེ་རིང་སྡུག་བསྔལ་འདི་ཞིག་བཤད་གི་ཡོང་ནི་རྒྱུ་མཚན་ད་གི་འདི་རེད་ལ། ཨོ་ཡ། དེ་ཡིན་ན་ད་ཆི་ཟིག་རེད་ཟེར་གྱི་ན། ཁྱོད་ཨ་མྱེས་རང་སྲིད་ལ་མཚོན་ན། ཁྱོད་གཞན་ན་མི་འདྲ་ཞ་ཡི་ཁང་འདྲ་འདྲ་ཟིག་ཡིན་ཟེར་གོ། ཁྱོད་ཅང་མི་འདྲ་ལྷ་སྲིད་ཅུ་འདྲ་འདྲ་ཟིག་ཡིན་ཟེར་གོ། ཁྱོད་བུ་རེ་བ་ཅན་ཟིག་ཡིན་ཟེར་གོ། ཁྱོད་རྟ་གཡང་ར་ཅན་ཟིག་ཡིན་ཟེར་གི་ཡོད། ཁྱོད་ཡིན་གྱི་ན་སྡེ་མགོ་གི་དཔོན་ཡིན་ཟེར་གི་ཡོད། ཁྱོད་རི་མགོ་གི་ལབ་ཙེ་ཡིན་ཟེར་གི་ཡོད། ཁྱོད་མྱི་བཤད་ཡིན་གྱི་ན་མྱི་སྐྱོན་བཤད་གོ་ནི་ཟིག་ཡིན་ཟེར་གོ། ཤིང་སྐྱོན་གཞོག་གོ་ནི་ཟིག་ཡིན་ཟེར་གི་ཡོད། འདི་ཁུ་གི་ང་དེ་རིང་ད་གི་ཁྱོད་བུ་ཚོ་ཡོང་ན་ད་ཁྱེད་ངི་ཁ་གཉིས་ཀ་ད་འདི་གཡས་ནས་ལང་ཡག་གཡོན་ན་འཇོག་གོ། འདི་གཡོན་ནས་ལང་ཡག་གཡས་འཇོག་གོ། འདི་དཀར་རོ་གཡས་འཇོག་ཡིན་གོ། འདི་ནག་པོ་གཡོན་འཇོག་ཡིན་གོ། འདི་དཀར་རོ་ས་དཀར་རྟགས་དར་གི་རྒྱུན་གོ། ནག་པོ་ས་ཉག་འཕྲིན་མདའ་གི་གཏོར་གོ། འདི་སྐྱོ་ན་འཛག་གི་གཅིག་འཛུག་གོ། རྐྱང་ང་རྟ་དཀའ་ཟིག་ཡིན་གོ། འདི་ཁྱོད་ཁྱད་པར་མེད་ནི་ཧ་མ་འདྲ་འདྲ་ཟིག་ཡིན་གོ། ཆེ་ཆུང་མེད་ནི་མཁའ་མ་འདྲ་འདྲ་ཟིག་ཡིན་གོ། འདིའི་ལ་ཁ་འདི་ནས་ད་ཁྱོད་རྒད་པོས་འདི་རྡོ་ལང་ངེ་བདེ་ས་གཅིག་བཞག་པ་དང་ཤ་ལང་ངེ་མཐོ་ས་གཅིག་བཞག་པ། འདི་ཡིད་ཀྱི་བདག་པོ། ང་མགོ་རི་ལིའི་སྟེང་གི་ར་བ་ཡིན། ང་སེམས་གངས་ཀྱི་སྟེང་གི་རེ་བ་ཡིན། མགོ་གི་ར་བ་དུམ་ཚིག་ཡིན། ང་སེམས་གི་རེ་བ་ཉག་ཚིག་ཡིན། དུ་བཟོས་ན་མི་ནི་ངས་འདི་ལྟར་ང་དྲི་ལི་ད་ལི་སོ་འོན་ཐོག་གི། ངས་སེན་མོ་དྲི་ལི་ད་ལི་ཤ་འོན་ཐོག་གི། ངས་བལྟས་ན་ཆོག་གི་ར། ངས་འདི་མོ་ཡིག་གི་བསམ་པ་མེད། ང་ནང་ཧི་ནི་ཟེར་གོ་ནང་འདི་ང་གཅིག་ནས་ལ་ཁ་ནས་ང་ཧི་ནི་ཤུགས་མ་ཧི་ནི་ཡིན་གོ། འདིའི་ལ་ཁ་འདི་ནས་ངས་འདི་ཡིན་གྱི་ན་ཕྱི་སྐོར་རི་ད་གི་འདང་རྒྱབ་བ། ངས་ནང་སྐོར་རི་རྩིས་དེ་ནས་ལ་ཁ་ནས་དེ་རིང་ད་ངས་མང་ང་བཤད་གི་མེད། ངས་རང་ང་འདུག་གི་མེད། ངས་འདི་ནས་མཚམས་མཚམས་མེད་ལ་ཆི་རུ་བས་ལ་ད་ང་ད་དེ་ཧ་ན་ང་བཤད་གི་མེད། ཡ་རེད་གོ། དེ་ན་ ད་སྐུ་འབྲོག་ཐང་སྐྱབས་མི་ཁྱེད་དེ་རིང་སྔ་ལངས་ཟིག་ར་སྔན་ལངས་ཟིག་ལས། ཁྱོད་ཕྱི་ཕྱོགས་པ་ཟིག་ར་མཉམ་ལངས་ཟིག་ལས། ཁྱོད་སྔ་བ་གསུམ་གི་སྔན་མ་ཡིན་ལས། ཁྱོད་ནམ་མཁའི་སྤྲིན་གི་ཐོག་མ་ཡིན་ལས། ཁྱེད་ས་ནག་པོ་ཟིག་མདོ་མ་འཇའ་ཡི། ཁྱེད་སྤྲིན་དཀར་བོ་ཟིག་མཐོ་ལ་བཟུང་ངས། ཁྱེད་རྟ་ནོ་བ་ཐུང་མོ་རྒྱབ་ཡི། ཙག་སེ་རི་ཐོང་ཁ་བཟུང་ངས། ཁྱེད་ཐང་ཆེན་པོ་དུག་གི་བཅད་ལས། ཁྱེད་ཆུ་ཆེན་པོ་འོ་བ་དྲངས་ངས། ཁྱོད་རི་ཆེན་པོ་ཁུག་གི་བུད་ལས། ཁྱེད་སྡེ་ཆེན་པོ་ཁུག་གི་བཞག་ཡི། ཁྱེད་སྟག་ཤ་ར་མྱི་ཚག་རྟ་གཅིག་རྒྱབ་ཡི། རྟ་འདོ་བོ་སྙིག་ཚག་རྡོ་གཅིག་རྒྱབ་ཡི། ཁྱོད་ངི་སྒོ་ཁའི་བུ་ལས་བསྡད་ལས། ཁྱོད་སྒོ་ཁའི་ཟོག་ཡི་བསྡད་ལས། ཁྱེད་རྟ་སྒོ་ཁའི་སྟག་ཡི། ཁྱེད་ང་ཚིག་སྒོ་ཁའི་ཤི་ལས། ཁྱེད་དེ་རིང་ཐེ་མོང་གི་གནམ་ཡི་ལས། ཁྱེད་ཁྱིམ་ངར་གི་ས་ཡི་ལས། ཁྱེད་ཐེ་མོང་ཡར་བཙོང་ཡི་བསྡད་ལས། ཁྱེད་ང་ཨ་བོ་ཡར་བཞེས་ཡི་བསྡད་ལས། ད་ཁྱོད་རྒྱབ་ཕྱི་ཚིག་གི་རྩ་བ། ཁྱོད་སྟོང་ཞིག་འོ་མ་མར་ལོ། ཁྱེད་ཁོང་ང་གང་བཤད་གི་སྒོ། ཁྱེད་ལུང་བ་གང་བཤད་གི་མདོ། ད་ཚིག་རྒྱབ་རྒྱབ་མི་ཕྱིལ་གི་རྒྱལ་པོ། ཨ་ཆུ་མ་ཆེ་མི་དགའ་གི་རབ་སོ། ཁྱེད་སྡུག་མའི་ལུང་བ་གང་དོན་ནས་བསྡད་ལས། ཁྱེད་དེ་རིང་ཤར་གྱི་སང་ང་གང་རྩིས་བསྡད་ལས། ཨོ་ཡ། ད་ཁྱེད་ལོག་གི་ཕྲེང་ཐག་གཅོད་གཅོད་ཡི་ལས། ཁྱེད་སེར་ནག་ཐང་མ་ཟླ་ཟླ་ཡི་ལས། ཁྱེད་ཚིག་དཀར་རིའི་སྟེང་ང་ངར་རེ་བཞག་ཡི། ཁྱེད་སྐྱ་ལ་ནི་སྟེང་ང་གཡུ་རེ་བཞག་ཡི། ཁྱེད་རྒྱ་གར་སྐད་གི་མགོ་གི་བཟུང་ཡི། ཁྱེད་ཤར་རེ་ཟིག་དོན་ནས་བསྡད་ལས། ཁྱེད་གྲི་བ་རྡོ་རྗེ་ཡོ་གི་བཟུང་ཡི། ཁྱེད་ས་ལ་ལེབ་ཟིག་ཡི་གི་བསྡད་ལས། འོ་ད་ཁོ་བྲག་དཀར་བྲག་དམར་གཉིས་གི་བར་འདི་ན་ཁོ་བདེ་མི་བདེ་རུབ་ཟུར་གི་ཧབ་འདྲ་ཟིག་ཡོད་གི། འོ་ནམ་ནམ་ན་ཁོ་ཧོམ་གཉིས་གི་ཁ་འདྲ་ཟིག་ཡོད་གི། ཁོ་མི་ཤ་ལངས་སུ་ཚོ་ཟིག་ཡོད་གི། ཁོ་ཧབ་ད་ཆི་སི་བྲག་ཟིག་ཡོད་གི། ཁྱོད་ཁམས་ཆུ་གཉིས་ཀ་འབྱུང་རྐྱེན་ཟིག་ཡོད་གི། ནག་ཆུ་སེར་གཉིས་ཀ་ཡོང་རྐྱེན་ཟིག་ཡོད་གི། ད་ཁྱེད་ང་དེ་རིང་ལྟས་ངན་འདི་གཅིག་ལྟ་དགོས་གི། ཁྱེད་གཏམ་ངན་འདི་གཅིག་ཉན་དགོས་གི། ད་ཁྱོད་ཅོལ་མི་འགྲིག་སུ་གི་བཟའ་བ་གཅིག་ཉན་དགོས་གི། ཁྱོད་ཚུལ་མི་ཟིན་སུ་གི་རྒྱ་མ་གཅིག་ཉན་དགོས་གི། ཟེར་དེ་ལས་ཁྱེད་དེ་རིང་ཞིག་བཤད་ཐལ། དེས་ན་ངས་འདི་མར་རྒྱུད་གཞུང་རྒྱུད་དེ་ལས། ངས་ཁ་མྱིག་སྐུད་པ་ཡི་དེ་ལས། ངས་གཅིག་མ་མཆུ་ལ་དེ་ལས། གཉིས་མ་ལི་ཡ་དེ་ལས། ངས་འགག་བཟུང་ངས་ང་མི་ཧུད་བཏང་ང་། ངས་ཁེ་བཟུང་ངས་ལྕགས་ཀྱི་གྲབས་བཏང་ང་། དེས་ན་ད་རྩ་བའི་བླ་མ་ཟིག་འདི་མཁྱེན་པའི་མངོན་ཤེས་དགོས་ནི་རེད། ང་འཇིག་རྟེན་རྒད་པོ་ཟིག་བཤད་པའི་འདུ་ཤེས་དགོས་ནི་རེད། དེས་ན་ངས་ཧར་ཁོ་རའི་འདང་ཟིག་རྒྱབ་བས། ཚུར་ཁོ་རའི་རྩིས་ཟིག་བསྟན་ན། ཁྱོད་བྲག་དཀར་བྲག་དམར་གཉིས་ཀ་དེས་ན་སྔན་ཡིན་མི་ཡན་ཆད་གསུམ་མ། འདི་ཨ་བ་ཨ་ཁུ་ཡོད་ཀྱི་ཐ་ཚོ། འདི་སྟག་རྒྱ་ཁ་འཛོམས་ཀྱི་ཐ་ཚོ། འདི་སྟག་མ་གི་ཐིག་ལེ་ཆ་ཤོ་ལེ་ཀྱི། འབྲོང་མ་གི་རི་ཐུར་མིག་ཤོ་ལེ་ཀྱི། སྟག་གླང་གེ་སར་སྤྱི་ལེ་བདེ་རེ་ཡོད་ཀྱི། འདི་མ་འབྲི་གི་ཡི་གེ་ཤོ་རེ་ཡོད་ཀྱི། འདི་དཔའ་ཧ་ནི་ཁ་བྱང་སྐྱི་ལེ་ཀྱི། གོ་གླང་སྡེ་བ་ཁ་བཞག་བདེ་མེད་ཀྱི། འདི་མཁར་མེ་མ་ཧུ་བཙན་པོ་ཟིག་ཡིན་རེད། འདི་བུ་ལོན་མ་འཇའ་ཕྱི་ཤུ་ཟིག་ཡིན་རེད། འདི་ཁ་ལས་དར་གི་ཡོང་མྱོང་ནི་མ་རེད། འདི་རླུང་རྟ་ཆག་རིམ་ཤོར་མྱོང་ནི་མ་རེད། འདི་སྟོད་ན་དཀར་རྒན་སྐེ་ཤུ་ཡོད་ནི་ཟིག་ཡིན་རེད། འདི་སྨད་ན་ཕྱུག་རྒན་དྲེག་ཤུ་ཡོད་ནི་ཟིག་ཡིན་རེད། འདི་སྟོད་ན་སྟག་མོ་ཆུང་གི་བཞི་ཡོད་ནི་རེད། སྨད་ན་ཤིང་རྟ་དྲེག་གི་ལམ་ཡོད་ནི་རེད། སྟོད་ན་ཤ་བོ་གཟར་གྱི་འདེད་ཀྱི་ཡོད་ནི་རེད། འདི་སྨད་ན་ཡུ་མོ་སྲང་ལམ་སྙིགས་ཀྱི་ཡོད་ནི་རེད། ཨ་ཅོག་དབྱར་གསུམ་གི་ལྟོ་བ་མིག་འདྲེ་ཡི་དོ་ནི་རེད། དགུན་གསུམ་གི་ཆོན་ཐག་སྣུ་དུབ་ཡི་དོ་ནི་རེད། ཁ་རོག་རི་གསུམ་རྩེ་ནས་ཐུག་ན་འདི་འཛུམ་སོ་ཧར་གང་གི་བསུ་ས་ཟིག་ཡིན་ནི་རེད། འདི་ཕྱི་རུ་ལུང་གསུམ་མདོ་ནས་ཐུག་ན་འདི་ག་ལོག་ཁ་གང་གི་མཇལ་ས་ཟིག་ཡིན་ནི་རེད། ཨ་ཅོ་ཁྱི་ཉག་ག་ཟིག་གི་གོང་ར་ཤུ་ཡིན་ནི་རེད། ཨ་ཅོག་ར་ལུང་བ་ཟིག་གི་ཧ་ར་མདོ་ཡིན་ནི་རེད། ཆུ་ཞིག་གི་མགོ་རྔ་ཐོང་དགོ་ནི་རེད། འདི་ཤིང་གཅིག་གི་མགོ་རྔ་འབིག་དགོ་ནི་རེད། དེའི་འཕྲོ་གི་ལ་ཀ་ནས་འདི་ལོ་ཡག་ཉི་མ་བྱང་ཁ་གང་ན་ཨ་ཆུ་ཉིན་སྲིབ་གཉིས་གི་བྱང་ཚིགས་གཅིག་ཡིན་ནི་རེད། འདི་དཀར་བོའི་ཆེ་དད་པ་ཡིན་ན་འདི་སྨོན་ལམ་དཀར་བོའི་ཤོག་ཁ་གཅིག་ཡིན་ནི་རེད། ནག་པོ་དགྲ་བྱེད་དང་སྐྱིད་ན་འདི་བུ་རྟ་གཉིས་གི་མཆུ་ཁུང་གཅིག་ཡིན་ནི་རེད། ཨ་ཆུ་རྟ་དེད་གི་ཉིན་དཀར་འཇའ་གོ་གཅིག་ཡིན་ནི་རེད། འདི་ཉི་ཟེར་གི་ཉིན་དཀར་སྟོང་གོ་གཅིག་ཡིན་ནི་རེད། འདི་གི་ལས་དེ་ལས་འདི་ཁྱ་ར་ཨུ་ཤ་གཉིས་ལ་གསུམ་པོ། འདི་བྲག་མགོ་གཅིག་གི་བྱ་ཡིན་ནི་རེད། འདི་ལུས་གི་སྐྱིད་སྡུག་གཅིག་ཡིན་ནི་རེད། རྟ་ར་བུ་ལོ་བུ་ལོ་གསུམ་པོ་འདི་སྐྱ་རིང་ལམ་གི་གྲོགས་ཡིན་ནི་རེད། འདི་སེམས་གི་ཁུ་ཁུང་གཅིག་ཡིན་དགོ་ནི་རེད། འདི་གི་དེ་ལས་ཨ་ཆུ་སྐྱིད་ན་འདོ་བའི་ངོ་རྩེ་ཡིན་དགོ་ནི་རེད། འདི་སྡུག་ན་རྒོད་མའི་ཁྲ་རྩེ་ཡིན་དགོ་ནི་རེད། འོ་ལེ་འདི་གི་དེ་ལས་མི་ལོ་མཐར་ཕྱིན་དགོ་ནི་རེད། སྐལ་བ་མཇུག་རྫོགས་དགོ་ནི་རེད། རེད་དྲ་ར་ད་ཁ་རྩང་དེ་རིང་ང་ད་ཆི་མོ་རེད་ཟེར་གྱི་ན་འདི་བྲག་དམར་བོའི་ཐེམ་པ་ཐོག་གི་ཞིག་ཏོ་རེད། དམར་བོའི་རྒྱ་ཁ་རླུང་གི་ཞིག་བྱེད་ལས། འདི་མགྱོགས་པའི་བྱང་ལམ་བཅད་ལས་དེ་ལས། ད་སྒོ་འཕང་ནམ་འཕང་བསྟད་ལས་དེ་ལས། ཨ་ཆུ་ཁུ་གེ་འབྲོང་ར་ཁ་ཆེན་གོ་བཟའ་ཤ་རེད་དེ་ལས། སྟག་ཐིག་ལི་ཆེན་གོ་ནག་ཤ་རེད། ཁྱི་རྔ་མ་ཆེན་གོ་ཤུ་ནས་དེ་རེད། ད་མྱི་ཤུ་གི་ཁྱི་ལས་ཡིན་ནི་རེད། ཅོ་ཤུ་གི་ཡིག་ལས་ཡིན་ནི་རེད། ད་སྣ་འདྲ་འདྲ་ད་ཡིན་དགོ་ནི་མ་རེད། ད་ཧ་འདྲ་འདྲ་བུ་ཡིན་དགོ་ནི་མ་རེད། འདི་ཧ་ཤུ་བུ་གི་མ་སི་ར་དེ་ལས། ད་ཡག་ཤུ་གོ་གི་མ་འདང་ང་དེ་ལས། ད་ཁིར་གེ་བྲག་དཀར་བྲག་དམར་གཉིས་ཀྱིས་ད་རྩྭ་ཁམ་གང་གི་དོན་ན་རྒྱ་ཡི་གི་ཟེར་གོ་གི། ད་ཆུ་ཐོམ་གང་གི་དོན་ན་སྲོག་འཇོག་གི་ཟེར་གོ་གི། ད་རྒྱ་རིའི་ལུང་རི་ཟིག་སྐྱེ་གོ་གི། འདི་ལུང་རིའི་གུར་ཁང་ཟིག་ཕུག་གོ་གི། འདི་སོ་མང་ང་སོ་ཏོ་གོ་གི། ཡོང་གི་ར་ཡོད་དོ་གོ་གི། འདི་མོ་ཡིན་ན་འདི་ཕྱི་ལྟ་བའི་གཉིས་ཀ་མི་བདེ་གི་པ། འདི་ནང་ཉན་པའི་སྣ་ར་མི་ཉན་གི་པ། ད་ཁ་རྩང་དེ་རིང་ང་ཚོམ་གྱི་ན་འདི་སྒྱིད་ལུག་ཟིག་རྒྱ་བའི་རྫོགས་བཏང་ནི་རེད། ད་གཟར་སྐུད་ཟིག་ཅུང་མའི་བསྒྱུར་བཏང་ནི་རེད། འདི་དཀའ་བ་རྟེན་རྒྱལ་ལོག་གི་སོང་ནི་རེད། བྱ་བ་ཆེ་རི་མོ་གི་སོང་ནི་རེད། འདི་སྣ་འདྲ་འདྲ་ད་ཡིན་ནི་མ་རེད། ཧ་འདྲ་འདྲ་བུ་ཡིན་ནི་མ་རེད། ཨ་ཅེ་སྐལ་བ་ཡག་གི་ཟེར་དགོ་ནི་རེད། ད་དུས་རབས་གསོ་གི་ཟེར་དགོ་ནི་རེད། ཟ་རྒྱུ་འཐུང་རྒྱུ་ཡོད་གི་ཟེར་དགོ་ནི་རེད། བཤད་རྒྱུ་གཏམ་རྒྱུ་མེད་གི་ཟེར་དགོ་ནི་རེད། རྒྱལ་བོ་ཉི་མ་འདྲ་འདྲ་ཁྲེལ་ཞིག་གོ་ཟེར་དགོ་ནི་རེད། འདི་བློན་འབངས་སྐར་ཚོགས་འདྲ་འདྲའི་ཐ་སྐྱོང་གོ་ཟེར་དགོ་ནི་རེད། དེའི་སྐབས་སུ་ཨ་ཅེ་སྐྱིད་པའི་གླུ་ལེན་གོ་དུས་ཐ་ཚོ། དགའ་བའི་བྲོ་འཁྲབ་གོ་དུས་ཐ་ཚོ། ད་མྱི་ཁ་ར་ཁ་རི་མྱི་ཁྱིམ་ནག་གི་ཁྱིམ་མ་གི་ལོག་ཡིན། འབྲུག་ཧོ་ཆུང་གི་སི་བ་གི་ལོག་ཡིན། ད་སྐྱ་སེར་བོ་བཞག་ནི་ཅན་གོ། ལ་དམར་བོ་གོན་ནི་ཅན་གོ། འདི་ཁུ་གེ་ཁྱི་སེར་རྡོ་མ་ཐུག་གི་ངར་བཞག་ཅན་གོ། འདི་ཧོ་སེར་དགྲ་མ་ཐུག་གི་བཤེར་བཏང་ཅན་གོ། འདི་མོ་གི་ད་ཕྱི་ཁ་ཁ་རི་སུམ་རྩེ་གི་གཏོང་རྒྱུ་ཟེར་གོ་ནི་རེད། ནང་ཤིག་ཤིག་རྒྱ་འབུ་རྡོ་གི་གཏོང་རྒྱུ་ཟེར་གོ་ནི་རེད། ནང་ཧ་ནི་ནང་ང་གྱོན་འཇོག་རྒྱུ་ཟེར་གོ་ནི་རེད། ཤ་རྒྱུ་མི་དུ་བ་གྱོན་འཇོག་རྒྱུ་ཟེར་གོ་ནི་རེད། འདི་བདེ་ཆེན་ཐོབ་པ་ཐུག་སེ་ཐུག་རྒྱུ་ཟེར་གོ་ནི་རེད། འདི་ཆུ་ཆེན་ཡར་མ་དཀྲུག་སེ་འགྱོ་རྒྱུ་ཟེར་གོ་ནི་རེད། རེད་དྲ་ར། ད་ཁྱོད་ཚོ་ཚོམ་གྱི་ན་ར་མྱི་ཡར་སྐྱེས་ནང་གི་གྲང་སྐྱེས་ཟིག་ཡིན། ཁྱོད་ཆུ་དམར་འབུམ་ནང་གི་བདུད་རྩི་ཟིག་ཡིན། ཁྱོད་མྱི་ད་ཡུལ་ནང་གི་ཤེད་ཅན་ཟིག་ཡིན། ཁྱོད་ད་ཡུལ་ནང་གི་རྒྱུག་ཅན་ཟིག་ཡིན། ཨོ་ཡ། ད་ཁྱེད་འདི་སེམས་ཁ་རི་དེ་ལས་འཁོར་ལོ་ཁ་ཟིག་འབུད་དགོ། ཁྱེད་ཤེས་ནག་གི་དེ་ལས་འཁོར་ཤིང་ང་རྡོ་གི་ཞིག་རྒྱག་མི་ཉན། ཁྱེད་འདི་ཕྱོགས་ཐོག་ག་རྡོ་ཟིག་སྣོན་དགོ། ཁྱེད་ཕྱོགས་གཡོག་ཨ་ལོང་ཟིག་རྒྱག་མི་ཉན། དེའི་འཕྲོ་གི་ལ་ཀ་ནས་ཅིག་བཤད་ན། ད་ཁྱེད་དེ་རིང་ང་ད་རང་སྲིད་ལ་ཚོམ་གྱི་ན། ད་ཁྱེད་ང་མྱི་ཆུང་ཁིར་གེ་ད་གི་རིན་ཐང་ཆེན་འཇོག་ཟིག་དེ་ལས། ཁྱེད་ང་རྒྱུ་ཆུང་གོང་ཐུག་ཆེན་གི་ཟིག་དེ་ལས། ད་ཁྱེད་ང་ད་རྒྱན་དྲུག་རྟ་ཟིག་ལས་དེ་ལས། ཁྱེད་ང་ཆེ་སྟོན་ཉེ་ཟིག་དེ་ལས། ད་ཁྱོད་བཟའ་བ་ཉེ་ནི་ཉེ་ཡིན་ནི་རེད་ཟེར་གོ་གི། ཁྱོད་རྒྱ་མ་ཉེ་ནི་ཤིང་ཡིན་ནི་རེད་ཟེར་གོ། དེས་ན་ང་མཚོན་གྱི་ན་ང་རྟ་དར་རྒྱས་ཀྱི་བུ་ལོ་30་ཟིག་རེད། ང་བ་དར་རྒྱས་ཀྱི་མྱི་ཤེས་ལོ་ཆུང་ཟིག་རེད། ངས་འཇིག་རྟེན་བྱ་བ་བྱེད་པ་བཏང་མ་མྱོང་ནི་ཟིག་རེད། ངས་ཕྱི་བྱ་མྱི་བྱ་གཉིས་ཀྱི་རིག་མྱོང་ནི་ཟིག་མ་རེད། ང་ཅང་ཅན་གྱི་མྱི་ཟིག་ཡིན་ནི་མ་རེད། ང་ཅག་ཅན་གྱི་རྟ་ཟིག་ཡིན་ནི་མ་རེད། ནང་གི་ཁྱད་པར་ཅན་གྱི་ཁྱོད་སྡེ་བ་གཉིས་ཀྱི་དོན་དག་ཟིན་ནོ་འདི་ད་ང་མྱི་ཆུང་ཆུང་གི་བཟང་གོ་འཆང་ནི་མ་རེད། ང་རྡོ་ཆུང་ཆུང་གི་ཧུར་མགོ་གནོན་ནི་མ་རེད། འདི་ཆང་གསུམ་གྱི་རྩམ་པ་མེད་ན་ལུང་གསུམ་གྱི་ཆུ་ཁ་བཏང་ཉན་ནི་མ་རེད། འོ་འདི་གི་ཞག་ཚིག་གི་སྣུམ་ཚ་མེད་ན་གྲོང་ཁྱེར་གྱི་ཁྱི་ཁ་བཙིར་ཉན་ནི་མ་རེད། ཨ་བོ་པ་ཕན་མེད་ན་ཨོ་ད་བོ་རྟ་རྒན་ངས་ཞོན་ཐུབ་ནི་མ་རེད་ཟེར་རྒྱུ། དེའི་ཧན་ཆད་ནས་ང་ཁྱོད་དེ་རིང་གསར་བུ་ཆེ་བསད་བྱེད་ཟིག་གི་ཡོང་ནོ། ང་ཁྱོད་ནག་ཆུང་ཧྲེ་མ་ཡང་རི་ཞིག་གི་ཟིག་ནོ། ཨོ་ཁྱོད་ཁི་གེ་ད་གི་མྱི་ཁེ་རུང་ངས་ཁྱོད་ལོ་ས་ཕུད་ཀྱི་ཟིག་ནོ། ཁྱོད་རྟ་རྒྱུག་རུང་ཧྲ་བ་ཕྱི་ས་ཟིག་ནོ། འདི་གང་ཡིན་ཟེར་གྱི་ན་ད་བྲག་དཀར་བྲག་དམར་གཉིས་ཀ་མཚོན་གྱི་ན་ད་འུ་ཆོ་གཞུག་གི་དགོན་པ་དམར་གཅིག་གི་ཟིག་ནོ། འདི་ནང་ན་ཁི་གེ་གཞུག་གི་བླ་མ་སེར་གྱི་ལས་ཟིག་ནོ། ཨོ་ཡ་འདི་ཁི་གེ་སེང་གེ་བརྒྱད་ཀྱི་ཁྲི་ཅན་ཟིག་ནོ་ལ། འདི་དར་ཚོན་སྣ་ལྔ་སྡུག་ཅན་ཟིག་ནོ། འདི་ཕྱི་ལ་འཛའ་སེར་བོ་མདོག་ཅན་གོ། འདི་ནང་ཚུལ་ཁྲིམས་གཙང་མ་དྲི་ཅན་གོ། ཕྱི་བ་མ་དཀར་རོ་ལྟེ་བ་ཟིག་ནོ། ནང་སོན་པོ་གོ་ལ་ཡང་སྙིང་ཟིག་ནོ། རྩ་བའི་བླ་མ་རྒྱ་བོ་གྲོང་གོ་རྩིག་གི་ནོར་རག་གཅིག་ནོ། ནི་མགོ་ཐོག་བ་བམ་པ་འཇོག་ནི་ཟིག་ནོ། གོ་ལྕེ་ཐོག་བ་བམ་ཆར་སྡུག་ནི་ཟིག་ནོ། འདི་ཕྱག་ལག་དྲོན་པོ་མགོ་འཇོག་ནོ། གོ་ཕྱག་འདི་ལ་མ་རུ་སྐེ་འཇོག་ནོ། རྗེ་བླ་མ་ཆེ་གི་གདམས་ངག་ཅན་གོ། གོ་དབྱར་མགོ་མ་ཁུ་ཡིག་གསུང་ཉིན་ཅན་གོ། མེ་ཏོག་ཧོ་ཀི་ལྷ་སྐལ་ཟིག་ནོ། གོ་སྤྱན་རས་གཟིགས་ཀྱི་སྤྲུལ་བ་ཟིག་ནོ། དགུང་ན་ཉི་ཟླ་འོད་ཅན་ཟིག་ནོ། གོ་ས་ན་མེ་ཏོག་གཡོ་ཅན་ཟིག་ནོ། ཨ་ཆུ་མགོ་ངེ་གི་གཏུག་ས་ཟིག་ནོ། གོ་ཕྱག་དད་པའི་ཚ་ས་ཟིག་ནོ། འདི་གསོན་པོའི་བར་ཆད་ཕྱག་གི་སེལ་ནོ། གོ་ཤི་བོ་རྣམ་ཤེས་ཐུག་གི་འདྲེན་ནོ། ཨ་ཆུ་མགོ་ངེ་གི་གཏུག་ས་ཟིག་ནོ། ཕྱག་དད་པའི་ཚ་ས་ཟིག་ནོ། བླ་མ་འདེ་བ་ཙང་ང་མཚོན་གྱི་ན་ཨ་ཆི་དཀར་གི་ཧེ་ཙིག་གོ་ན་ངོམ་སོ་ཡིན་ནི་རེད། འདི་དམར་གི་གྲོང་ཟིག་གོ་ན་ངོམ་སོ་ཡིན་ནི་རེད། དཀར་གི་ཧེ་ཙིག་གོ་ན་ཆོས་སོ་ཡིན་ནི་རེད། དེའི་འཕྲོ་གི་ལ་ཀ་ནས་བྲག་དཀར་བྲག་དམར་གཉིས་ཀ་ཨ་ཆོ་ཕྱི་ལ་བརྩིས་གི་སྲོག་ཤིང་ཟིག་ནོ། ནང་ཆོ་བསྟན་གི་གཟུངས་གཞུག་ཟིག་ནོ། འདི་ཉིབ་ཀྱི་རྟ་ས་ཉིབ་ཀྱི་དཔོན་ཟིག་ནོ། བྱ་རྒྱ་ཡི་རྟ་ས་བྱ་རྒྱའི་ཁྱུང་ཟིག་ནོ། འདི་ས་མགོ་ལབ་རྩིས་ཟིག་ནོ། ལྐོག་ལྡན་པོ་དཔོན་པོ་ཟིག་ནོ། འདི་ཁི་གེ་རྟ་ས་ཆ་ཡིག་གི་གཟའ་འདྲ་ཟིག་ནོ། ཁུ་ཉན་ས་ཁུ་ཡིག་གི་གསུང་འདྲ་ཟིག་ནོ། ཕྱི་སྡེ་བ་ཧ་མ་སྐྱོང་སྐྱོང་ཡིག་གོ་ནི་ཟིག་ནོ། ནང་ཚོ་བ་བའི་དྲུག་ཉོར་ཉོར་ཡིག་གོ་ནི་ཟིག་ནོ། འདི་ལ་ཁའི་དེ་ན་སེ་ར་ཁོང་ནི་ཟིག་ནོ། ཁུ་ལུང་དེ་དེ་ན་སེ་ར་ཁོང་ནི་ཟིག་ནོ། འདི་ཁི་གེ་རི་ཆེན་པོ་སྐྱིབས་ཅན་གོ། མྱི་ཆེན་པོ་ཧག་ཅན་གོ། བླ་ཆེན་གི་སྐུ་རྒྱུ་ཐོན་ས་ཉིན་ནོ། འདི་སྡེ་ཆེན་གི་རབ་དེའི་རྒྱག་ས་ཉིན་ནོ། འདི་དམག་ཆེན་འཁྲུག་ན་དམག་དར་འདི་ནི་ཟིག་ནོ། ཁུ་ཆུ་ཆེན་འཁྲུག་ན་རམ་ཡུལ་སྟེང་ནི་ཟིག་ནོ། འདི་ཁི་གེ་ཆེན་འབབ་རྒྱུད་མ་ཆད་གི་མ་ཆད་ལ་མ་འདྲ་ཟིག་ནོ། དཔོན་སྐྱིད་རྒྱུད་མ་ཆད་གི་གདུང་རྒྱུད་སྨུག་པོ་ཟིག་ནོ། ད་གི་བྲག་དཀར་བྲག་དམར་གཉིས་གི་ད་ཁི་གེ་གོང་དཔོན་པོ་གསེར་གི་ཐམ་ཀ་ཅན་གོ་ཡིན་ནི་རེད། དེས་ན་ཁྱོད་ཞིག་བླ་མ་ཁྱེད་གི་གདམས་ངག་ཅན་གོ། ཁྱེད་གོང་དཔོན་པོ་གསེར་གི་ཐམ་ཀ་ཅན་གོ། ཁྱེད་འདི་གཉིས་ཀ་བཞག་བཏང་ངས་ཁྱེད་ཁང་སངས་རྒྱས་རྩིབ་ནས་བཞག་གི་ཁྱེད་ཁོའི་ཕྱག་རྒྱ་ང་ཚ་ཉན་ནི་མ་རེད། ཁྱེད་རྒྱ་མཚོ་རྩིབ་ནས་བཞག་གི་ཁྱེད་ང་གོ་ལྗོངས་ཆི་མི་ཡོང་ཉན་ནི་མ་རེད་ཟེར་ཁྱོད། དེ་དག་དེ་ངས་ཁྱོད་དེ་རིང་ཁི་གེ་སེམས་འཛིན་གི་ཚིག་ཡིན། ད་གི་རིམ་འཛིན་གི་གྲོས་ཡིན་ཟེར་ནོ། དེའི་ཧེ་ནས་ད་དེ་རིང་ཁྱོད་ཁིར་གེ་ད་གི་ཡིན་གྱི་ན་ཁྱེད་ས་སྣབས་གི་བཟུང་ངས་ཕྱི་ལྟེབ་གི་ལངས་ངས་ཁྱོད་ངར་བརྩི་བ་ཡོང་ནི་རེད་དྲ་ར། ད་ང་ཁྱོད་སེམས་འཛིན་གི་ཚིག་ཡིན་གྱི་མེད་གི། ང་ཁྱོད་རིམ་འཛིན་གི་གྲོས་ཡིན་གྱི་མེད་གི། ང་འགྱོ་ཡ་ཟེར་རྒྱུ་ཟིག་ང་ཁྱོད་ལོག་ལོག་ལག་འཇོག་རྒྱུ་མེད་གི། ང་ཁྱོད་ལྷབ་ལྷུབ་རྒྱལ་བ་བཀོན་རྒྱུ་མེད་གི། དེའི་ལ་ཀ་ནས་ཁྱོད་ཨ་ནི་ག་ཡིན་ནོ་གི་སྟེང་དུ་དུ་ཁོང་འདི་ནས་ད་ཁྱེད་ཁི་གེ་ད་གི་དགའ་ཁོག་ཡངས་མོ་ཁྱོད་རྟ་དགའ་གཅིག་ཡོད་གོ། ཁྱོད་དགའ་བ་དྲང་མོ་རྟ་གཅིག་ཡོད་གོ། ཨོ་ལེ་ཁྱོད་འདི་ཁི་གེ་ད་གི་མ་དགའ་ཉེ་གཅིག་ཡོད་མི་ཉན། ཁྱོད་ཡང་བ་རྟ་གཅིག་ཡོད་མི་ཉན། ཁྱོད་ལྷ་མོ་ཀོ་ལོང་ཟིག་ཡིན་མི་ཉན། ཀླུ་མོ་ཕྲག་དོག་ཟིག་ཡིན་མི་ཉན་ཟེར་རྒྱུ་ད་དེ་ཡིན་ཡ། ཨོ་རེ་གོ། ཨ་མྱེས་རང་སྲིད་དེ་ཡིན་ན་ཁྱེད་ཀྱི་ངོ་མ་ཅན་གི་ཐུགས་དྲོན་པོའི་ནང་ནས་གསུང་སྙན་མོ་དག་གོ་ངོ་མ་ཅན་གི་གནང་ད་ར། དེ་རིང་ད་ཁྱེད་ཀྱི་སྐུ་ལྗིད་མོ་ཡང་མོ་དགེ་གོ་གི་ཐུགས་དྲིས་མོ་ད་མོ་དགེ་བྱམས་སེམས་གི་ཕྱོགས་རིབ་མྱང་ངི་སྙིང་རྗེ་གི་རི་ལག་ཟིག་གི་ད་ལི། ངི་ཁ་གཉིས་གི་ལྟས་ངན་བྱ་འདི་ལྟ་གི་གཏམ་ངན་ལྟ་ཚིག་ངན་གཏམ་དེ་ཉན་གི། ཁྱེད་ཀྱི་ད་གི་ཡོང་ད་ལི་གཟི་བ་གཟི་བདུད་རྒྱལ་པོ་ཁྲི་གཅིག་འཇུག་གོ་གི། གཟི་ཁྲིམས་གསེར་གི་གཉའ་ཤིང་སྐེ་གཅིག་འཇོག་གོ་གི། གཟི་ཚིག་ཕྲ་མོ་ཐེ་ཨ་པ་ལི་ད་ལི། ཁྱོད་གཟི་བ་ཟིག་གོང་དུ་གི་ད་ལི། ང་ཁྱོད་པ་ཟིག་ཐུན་དུ་གི་ད་ལི། ད་འདི་ལ་ཁ་འདི་ནས་བྱ་ལི་ཚར་གི་བཞག་གི། དོན་ནས་འགྲུབ་གི་བཞག་གི། འདི་དག་གོ་འདི་སང་ཕྱིན་ཆད་ད་གི་ནང་ན་གྱོད་མེད་ནི། ཕྱི་ན་དགྲ་མེད་ནི། ཨ་ཅོ་ད་གི་བྲག་དཀར་བཟང་མཚོན་ན་ང་ནང་ར་སྐྱིད་གསུམ་རེད། ང་ཧ་ན་གཅིག་གི་བདག་པོ་རེད། འདི་ལ་ཁ་འདི་ནས་ངས་འཇལ་ན་ར་གཏམ་བཤད་གི་བཤད་གི་མེད། ངས་མཚོན་གནོན་གི་གཡུག་གི་མེད། འདི་ལ་ཁ་འདི་ནས་ངས་རང་སྣང་རབ་པུ་ཚུལ་ཡེད་གི་ཡོད། ངས་ནང་ཧ་ཁའི་ཚུལ་ཡེད་གི་ཡོད། འདི་དག་གོ་འདི་ལ་ཁ་འདི་ནས་ང་དེ་རིང་ངའི་སྐྱེ་བ་རིགས་རྒྱུན་སྐད་སྐྱེལ་ཡིན། ངའི་ང་མ་ལང་རྒྱུན་ཕྱག་འཚལ་ཡིན། ཁྱོད་སྔ་ན་ཡོང་དོན་ཆི་ཟིག་ཡིན་ཟེར་གྱི་ན། ངས་འདི་ཆེ་ཆུང་ཆུང་ཆེ་གི་སྟེང་གི་མེད་ནི། ངས་འགྱེལ་ན་རྐྱང་པ་གཉེན་གི་སྟེང་གི་མེད་ནི་ཡིན། དེ་ཟེར་ན་མིན་ནི་འདི་ཡར་མགོ་གྱོ་ལ་སོང་ན་ཆོག་གི། འདི་མར་མགོ་གྱོང་ང་སོང་ན་ཆོག་གི། འདི་མར་གྱོང་སྲོག་ག་བབ་ན་ཆོག་གི་ར། ནང་ཧི་ནི་ཟེར་གོ་ནོ་འདི་འདི་མོ་ཡིད་ཚ་ཡོད་གྲོང་ཡིད་ཚུལ་མེད་ལ་ད་ལི། ངས་ཡིན་གྱི་ན་ཡར་ཆེར་གོ་འགྱོ་གི་ཟེར་གི་མེད། ངས་མར་ཁྲིམས་གོ་འགྱོ་གི་ཟེར་གི་མེད། ངས་ནང་འདི་ནས་ཡིན་གྱི་ན་འདི་བ་འདྲ་འདྲ་ཡོད་ན་ཁང་འདྲ་འདྲ་ཡོད་ན་བ་གི་ཅིག་བཏང་བཏང་ན། བ་འདྲ་འདྲ་ཡོད་ན་བ་གི་མེད་ནོ་ཅིག་ཡིན་བཏང་ན། ཟེར་ནོ་གི་ལ་ཁ་ནས་ངས་བསམ་པ་དཀར་རོ་དུང་ཡིན་ནི། ངས་ཡིད་སེམས་དྲང་མོ་མདའ་ཡིན་ནི། ངས་མྱི་ཁོག་ཡངས་མོ་མྱི་བྱིན་ནི། ངས་དགའ་ཁོག་ཡངས་མོ་རྟ་བྱིན་ནི་ཡིན། ཨོ་ལེ། འདི་ལ་ཁ་འདི་ནས་ཁྱེད་རང་གསུམ་བཙོ་ན་བཟུང་ངས་འདང་ཟིག་རྒྱག་དགོ། ཞིང་ཁར་ཐང་ང་ཧང་ངས་ཐུག་ཟིག་རྒྱག་དགོ། ཡ་འདིར་སྒོ་གསེར་ལྡན་གི་རྩ་བ་གང་ཡིན་ཟེར་གྱི་ན། དེ་རིང་ནངས་ཀ་མཐུན་སྒྲིལ་གཞི་རྩ་ཡེད་དགོ་གི། ཨོ་ཡ། འདི་ལ་ཁ་འདི་ནི་གྱོད་དྲ་གྱོད་པུ་གཉིས་ཀ་ཁ་གཅིག་སྟོན་དགོས་གི། གྱོད་དྲ་གྱོད་པུའི་ཁ་མ་སྟོན་ན་འདི་ཕྱིར་རྫུན་ཟིག་ར་ནང་རྫུན་ཟིག་ཡིན་ཆོག་གི། ངས་འདི་ལྟར་ད་འཇལ་ན་བསམ་བློ་བཞག་གསུམ་གཅིག་གཉིས་བཏང་ཡོད། ངས་ལོ་རྩིས་25་གོ་ལི་ད་ལི་ངས་འཇལ་ན་ར་ཙི་ཙི་ཟིག་གི་ང་འཇལ་ན་མྱི་ཆེན་གི་ཁ་རྒྱག་གི་མེད། མྱི་ཆུང་གི་ཚིག་རྒྱག་གི་མེད། ཨོ་ཡ། དེ་ཡིན་ན་ད་དེ་རིང་ད་ཁྱེད་རྡོ་ལང་ངེ་བདེ་ས་བཞག་གི། བྱ་ལང་ངེ་མཐོ་ས་བཞག་གི། དེ་རིང་བྱ་ལས་ཚར་གི་འཇོག་དགོ་གི། དོན་ནས་འགྲུབ་གི་འཇོག་དགོ་གི་ཟེར་ནོ། རྒྱུ་མཚན་དེ་མིན་ནི་ད་རང་གི་མང་ང་ཟིག་བྱ་རྒྱུ་མེད། རེད་ཡ་ཡ། ད་འབྲོག་ཐང་སྐྱ་མ་ཡང་ཁྱེད་དེ་རིང་ང་ཡང་འདྲ་རིམ་མེད་ལི་འོ་དྲ་འཐེན་པའི་ལི། ད་ཁྱེད་ང་ཨབ་ཆག་ག་ཡང་ཆག་ཟིག་ལི། ཁྱེད་ང་འོ་མྱི་ག་སྒུར་སྒུར་ཟིག་ལི། ད་ཁྱེད་ང་དེ་རིང་གནམ་གང་མེད་ན་གཅིག་ཡོད་དགོ་གི་ཡ། ད་ཚེ་གཅིག་མིན་ན་གཅིག་ཡིན་དགོ་གི་ཡ། ད་ཁྱོད་བཟའ་བ་ཉན་གི་ཉན་ཡིན་ཡ། ཁྱོད་རྒྱ་མ་ཆག་གི་ཤིང་ཡིན་ཡ། དེ་རེ་གཅིག་བཤད་ན་ངས་ཁྱོད་དང་མ་ཡིན་གྱི་ན་ར། ད་གསར་བུ་ཆེ་བསད་བྱེད་ཟིག་ལ། ནག་ཆུང་ཧྲེ་མ་ཡང་རི་ཟིག་ལ། ད་གཅིག་བླ་མ་ཆེ་གི་གདམས་ངག་ཅན་གོ་ར། གོང་དཔོན་པོ་གསེར་གི་ཐམ་ཀ་ཅན་གོ། འདི་གཉིས་ཀ་ཚོ་ཚོམ་ན། འདི་བཙན་པོ་གཉའ་གི་མི་ཤོར་གི་དཔར་མྱོང་བོ་ནི་རེད། གཉོམ་ཆུང་མཐའ་གི་མི་ཁྱེར་གི་བྱམས་སེམས་བོ་ནི་རེད། འདི་གཉིས་ཀ་རི་རབ་གི་ལྗིད་བོ་ནི་རེད། འདི་རྒྱ་མཚོ་གི་རླབས་བོ་ནི་རེད། འདི་མོ་ཡིན་ནི་རེད་དྲ་ར། ད་ང་ཚོམ་གྱི་ན་ར་འདི་ཁི་གི་ཧར་ཁོ་རིའི་འདང་ཟིག་རྒྱབ་ཡི། ཚུར་ཁོ་རིའི་རྩིས་ཟིག་བལྟས་ན། ང་བླ་ཆེན་དཔོན་ཆེན་འདི་གཉིས་གི་ད་ཐབས་ཀི་སྟག་ལག་གཡས་པ་ཉན་ན་ཡ། ང་དུང་གི་ར་ཅོག་གཡོན་པ་ཉན་ན་ཡ། འདི་དུང་རིའི་སྟེང་ནས་གཡུག་དགོ་ན། གདན་གྲུ་བཞིའི་སྟེང་ནས་བཤད་དགོ་ན། ཁྱོད་ད་གི་ཡིན་གྱི་ན་ཁ་མ་ར་རྐང་མ་ཡི། རྐུན་མ་ར་གསུང་ཚུབ་ཉན་ན་ཟེར་ན། ད་ངས་ཁིར་གི་ད་གི་མིན་མ་ཟིག་རེད། ངས་ཁིར་གི་ཉ་ར་ཁུར་ནས་ཟིན་ནོ། ཁྲག་ག་བླངས་ནས་ཟིན་ནོ། ཡ་དེ་ཧེན་ཆི་ནས་ད་ཨ་གཉིས་ཀ་དང་མ་ཚིག་མགོ་མི་མགོ་ཤིང་འཇོག་རི་ཐ་ཚོ། ཅི་ཀ་ཁ་གོ་ཆུང་འདྲ་རི་ཐ་ཚོ། སྔན་ན་བཤད་གི་ཚིག་ཟིག་གོ་ནོ། གཉིས་ཀ་སྔན་དང་དཔེ་གི་བརྗེ་ཟིག་གོ་ནོ། ཆི་ཟིག་ཡིན་ཟེར་གྱི་ན། ད་ཁྱོད་རྒད་པོ་ཚོམ་གྱི་ན། ཁྱེད་ང་ད་བཟའ་བ་དབང་ཡོད་ཡ་ཟེར་རེད། ཁྱེད་ཁི་གེ་ད་གི་མཛུབ་མོ་བུད་ཡོད་ཡ་ཟེར་རེད། ཁྱེད་ཁི་དབང་བཟའ་བ་ལག་ག་འཇོག་བ་ཟེར་རེད། ཁྱེད་ཁྱིམ་གྲྭ་བ་ལག་ག་སྤོ་ལ་ཟེར་རེད། འོ་ཡ། ད་ཁྱེད་ཡར་ཤུལ་བླ་མ་ན་བཟའ་ཡིན་ན། ཁྱེད་མར་ཤུལ་གྲྭ་བ་ཤེན་ཐུབ་ཡིན་ན། འདི་ཁི་གེ་ནི་རིགས་དྲུག་དཀར་གཏོར་བླ་མ་ཡིན་ཟེར་རེད། ལྷ་ཆེ་བཟོ་ཆུང་བཟོ་ལྷ་བཟོ་ཡིན་ཟེར་རེད། ཁྱེད་ཁི་གེ་ད་གི་ཉི་མ་སྐྱ་བ་ཚིག་ཡིན་ནི་རེད། ཁྱེད་རྒྱ་མཚོ་ནང་ང་བསྡུས་ཡིན་ནི་རེད། དེས་ན་ད་དེ་རིང་ཁིར་གེ་ངས་རི་བོང་ཟིག་གི་བཅུད་མེད་རུང་། ང་སེང་གེ་ཟིག་གི་མཉམ་དུ་ལས་གཅིག་ཐོན་ན། ད་ངས་ཁྱི་ཁ་གཉིས་ཀ་ཡག་མི་ཡག་མེ་ལོང་ནང་ང་གཅིག་ལྟ་ནི་རེད། ངས་དྲང་མི་དྲང་ཨ་ལོང་ནང་ང་གཅིག་ལེན་ནི་རེད། འོ་ལེ་ངས་འདི་ད་ཁི་གེ་ཤི་མ་ཤི་གཉིས་ཀ་འཛུགས་ཐུར་ཟིག་ཡིན་ནི་རེད། ངས་བདེན་མི་བདེན་ཚིག་ག་ཕྱི་ཐག་ཟིག་ཡིན་ནི་རེད། འོ་ལེ་འདི་ངས་དཀར་བོ་ན་དཀར་ཐོག་མདའ་ཡིན་ནི་རེད། ངས་ནག་བོ་ན་ནག་ཕྲན་མདའ་ཡིན་ནི་རེད། ངས་དཀར་ཡིན་ན་དཀར་ཐོག་དར་ཡིན་ནི་རེད། ངས་འདི་ཧར་ཁོ་རེ་ཧ་ཁྱོ་ཟེར་ནི་རེད། ཚུར་ཁོ་རེ་རེ་ཁྱོ་ཟེར་ནི་རེད། ད་ངས་ཁ་དབང་ནང་གི་གཅིག་ཆོད་ལས་དགོ་ནི་རེད། ངས་གྲལ་དབང་ནང་གི་སྤར་ཆོད་ལས་དགོ་ནི་རེད། ངས་འདི་ཞི་མི་ཁའི་ནི་ཟིག་ཡེད་དགོ་ནི་རེད། ངས་འདི་གླ་མི་རྒྱ་ནི་ཟིག་ཡེད་དགོ་ནི་རེད། འདི་ངས་མ་མོ་མི་ཚ་ནི་ཟིག་ཡེད་དགོ་ནི་རེད། སྤྱང་ཁུ་མི་ལྟོགས་ནི་ཟིག་ཡེད་དགོ་ནི་རེད། འོ་འདི་ལ་ཀ་ནི་ངས་ཁི་གེ་ད་གི་ཟུར་གསུམ་འབུག་གི་སྣེ་འདྲ་ཟིག་བཤད་ན་ར་ང་བཟི་བ་ཡིན་ནི་རེད། ང་ཀུར་ཀུར་དོང་ཙེ་མཐའ་འདྲ་ཟིག་བཤད་ན་ར་ང་བཟི་བ་ཡིན་ནི་རེད། ངས་གྲུ་བཞི་ཤིང་རྩེ་ཁ་འདྲ་ཟིག་བཤད་ན་ར་ང་བཟི་བ་ཡིན་ནི་རེད། དེ་ལ་ཀ་ནི་ད་ཁྱོད་ཁི་གེ་ད་གི་ཐོར་གོང་སྐྱ་མི་བཟོ་ཚོམ་གྱི་ན་ར། ད་ཕྱིན་ཆད་གི་ཕྱོགས་ཡི་ལི་ཕྱི་ཡུལ་གི་གནས་ཡི་ལི་ངས་བཟི་འདི་ཁེ་ཧང་ནི་ཡ་ཟེར་རེད། ངས་ཀྱི་འདི་ཁེ་བཤད་ནི་ཡ་ཟེར་ན། ད་ཁྱོད་ར་སྔན་ཚེ་སྟག་ག་ལྡང་མི་ཉན། ཁྱོད་ཟ་རེ་རྗེ་རྩ་ཟ་མི་ཉན། ད་ཧོ་ཚིག་ཡིན་ན་གཅིག་བསྟན་དགོ། ཁྱོད་དོང་དོག་ཡིན་ན་གཅིག་བཀར་དགོ། འོ་ད་ཁྱོད་སྟག་ཤ་རའི་ཁ་ཕྱིར་ཚིག་ག་གཅིག་ནས་དགོ། ཁྱོད་མ་བུ་མོ་ལག་ཟིག་མགྲོན་ན་གཅིག་ནས་དགོ། དེ་ད་ངས་ད་ངས་ཁིར་གེ་དོང་ཙེ་ཁི་གེ་ཡར་འཇོག་ཟིག་ལ། ངས་ཤིང་རྩེ་མར་འཇོག་ཟིག་ལ། ངས་ཁི་གེ་ཕྱི་མི་རྒྱ་ནི་ཟིག་ལ། མི་ཁེ་ནི་ཟིག་ལ། འདི་གཡག་སུམ་ན་ཁི་གེ་ཁྱི་མེད་ནི་ཟིག་ལ། ངས་མྱི་སུམ་ན་གྱོད་མེད་ནི་ཟིག་ལ། ང་བོན་པོ་ལངས་སུ་ན་འདྲེ་མེད་ནི་ཟིག་ལ། ང་བཟའ་བ་ལངས་སུ་ན་གྱོད་མེད་ནི་ཟིག་ལ། ངས་ཅག་གི་ངི་ཏོ་སྐྱེ་རྒྱུ་མེད་ནི་ཟིག་ལ། ངས་ནན་གག་དགྲ་བོ་ལངས་རྒྱུ་མེད་ནི་ཟིག་ལ། ད་ང་ཁི་གེ་ད་གི་རི་པ་སང་ན་ལྷ་མེད་རུང་། ངས་ཕྱི་ས་གི་ཀིར་ཀ་ཉེ་ཅིག་ཆ། ང་དྲང་ན་མི་ནང་ན་སྤྲི་མེད་རུང་། ང་ལས་རིམ་འདྲ་འགྲོ་མགོ་ཞིག་མགོ། དེ་གི་དང་ད་ཀ་ཀྲུ་བཀྲ་ཤིས་ཟེར་རྒྱུ་ད་དུང་ཟིན་ཡ། རེད། གྲོགས་རྣམ་པ། དེས་ན་མཚམས་འདི་ནས་འུ་ཆོ་དེ་རིང་གི་འགྲན་ཞུགས་ཨང་རྟགས་41་པ་ར་42་པ་གཉིས་ཀྱི་མཇུག་མཐའི་སྐར་གྲངས་ང་ཅིག་ལྟ། འགྲན་ཞུགས་ཨང་རྟགས་41་པ་ལྷ་རི་རྒྱལ་གི་ཆེས་མཐོ་བའི་སྐར་གྲངས་ར་ཆེས་དམའ་བའི་སྐར་གྲངས་བླངས་རྗེས་ཀྱི་མཇུག་མཐའི་ཐོབ་སྐར་9.4444་རེད། འགྲན་ཞུགས་ཨང་རྟགས་42་པ་རྡོ་རྗེ་རྒྱལ་མཚན་གྱི་ཆེས་མཐོ་བའི་སྐར་གྲངས་ར་ཆེས་དམའ་བའི་སྐར་གྲངས་བླངས་རྗེས་ཀྱི་མཇུག་མཐའི་ཐོབ་སྐར་9.3686་རེད། རེད། ད་གོང་གི་གྱོད་པ་གྱོད་ཡ་འདི་གཉིས་ཀྱིས་ད་དེ་རིང་གི་གྱོད་པ་འདིའི་རྟ་གོམ་ལག་ཅན་ཟིག་གཞུག་ག་ཁྲིད་ལས། གོས་རི་མོ་ཅན་ཟིག་ལག་ག་བཟུང་ངས། རི་རབ་དབུ་བ་ཡིས། མཎྜལ་ལག་པ་ཡིས། མགོ་རིལ་རིལ་ཕྱག་གི་རྔ་བ་ཡིས། གཉའ་སྒུར་སྒུར་ཕྱག་གི་གཞུག་མ་ཡིས། ངོ་འདྲ་ནི་རེད། གཟི་བོ་གཟི་འདི་དགུང་སང་ཉི་མ་འདྲ་ནི་རེད། གསེར་གྱི་ལས་ཉི་མ་ཤར་དང་ཁ་ན་འདྲ། ར་རོག་རོག་ཁ་ཚུབ་ཤི་དང་ཁ་ན་འདྲ། ད་སྒོ་གསུམ་ཕྱི་འགྲིག་ནང་འགྲིག་ཡང་མོ་ནང་ཡིན་ཚང་སྤྱི་ཚིག་ཁ་ཅིག་མ་བཏང་རེད། ད་དྲུག་གི་གནམ་འདི་འབའ་བ་དགའ་ནི་རེད། དམར་ནག་གྱོད་འདི་ལང་ང་དགའ་ནི་རེད། གྱོད་པོ་གྱོད་མགོ་དགུང་ང་འཆོར་རྒྱུ་རེད་དྲ། འུ་ཆོ་ཁོག་ཆེ་ཁོག་ག་འཕྲོད་ཅན་ཡིན་ཁ་ཟིག་རེད། རེད། དེས་ན་ཤུལ་ནས་དེ་རིང་གི་འགྲན་ཞུགས་ཨང་རྟགས་43་པ་ར་44་པ་གཉིས་ཀ་བྱིན་ནོ་སྐར་གྲངས་ང་ཅིག་ལྟ། འགྲན་ཞུགས་ཨང་རྟགས་43་པ་ཚེ་རིང་རྒྱ་མཚོ་ཡ་བྱིན་ནོ་སྐར་གྲངས་9.439། 9.433། 9.42། 9.388། 9.435་རེད། འགྲན་ཞུགས་ཨང་རྟགས་44པ་ལྷ་འབྲུག་རྒྱལ་ཡིན་ནོ་སྐར་གྲངས་9.444། 9.445། 9.446། 9.428། 9.437 བཅས་རེད། བཀའ་དྲིན་ཆེ། རེད། གྲོགས་རྣམ་པ། དེས་ན་མཚམས་འདི་ནས་ད་དེ་རིང་གི་འུ་ཆོའི་གཏམ་དཔེ་འགྲན་བསྡུར་སྐབས་གསུམ་པ་གི་དཔྱད་བརྗོད་པ་རྒན་རོང་བོ་ཚེ་དཔལ་ལགས། གསུང་གནམ་ལྕགས་ཀྱི་སྟ་རེ་བུ་ལས་ཚིག་ཐུང་ལྕགས་ཀྱི་མཛེར་མ་བརྡ་ཡི་འུ་ཆོའི་ད་ཀྲུང་གོ་རླུང་འཕྲིན་ཐེངས་ཐོག་མའི་བོད་ཀྱི་གཏམ་དཔེ་གདན་ཞུའི་འགྲན་བསྡུར་སྐབས་གསུམ་པ་གི་ཐོག་མའི་འགྲན་བསྡུར་གྱི་བརྒྱུད་རིམ་ཆ་ཚང་དེ་འུ་ཆོས་དཔྱད་བརྗོད་ཅིག་སྤེལ་གིན་འཇུག། ཡ། ད་ངི་ཁ་སང་ར་དེ་རིང་གཉིས་ཀ་ཡིན་གྱི་ན་གནས་ཚུལ་འདི་ལ་ཁ་འདི་ནས་ཡིན་གྱི་ན་ད་རགས་རིམ་གི་ཡིན་གྱི་ན་ད་སྤྱིར་བསྡོམས་ཟིན་ན་ར་ཆོག་གི། ད་ཅང་དཔྱད་བརྗོད་བཟོ་དུས་ཅང་མི་ཤེས་གི་ར། རང་གི་ཡིན་གྱི་ན་རྒྱུད་ལ་ལོན་ཚུལ་གི་ལ་ཁ་ནས་བཟང་ཕྱོགས་ར་མི་འདང་ས་གི་ལ་ཁ་ནས་ཚིག་ཁ་ཆ་རེ་ཅིག་བཤད། ཅང་དཔྱད་བརྗོད་བཟོ་དུས་ད་ལས་དེ་ལ་ཁ་དེ་ཅང་ཁི་རེ་བཤད་རྒྱུ་བ་གི་དེ་ལ་ཁ་དེ་ཡིན་གྱི་ན་ད་འདང་ས་མི་འདང་ས་འདི་བཤད་རྒྱུ་ར་དཀའ་མོ་ཟིག་རེད། ད་དྲང་མོ་བཤད་འཇུ་གྱི་ན་དཀའ་མོ་ཟིག་དྲ་ཡང་མི་བཤད་ཐབས་མེད་ལ་ཐོན་ནང་ནི་རེད། ད་རང་གི་ལས་འགན་རེད། དེ་དང་ན་ཁ་རྩང་ཡིན་གྱི་ན་སྔ་རོ་འུ་ཆོ་ཡིན་གྱི་ན་ད་ཚན་སྐོར་ལྔ་ར་20ཐམ་པ་གི་གཅིག་བཤད་ནི་རེད། ད་བཤད་དུས་ད་སོ་ཡིན་གྱི་ན་ར་རང་གི་དེ་དོག་གོ་བསྟན་གྱི་ན་སྤྱིར་བསྡོམས་ར་འགྲོ་ཡི་དང་དེ་རེད། བཤད་ནོ་ཧ་ཅང་བཟང་གི་ཟིག། ཁྱད་པར་དུ་མྱི་མང་ཤོས་གི་བཤད་ནོ་ན་ད་བཤད་ལན་མེད་གི་ཟིག། ད་ལན་གྱི་ན་ད་རང་གི་ཚོད་གན་གྱི་ན་ད་བཤད་ལན་མེད་གི་ཟིག་ནོ་དེ་དོག་གོ་ད་ནུས་བཟང་ན་ནང་ན་སྙི་ག་མེད་གི་ཟིག་ནོ། ད་རང་གི་ཚོད་གན་གྱི་ན་དེ་གདེང་འཇོག་ཡིན་གྱི་ན་ད་ཆེ་པོ་ཡི་དང་ནོ་རྒྱུ་མཚན་དེ་དོག་གོ་དེ། དེ་དང་ན་ཕྱི་རོ་ཡིན་གྱི་ན་ཚན་སྐོར་བཞི་གི་ཅིག་བཤད་ནི་རེད། བཤད་ན་ཡིན་གྱི་ན་ད་འདིའི་ནང་ནས་ར། ད་སྔ་རོ་གི་ཚན་སྐོར་ལྔ་བོ་དང་འདྲ་ནི་ཆེས་མང་ཤོས་ཡིན་གྱི་ན་ད་ངོ་མ་བཤད་ནོ་ལ་ཁ་ནས་ད་ཚིག་དོན་ཚུལ་ལ་མཐུན་ནོ། ད་གླེང་གཞི་རྣ་ལ་ཟིན་ནོ། གང་གི་ལ་ཁ་མཐུན་འཇོག་གྱི་ན་ལ་ལ་ཡིན་གྱི་ན་ད་བཤད་ནོ་ལ་ཁ་ནས་ཧ་ཅང་ཡིད་སྨོན་འཆོར་ནས་འདི་མོ་བཤད་ནས་ཞིག་ཡག་པ་བཤད་ནས་རྒྱུ་མཚན་འདི་མོ་འདིར་ད་སྔན་གི་ཡིན་གྱི་ན་ད་ཁ་རྩང་སྔ་རོ་བསྡུར་བཏང་ན་ཆོག་གོ་ནོར་གཅིག་གི་འདི་མོ་གི་རེད། ཁྱད་པར་དུ་མདང་དགོང་ཕྱི་རོ་ཡིན་གྱི་ན་ཆ་ཆེ་བཟོ་ནོ་གང་རེད་དུ་ཟེར་གྱི་ན། གཏམ་གི་ཡིན་གྱི་ན་ད་བཤད་སྟངས་ཡག་ནི་མི་ཚད་འདུག་སྟངས་ཡག་ནི་མི་ཡོད་གི། ད་འུ་ཆོ་ཡིན་ན་གོན་པ་གི་ལ་ཁ་ཡིན་ན་ཆོག་གི། བཤད་སྟངས་གི་ལ་ཁ་ཡིན་ན་ཆོག་གི། འདུག་སྟངས་གི་ལ་ཁ་ཡིན་ན་ཆོག་གི། འདིའི་ལ་ཁ་ན་ནས་ཡིན་གྱི་ན་ད་ངོ་མ་བཤད་ནས་ཡོད་ཀྱི་ན་ཙིག་རེ་ཅིག་ཡིན་ན་ལྟད་མོ་ཡོད་ནོ། སྔན་གི་ཡིན་གྱི་ན་ད་འུ་ཆོ་སྔ་རོའི་པ་ཟེར་གྱི་རེད། འུ་ཆོ་མི་རབས་ད་ད་ལྟ་གི་མི་རབས་འདི་ཟེར་གི་ར་ང་འདྲ་འདྲ་མི་རབས་འདི་ཡིན་གྱི་ན་ར་སྔོན་མ་དོ་ཁོ་ད་ག་མོ་ཡིན་གྱི་རེད་པ་ནོར་གྱི་ལྷོད། བོད་ཟེར་ནོ་ད་ག་མོ་ཡིན་གྱི་རེད་མདོར་གཅིག་གི། ད་ཧ་ར་ལྟ་གྱི་ན་ད་བོད་དོ་ཁོ་ད་ག་མོ་ཡིན་ན་རེད། ཀ་དཔའ་གཅིག་ལངས་ར་ལི་ད་དཔེ་བཞག་ན་ཡིན་གྱི་ན་ད་སྲིད་པ་རྒད་པོ་གོང་ཟེར་ན་ཆོག་རྩེ་ཁོག་གི་གཏམ་བཤད་མཐུན་ཚོགས་ན་ཆོག་ག་མོ་ཟིག་གི་ཡིན་གྱི་ན་ད་འུ་ཟོ་ཡིན་གྱི་ན་ཚོང་རྟགས་ལྟ་ཡིན་ཞིག་འཇོག་བ་རེད་མདོར་གཅིག་གི། ཀ་དཔའ་བླངས་ད་ད་ཀ་ཡིག་ཅིག་བཞག་གཏོང་གྱི་ན་ར་ད་ཞིག་ཚོང་རྟགས་ཉན་ག་མདོར་གཅིག་གི། འདི་མོ་གི་ཡིན་གྱི་ན་ད་འུ་ཟོ་བོད་ཀྱི་རྣམ་འགྱུར་བོད་ནི་བོད་ཀྱི་ཁྱད་ཆོས་ད་ནི། ད་མདང་དགོང་ཕྱི་རོ་གི་འདི་ལ་ཁ་ནས་བསྟན་འཇོག་གྱི་ན་འདི་མོ་གི་ཁྱད་ཆོས་ད་ནི་གི་ལ་ཁ་ནས་ད་འདི་མོ་ཡོད་གི་ཟེར། དེ་འགྲོ་ནས་ཡིན་ན་གི་གླེང་གཞི་འདི་རྣ་ལ་འཁེལ་ནི་མི་ཚད། ཚིག་རེ་རེ་གི་སྐད་རིགས་འདི་ཚིག་གི་བཟོ་གི་ཡོད་ནོ། ཚིག་གི་སྐད་རིགས་ཚིག་གི་བཟོ་གི་ཟེར་ནོ། འུ་ཟོ་འབེན་གི་ཧོབ་རང་འུ་གི་གཏོར་རེ་ཟེར་ནོ། ངོ་མ་ཡིན་གྱི་ན་ད་ཚིག་གི་སྐད་རིགས་འདི་ཚིག་གི་བཟོ་གི། ད་བདེན་པ་བཤད་ལས་རྫུན་པ་འགྲོ་གི་འཇུག་ན། ཉི་མ་ཤར་རེ་བྱེ་མ་དག་གི་འཇུག་ན། ཅོལ་བཤད་ན་འདིའི་བཤད་དགོས་རྒྱུ་རེད། གཏམ་བཤད་ན་འདིའི་བཤད་དགོས་རྒྱུ་རེད། མདོར་གཅིག་གི་འདི་མོ་གི་ཡིན་གྱི་ན་ད་ཟེར་གི་འདུག་རྩ་ཡ་ཡོད་ནི། ཡིད་ལ་དགའ་ནི། ད་གཏམ་བཤད་གི་ཡོད། རྒྱུ་མཚན་ཡོད་གི་ཡོད་ཟེར་བཏང་ན་ད་ངོ་མ་བཤད་ནས་འཇུག་གྱི་ན་དེ་ལབ་རྒྱབ་བཏང་ན་ལབ་ང་ཟེར་ནི། འདི་མོ་གི་ཡིན་གྱི་ན་གཏམ་བཤད་པ་ཞིག་ཨ་ཙ་ཡོད་གི་ཟེར་རྒྱུ་འདི་བཏང་ན་འདི་ཡིན་གྱི་ན་ད་ཆུ་ད་མདང་དགོང་གི་ལ་ཁ་ཡིན་ན་ཆོག་གི། ཁ་རྩང་སྔ་རོ་ཡིན་ན་ཆོག་གི། ད་རང་རང་ཡིན་གྱི་ན་ད་འདི་མོ་ཚོར་སྣང་ཡག་པ་འདུག་བྱས་ནི་ཞིག་སེམས་གཏིང་ནས་ཞིག་དགའ་ནི། ཕྱི་ནང་ནས་ཆུང་ཆུང་གཏམ་བཤད་པ་དག་དག་བོ་གི་མདོར་གཅིག་གི་ལྟ་ཚུལ་འདི་མོ་ཟིག་བྱས་ནི་འདི་མོ་ཟིག་རེད་ཟེར་གྱི། དེ་ཡིན་གྱི་ན་ས་ཁུལ་གཅིག་མ་རེད། ས་ཁུལ་ཡོངས་འདི་མོ་ཟིག་རེད། ཁྱད་པར་དུ་ན་ནིང་གཞེས་ནིང་ཡིན་གྱི་ན་ཧོན་གི་འདྲ་མེད་ནོ་གི་ས་ཁུལ། དོ་ཚིགས་ཡིན་གྱི་ན་ད་ཤུགས་གོང་འཕེལ་ལ་སོང་ནོ། འདི་ལ་ཁ་ན་ནི་ཧ་ཅང་བཟང་གི། དེ་དག་གོ་དེ་ཡིན་གྱི་ན་ད་བཟང་ཕྱོགས་གི་ལ་ཁ་རེད། འོར་གི་མི་འདང་ས་གི་ལ་ཁ་ནི་བཤད་ཀྱི་ན་ཟེར་གྱི་རེད། ཡང་བ་ཀོ་བཟང་ས་ཏག་ཏག་མིན་ནི་མི་འདང་ས་གོ་ཟེར་ན་ད་མི་འདང་ས་ར་མང་གི། ད་ང་རྒད་པོ་ཡིན་གྱི་ན་ད་བཤད་རྒྱ་ཆེ་བོ་ནར་མིན་ཁིག་ཆེ་གོ་ནི་ར་མི་འདྲ་ར། ད་སྙིགས་ཅིག་འགྲིག་གི་བལྟས་འོང་ནི་ར་མཁས་པ་རིག་གི་བཤད་འོང་ནི་ར། རྣ་ལོང་ཅན་གོ་ཉན་ནོ་དེ་ར་སྙིགས་ཆི་ག་ཅན་གོ་རིག་ནོ་དེ་ར། མྱི་ལ་ལ་ཆི་མོ་རེད་ཟེར་གྱི་ན། ཚིག་ར་ཚིག་ལྕག་གཉིས་ཀའི་ཚིག་ལྕག་གི་མང་གི། གཏམ་ར་འོ་བྱེད་གཉིས་ཀའི་འོ་བྱེད་གི་མང་གི། དེ་ངས་མྱིང་འདོགས་དགོས་དོན་འདྲ་སྐྱ་ཡར་རྒྱས་དགོས་དོན་མེད་གི། དེའི་འཕྲོ་ནས་ཡིན་ན་ཚིག་ནག་ཟེར་གི་རེད་མང་གི། ཁ་འཆིག་ཡོད་གི། དེ་འཕྲོ་ད་ཚིག་གསུམ་ཆད་གོ་ས་ཡོད་གི། དེ་ཡིན་གྱི་ན་ད་བ་ཁུ་གཞུང་གི་ཧ་ནས་ཡོང་ཚུལ་རྫོགས་པ་ང་རྐུ་ཟིན་མིན། ནང་ནས་ཁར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 ་ཡིན་གྱི་ན་ད་འདི་མོ་གི་གནས་ཚུལ་ལ་ཁར་སོང་ཕྱི་རོ་ཡིན་གྱི་ན་མ་འབྱུང་ནས་དེ་མོ་དུ་མ་རེད། གནས་ཚུལ་འདི་མོ་ཡོད་གི། དེའི་འཕྲོ་ནས་གང་རེད་ཟེར་གྱི་ན་ཡང་དེའི་ནང་ནས་བཟང་ངན་ཉིས་གཤིབ་ཟིག་ཡོད་གི། མདང་དགོང་ཕྱི་རོ་གི་གནས་ཚུལ་ལ་ཞིག་ལྟ་རྒྱུ་ན་བཟང་ངན་ཉིས་གཤིབ་ཟིག་ཡོད་གི། འདི་བཟང་ངན་ཟིག་བཤད་དགོས་ནི་ར་མི་ཤེས་གི། ངན་ཟིག་བཤད་དགོས་ནི་ར་མི་ཤེས་གི། མྱི་གཅིག་གི་སྟེང་ན་བཟང་ངན་ཉིས་གཤིབ་ཟིག་ཡོད་གི། ད་གང་རེད་ཟེར་གྱི་ན་ཁྱོད་བཟང་ངན་ཉིས་གཤིབ་དེ། སྐད་ཆ་བཤད་ནོ་ནང་དོན་ལྡན་ནོ། ཉན་རྒྱུ་ཡོད་ནོ། སེམས་གཏམ་ཡིན་ནོ། སློབ་གསོ་གི་རང་བཞིན་ཡོད་ནོ། འདི་མོ་གི་སྐད་ཆ་ཞིག་ད་བ་གི་ཉན་ན་ཉན་རྒྱུ་ཡོད་ནི། ཉན་ན་སྙན་ནི། སེམས་གཏམ་ཡིན་ནི་སེམས་འགུལ་ཐེབས་ནི། དེའི་མི་ཚད་ཡིན་ན་གསར་རྩོམ་གི་རང་བཞིན་ཡོད་ནི། དཔེ་ཟིག་བཞག་ན་ཆི་དེ་རེད་ཟེར་ན་མ་ར་བསྒུར་ན་ཨང་ཤི་ཤུར་མོ། ཡ་ར་ཟེར་ན་ཧོ་གི་གཏེར་ཁུང་ཟེར་གོ་ནོ། གན་གྱི་ན་ད་གསར་རྩོམ་གི་ཡིན་གྱི་ན་ད་སྐད་ཆ་ཟིག་རེད། གན་མོ་ཡིན་ན་གསར་རྩོམ་ཡོད་ནོ་གི་སྐད་ཆ་ཡོད་ཁ་ཟེར་གྱི། ཡོད་ཁ་ར་དེའི་རོགས་ན་ངན་ཟིག་ཡོད་ནོ་ཟེར་གྱི་རེད། འདི་ཡིན་གྱི་ན་གཏམ་བཤད་གི་གླེང་སྟེགས་སྟེང་ནས་བཤད་ཀྱི་བཤད་སྲོལ་ཅིག་མིན་ནི། འདི་ཡིན་གྱི་ན་ད་ཅིག་ཁ་ཤགས་གི་བཤད་སྲོལ། བཞད་གད་གི་བཤད་སྲོལ། དེ་མོ་ཟིག་ག་བ་ཆོ་ནི། དེ་དང་ལ་གང་རེད་ཟེར་གྱི་ན་མྱི་དེ་དོག་པོ་དེ་ཡིན་གྱི་ན་ད་ཆི་རེད་ཟེར་གྱི་ན་མྱི་གཅིག་ག་ཁི་རེ་ད་ཆི་གོ་ནི་དེའི་ནང་ནས་ཡིན་གྱི་ན་ར་བཟང་ངན་གཉིས་ཡོད་ནི། འདི་བཟང་ཟིག་ད་ལེགས་བཤད་རྒྱུ་ལས་དང་གོ་ནི་ན་ངན་ཟིག་ད་ལེགས་བཤད་རྒྱུ་ལས་དང་གོ་ནི་ན་དེ་མི་ཤེས་ནི་རང་རང་དང་མཚོན་ན། འདི་མོ་འདི་རེད་ཟེར་གྱི་རེད། འདི་མོ་གི་གནས་ཚུལ་དེ་ཡོད་དུས་ལ་ཁ་ནི་ད་ཧ་ནེ་གི་ར་རིག་ནོ་དེ་དོག་པོ་དེ་རེད། དེ་དང་ན་གང་རེད་ཟེར་གྱི་ན་ཡང་འོར་སྐད་གང་རེད་ཟེར་གྱི་ན་ཁྱོད་ནང་ནས་བཤད་ཀྱི་འདུག་ག་ད་མྱི་སུ་དང་སུ་ཟིག་ཡིན་ན་ད་སར་ཉེ་ས་ནས་བཅོ་མ་ཐུ་རྒྱུ་ཟིག་ཡིན་མང་འཇོག་ད་ཆི་ཟིག་ག་ཐུབ་ཟིན་ནི་ཡིན་དུ་ཟེར་གྱི་ན་འདིའི་ནང་ནས་ཡིན་གྱི་ན་ཙི་གེ་དེ་ཅིག་ད་གཟུ་བ་ཡིན་གྱི་ན་གདན་འདྲེན་ཡེད་རྒྱུ། གཟུ་ས་སྐུར་ཁ་སྟེར་རྒྱུ། གཟུ་བ་ངོ་བསྟོད་རྒྱག་རྒྱུ། འདི་ད་གཏམ་ཁ་བྱང་ང་སོང་འདུག་གི། ལག་བྱང་ང་སོང་འདུག་གི། འདི་ནས་ད་གང་རེད་ཟེར་ན་ད་སྐད་ཆ་རྣོན་པ་མཆིལ་མ་ཡིས་དུས་ཚོད་ཇེ་རིང་ང་ཅིག་འཇོག་གི་ཞིག་སེམས་ཅན་ལ་ཉན་རྒྱུ་བོ་ནི་ཟིག་ཅིག་འདི་མོ་གི་གནས་ཚུལ་ཡིན་གྱི་ན་ད་ཁ་རྩང་གི་གཏམ་བཤད་པ་44ཁ་མིན་ཤིང་གི་ཅིག་གཉིས་གི་ནོར་ཅིག་གི་ད་ལྟ་ཚིག་གི་ལ་ཁ་ནས་ཞབས་ཕྱི་གི་སྟེང་ནས་ད་རགས་རིམ་འདི་མོ་རེད། འདིའི་ལ་ཁ་འདི་ནས་ཡིན་གྱི་ན་ད་ཡང་མི་མཐུན་ས་ལུས་ལྷའི་ཤ་འོག་ས་ལུས་སྐྱ་ན་འོག་ས་འོག་ན་ཁྱེད་རྣམ་པ་ཡིན་གྱི་ན་ཐུགས་རྒྱལ་ཅིག་བཞེངས་མི་ཉན་བཟོད་པར་ཅིག་བཞེས་དགོས་ཟེར་ནོ། ད་མདོར་བསྡུས་བཤད་ན་ཞབས་ཕྱི་གི་ལ་ཁ་ནས་རགས་རིམ་འགའ་མོ་རེད། དེ་ཡང་ཁྱེད་ནས་ཡིན་གྱི་ན་ཁྱོད་རེ་བ་རེ་བྱ་ཁྱོད་ནོ་ལ་ཁ་ནས་ཟེར་གྱི་རེད། འདི་ཡོང་ནོ་གི་གཏམ་བཤད་པ་འདིར་ཀ་མཚོན་ནས་ཡོད་ཀྱི་ན་ཟེར་གྱི་རེད། ཀྲུའུ་ཟིག་ཡིན་ན་ཆོག་གི། ཁུ་ཟིག་ཡིན་ན་ཆོག་གི། ཡ་དེ་འགྲོ་ནས་ཡིན་གྱི་ན་སྡེ་བ་ཟིག་ར་གྲོང་རྡལ་དུ་ཡིན་ན་ཆོག་གི། འདི་མོ་ཟིག་གི་ནང་ནས་ཡིན་གྱི་ན་མདའ་སྨྱུག་བཞིན་དུ་ས་ཡི་མོར་དེ་བཞིན་དུ་འདེམས་མི། ས་གྲུ་བཞི་རེ་ར་གླིང་སྡེ་བ་རེ་གི་ཚ་བའི་བརྡ་དང་ཡིན་གྱི་ན། དེའི་སེང་གེ་ཡ་ཐོན་མགོ་གོ་ནས་གསེར་གྱི་མཆིལ་མ་ཁ་རག་གིས། ད་གཏམ་བཤད་འགྲན་བསྡུར་གི་ལ་ཁ་འདི་ཡོང་ནི་རེད། དེ་ཡི་དོག་ན་གང་རེད་ཟེར་གྱི་ན་ད་ཆུ། འདིའི་གཏམ་བཤད་གི་འགྲན་བསྡུར་ལ་ཁ་འདི་ནི། ད་མྱི་རེ་རེ་གི་ཁྱེད་ཆོ་གི་གཞུག་ན་ཡིན་ན། རྣ་ལོང་ཅན་གི་ཉན་ནོ་ནོ། སྙིང་ཆི་ག་ཅན་གི་བལྟས་བོ་ནོ། འདིའི་རེ་བ་འདི་སྟོང་ཟད་ལ་ཞིག་མ་བཏང་བ་ད་ལི། རང་གི་རང་གི་ནན་མོ་རིག་ད་ལི། ད་ད་སང་ཡིན་ན་འདི་མོ་གར་སྟེགས་ཟིག་གི་ལ་ཁ་ནས་སྟག་ཤ་རའི་གོང་ཐང་གཏམ་གི་སྤྱོད་གོ་གི། དམའ་མོའི་གོང་ཐང་ཡག་གི་སྤྱོད་གོ་གི། ཤ་ཆར་གོས་གི་གོང་ཐང་ཚིག་གི་སྤྱོད་གོ་གི། སྐབས་འདི་ད་གང་རེད་ཟེར་གྱི་ན་ད་ཕྱི་ལ་ཟེར་རི་ཐ་སོ་ཡིན་གྱི་ན་ཁར་སྐྱེ་གི་སྐུག་ཉན་ནི་མ་རེད། འགྱུར་ཟེར་རི་ཐ་སོ་སྡེར་མོ་གཅིག་སྐུམ་ཉན་ནི་མ་རེད། མྱི་རེ་རེ་གི་ཤི་རི་ཁོ་གི་མྱི་དུ་བྱ་རྒྱུ། འགར་ཁུ་ཁུར་ལྕགས་དུ་བྱ་རྒྱུ། འདིའི་བར་ནས་ཡིན་གྱི་ན་འགྲན་སེམས་ཕྲག་དོག་ཡིད་ད་ལི་ནར་ཛ་ཡིན་བྱ་གི་ཞིག་ག་གཏོང་ཟིན་ནི་མིན། ངན་སེམས་གཡོ་སྒྱུ་བཟུང་བ་ཧ་ནས་འཕོ་བྱ་གི་ཞིག་ག་གཏོང་ཟིན་ནི་མིན། མི་འདྲ་ར་གང་ཟེར་གྱི་ན་ཆུ་བཞུགས་ན་ཡིན་ན་རི་སྡེ་བ་ཟིག་གི་རེ་ལྟོས་ཡོད་ནོ། འདིའི་རེ་བ་འདི་སྟོང་ཟད་ལ་ཞིག་མི་གཏོང་རྒྱུ། འདིའི་རེ་བ་འདི་སྟོང་ཟད་ལ་ཅི་མ་བཏང་ཆོག་འདི་ཡོང་ངུ་ད་ལེན་གྱི་ན་ད་ཁ་བཀའ་ལས་ཉི་མ་འཆོར་གི་བཞུགས་གི། མགོ་ཡི་གི་ཆ་ལ་ས་གི་བཞུགས་གི། འདི་ཡི་དེར་ད་ཚོགས་ནི། དྲང་མོ་བཤད་ལས་ཞུ་གི་ན་ས་ཁུལ་དེ་ར་སྡེ་བ་དེའི་རེ་བ་དེར་སྟོང་ཟད་ལ་བཏང་བཏང་དེ། དག་ཅིག་མེད་ཆོག་རང་གི་ར་གང་རེ་ཟེར་གྱི་ན་ས་འདི་ཡོང་ངུ་ད་ལེན་གྱི་ན་ད། ཙག་སེ་རུ་ཐུང་ཁ་ཡི་གོ་ནོ། ལྕགས་རི་མདའ་ཁྲི་བཤད་གོ་ནོ། འདིར་ཀ་ཚང་མ་ཡིན་གྱི་ན་འབྲས་བུ་ཡིན་གྱི་ན་ད་མེད་འཛུགས་བཏང་ནང་། དེའི་མི་ཚེ་ལེན་གྱི་ན་ཁྱོད་འདི་ན་ཡིན་གྱི་ན་ད་དེའི་མཚོ་སྔོན་བརྙན་འཕྲིན་ཁང་གི་ལས་བྱེད་ད་ལས་བཟོ་བ་མང་ང་དེ་ཡོང་ད་ལས། བོད་ཀྱི་སྲོལ་རྒྱུན་གཏམ་དཔེ་རིག་གནས་འདི། མཐོང་ཆེན་འདི་མོ་རེད་གོ་ནོ། རྒྱབ་སྐྱོར་ནི་མོ་རེད་གོ་ནོ། འདིའི་རེ་བ་ར་སྟོང་ཟད་ལ་བཏང་ནོ། དེའི་མི་ཚེ་སྲིད་པ་དཀར་པོའི་ཀུང་སི་གི་སྤྱིའི་འགན་འཛིན་པ་ཨ་ལགས་མཁན་པོ་སང་ར་བཀྲ་རྡོ་གཉིས་ཀ་གཙོ་བྱས་ད་བཏང་ངས། ལས་བཟོ་བ་ར་ལས་བྱེད་པ་ཡོངས་གི། འདི་ཡིན་གྱི་ན་ད། དཀའ་མོ་གི་རྗེས་དམག་མི་ར། དཀོན་མོ་གི་རྗེས་དམག་མི་ར་དཀའ་མོ་གི་ཚི་ག་མ་འཛིན་མ་ད་ལི་ཉིན་དཀར་གི་སྟོབས་ཆག་གི་ནུབ་མོ་གི་གཉིད་ཆག་གི་ད་ལི། ཐག་རིང་ནས་ཡོང་ནོ་འགྲོ་བ་འདིར་ཀ་ཡིན་གྱི་ན་ད་ཁམས་དྭངས་རྒྱུ་བདེ་སྐྱིད་དུ་སྟེར་རྒྱུ། འདིའི་ཆེད་དུ་ཡིན་གྱི་ན་ཆི་མོ་འབད་བརྩོན་མཛད་གོ་གི། འདིའི་རེ་བ་ར་སྟོང་ཟད་ལ་བཏང་ནང་། དེའི་སྟབས་ཀྱིས་ཡིན་གྱི་ན་ཨུ་ཆོ་འདི་ན་ཡོད་ནོ་འདི་ཚང་མ་གི་རང་རང་གི་འགན་ཁུར་འདི་རང་རང་གི་གཅིག་བླངས་ད་བཏང་ངས་ད་སང་ཡིན་གྱི་ན་ད། འབྲས་བུ་མ་སྨིན་པ་རེ་བླངས་འཇོག་རྒྱུ་ལ་ཁ་ན་ནི་ད་ང་རང་རང་གི་ཡིན་གྱི་ན་རེ་བ་ཡིན་ཟེར་ནོ་ད་འདི་མིན་ད་བཤད་ཀྱི་མེད་ཡ། རེད། གྲོགས་རྣམ་པ། དེས་ན་ད་ལྟ་འུ་ཆོ་འདི་ན་ཐེངས་འདིའི་གཏམ་དཔེ་འགྲན་བསྡུར་སྐབས་གསུམ་པ་གི་ཐོག་མའི་འགྲན་བསྡུར་གྱི་འགྲན་ཞུགས་པ་གི་ཨང་རིམ་བཀར་བཞིན་པའི་སྒང་རེད། དེས་ན་བར་སྐབས་འདི་འུ་ཆོའི་ཐེངས་འདིའི་གཏམ་དཔེ་འགྲན་བསྡུར་གྱི་དཔྱད་བརྗོད་པ་རྒན་གདུགས་དཀར་ཚེ་རིང་ང་། ད་གཏམ་དཔེ་འགྲན་བསྡུར་སྐབས་གསུམ་པ་གི་ཐོག་མའི་འགྲན་བསྡུར་འདིའི་རིམ་པ་འདི་འུ་ཆོའི་དཔྱད་བརྗོད་ཚིག་སྤེལ་གི་འཇུག། ཨོ། ལྟ་མཁན་རྣམ་པ། དེས་ན་ད་འུ་ཆོས་དེ་རིང་འདི་ནས་ཉི་མ་གཉིས་ཀྱི་རིང་ང་ད་གཏམ་བཤད་པ་མང་ང་གི་གཏམ་བཤད་ཀྱི་འགྲན་བསྡུར་ཡིན་ནི་རེད། ཡིན་ངེས་འདི་ནས་ང་ཆོས་འདི་ནས་ད་རིམ་པ་ལྟར་སྐར་མ་བརྒྱབ་པའི་དུས་ཡོང་ནོ་གནས་ཚུལ་ལ་བལྟས་སོང་ན་ད་བཤད་མཁན་ཧ་ཅང་མང་ང་། ཕུལ་དུ་བྱུང་བ་དེ་མོ་མང་ཡོད་གི། ད་སྤྱིར་བཏང་གི་ང་རང་གི་ཁོར་ཡུག་གི་བར་དུ་ན་བཤད་གོ་ནོ་གི་གཏམ་བཤད་པ་དེ་མོ་གི་ནང་ན་སྐྱོན་ཆ་ཆི་ཟིག་གི་ཟེར་ན། ང་འདི་མ་ཡོང་ནོ་གི་ཡར་སྔོན་གི་སྐད་ཆ་དེ་གང་ཡིན་ཟེར་ན། ད་གི་བཟོ་གཏམ་དཔེ་འདི་བཤད་གོ་དུས་ད་ཚོ་ཡུལ་སྐད་ར་འབྲོག་སྐད་གི་བཤད་གི་མེད་ནི། ཡི་གེ་གི་སྐད་ཆ་གི་བཤད་གོ་ནི་རྣམ་པ་དེ་ཟིག་མང་གི། དེ་ཡིན་ནོ་རྒྱུ་མཚན་གི་ད་ངས་ད་ལྟ་བཟོ་འདི་སོང་ན་ད་སྐད་ཆ་དེ་མོ་ཨེ་བཤད་ལ་འདོད་དེ་དེ་གི་མཉམ་པར་བཞག་ཡོང་བ་ར། ད་འདི་ནས་གཏམ་བཤད་པ་མང་ཆེ་བ་གི་བོད་སྐད་གི་ཆུ་ཚད་ཟེར་ནི་རེད། ད་ཧ་ཅང་མཐོན་པོ་སླེབས་ཡོད་གི། དེ་ཡིན་ནོ་རྒྱུ་མཚན་གི་དེ་མོ་གི་སྐྱོན་ཆ་ད་ང་ཚ་ཡི་མ་རྙེད་ད། དེ་ཡན་ཆད་ད་གཏམ་བཤད་པ་གི་ནང་ན་བ་གི་ད་གི་བཟོ་ཚིག་ནག་མེད་ནི། གཏམ་དཔེ་ཏག་ཏག་བཞག་གི་བཤད་ནི། ད་ཞེ་གི་ངོ་མ་ཧ་ཅང་ཉམས་དགའ་ནི། དམ་ཆོས་ད་ཁིར་གི་ཡིན་གྱི་ན་ལུས་གི་འདུག་སྟངས་ཡིན་ན། གཏམ་གི་བཤད་སྟངས་ཡིན་ན། དེ་མོ་ཡང་བ་གི་བཟོ་ལྟ་མཁན་དང་ཉན་མཁན་མང་གི་སློབ་སྦྱོང་ཡེད་དགོས་ས་དེ་མོ་ཡང་མང་ཡོད་གི། ཡང་ལ་ལ་གི་ནང་ན་གི་བཟོ་ད་གོང་ནས་ཨ་ཁུ་ཚེ་དཔག་གི་བཤད་གོ་ནོ་གི་བཟོ་ཚིག་ལྕག་ཙིག་གི་ཟིག་མང་ནི། དེ་མོ་ཙིག་གི་ཟིག་མང་གི། གཏམ་དཔེ་ཙིག་གི་ཟིག་ཉུང་ནི། ད་དེའི་གནད་དོན་དེ་ཆི་ཟིག་ཡིན་ནི་རེད་ཟེར་ན་གི་བཟོ་ཁིར་གི་ཡིད་ལ་གཏམ་དཔེ་ལྟར་ཡོང་གོ་ནི་མ་རེད། ད་ཚིག་ལྕག་རེ་བཞག་གི་ད་བརྡ་ལས་ཟེར་གོ་ནི་རེད། ད་ཅིག་དེ་མོ་གི་རྣམ་པ་ཡོད་གི། ད་ཅང་གོ་དེ་སྤྱིར་བཏང་གི་ཙིག་གི་ཟིག་ནོར་བ་རེད། ད་སྤྱིར་བཏང་གི་གཏམ་བཤད་སྐོར་ད་ཚོ་ཚིག་ནག་དང་ཚིག་ལྕག་དེ་ཉུང་དགོས་ནི་རེད། ད་མ་ཀ་གཙོ་བོ་གཏམ་དཔེ་གི་འཕྲོ་གཏམ་དཔེ། གཏམ་དཔེ་གི་འཕྲོ་གཏམ་དཔེ་དེ་གི་བཞག་འཇུག་དགོས་ནི་དེ་མོ་དེ་རེ་བ་ཡིན་ནི་རེད། དེ་ཡན་ཆད་ད་དེ་རིང་ཕྱི་རོ་ར་ཡོད་གི། ད་ཁ་རྩང་བ་ར་ཡོད་གི། འདི་བརྗོད་བྱ་བོར་བསྡད་གི། ད་དོན་གྱིས་གཟུ་བ་ཟིག་གདན་འདྲེན་ཡེད་བསྡད་བཏང་ཡེ། གཟུ་བ་ཟིག་གདན་འདྲེན་ཡེད་བསྡད་བཏང་ཡེ་གི་བཟོ་བཤད་གོ་ནོ་དེ་ད་དཔེ་འཇོག་རྒྱུ་ན། དེའི་བརྗོད་བྱ་དེ་བོར་སོང་ཟེར་གྱི་ར། ད་ཅིག་སྐྱོ་ཤས་ཟིག་འདྲ་ཟིག་ཡེད་ད་མགོ་རྔ་མ་དེ་གི་ཚར་འཇོན་དུ་མོ་གི། དེ་ན་བརྗོད་བྱ་བོར་སོང་ནོ་ཅན་གོ་འདི་དག་འདི་སྐར་མ་ཙིག་ཟིག་དམའ་མོ་བྱིན་ཡོད། ད་དེ་མོ་ཟེར། དེ་ན་ད་གི་བཟོ་ཁ་རྩང་དེ་རིང་གཉིས་ཀ་གི་འགྲན་བསྡུར་གི་རྣམ་པ་འདི་བལྟས་སོང་ན་ཧ་ཅང་ཉམས་དགའ་ནི། བཤད་མཁན་འདྲ་མང་ཡོད་ནི། བློ་སྐྱེད་འདྲ་ཆེན་པོ་རག་ནི། དེ་མོ་ཟིག་རེད། རེད། རྒན་ལགས་བཀའ་དྲིན་ཆེ། དེས་ན་མུ་མཐུད་དུ་ ཐེངས་འདིའི་དཔྱད་བརྗོད་པ་རྒན་འབའ་ཐུལ་པདྨ་དབང་རྒྱལ་ལགས་ཐོག་མའི་འགྲན་བསྡུར་གྱི་རིམ་པ་འདི་ཁྱོད་དཔྱད་བརྗོད་ཅིག་གནང་གི་འཇུག་འདིར་བཞུགས་ཀྱི་དཔྱད་འདེམས་པ་དང་ཆོས་འགྲན་ཞུགས་པ་རྣམ་པ་ལ་སྔ་དྲོ་ཁམས་འདྲི་བཀྲ་ཤིས་བདེ་ལེགས་ཞུ་གི་ཡིན། དེ་ན་ད་ང་མཚོན་གྱི་ན་ད་ཐེངས་ཐེངས་དང་པོ་ཆོས་གི་གཏམ་དཔེ་འགྲན་བསྡུར་གི་སྟེང་ཞུགས་ནི་ཡིན། ཞུགས་ནི་འདི་དཔྱད་འདེམས་གི་འགན་ཁུར་ལེན་རྒྱུ་དཀའ་མོ་རེད། སྤྱིར་ན་རང་ག་བ་གི་གཏམ་གི་ཉམས་མྱོང་ཆེན་པོ་ཡོད་ནི་མ་རེད། དེ་འདུག་གི་འདི་དཔྱད་འདེམས་ཡེད་རྒྱུ་བཟང་ངན་འབྱེད་རྒྱུ་གི་ནུས་པ་ཆེན་པོ་ཡོད་ནི་མ་རེད་དྲ་ར། ཡང་ཆོས་གི་འབོད་ཕྱོགས་ཟིག་གི་ངི་ཆོ་འདི་ལ་ཀ་ཁེ་སོང་ཟིག་དེ་ན་ཡོང་གི་ནི་ད་ཁེ་ཉིན་གི་ཁ་རྩང་དེ་རིང་འདི་ཁེ་ཉན་ནི་ཡོང་ན་བལྟས་ཡོང་ན་ངོ་མ་ཞིག་གི་ཉམས་དགའ་བ་ཟིག་ཆི་ཟིག་རེད་དུ་ཟེར་ན་ཁྱོད་སྤྱིར་གི་ད་གཏམ་དཔེ་ཟེར་གོ་ནོ་ཁྱོད་མདོ་དབུས་མཐོ་སྒང་འདི་ནས་ཁྱོད་གི་སྲིད་པའི་བ་སོ་ཁ་ཤས་མགོ་ནག་ས་ཆེ་བའི་ད་ལ་ཐུག་གི་བར་དུ་རིམ་གྱིས་གྲུབ་པའི་ཡོང་ནོ་གི་འདི་མོ་གི་ཁིར་ག་རིག་གནས་ཟིག་དེ་ན་ཆུ་མདོ་དབུས་མཐོ་སྒང་འདི་ན་ཡོད་ནོ་གི་འགྲོ་བ་ཉིན་འདི་ཆུ་གི་དོན་དག་ཆེ་མ་ཆུང་གསུམ་ཐམས་ཅད་པོ་བཤད་ལས་དེ་ལས་ཐག་གི་ཆོད་གོ་ནོ་དེ་མོ་ཟིག་སྔོན་ཆད་ན་ཁིར་ག་དེ་ཆུ་གི་གོམས་སྲོལ་ཟིག་ཡུལ་སྲོལ་ཟིག་ད་ཁ་རྩང་དེ་རིང་ཐོན་ན་ཆུ་ད་དུས་འགྱུར་སོང་ནི་རེད། ཆུ་ཉིན་འགྱུར་སོང་ནི་རེད། དེ་ཡོང་ན་ཟེར་ན་ད་གཏམ་དཔེ་བཟོ་མཚོན་གྱི་ན་ར་ད་ཆེ་འདི་ཅིག་བོར་མི་ཉན་གི། འདི་ཅིག་འགྱུར་མི་ཉན་གི་དུ་ཟེར་ལས་ནི་ད་འདི་མོ་གི་སྟེགས་བུ་རུ་སྤེལ་ལས་དེ་ལས་འགྲན་བསྡུར་གི་རྣམ་པ་འདི་མོ་ཟ་ཧང་བྱུང་ནི་རེད། དེ་ན་འདི་ནང་འདི་ན་ཁྱོད་འདང་རྒྱག་རྒྱུ་མང་ནི་རེད། དེ་ན་འགྲན་བསྡུར་འདི་ཟེར་ན་གཅིག་འདི་ནས་ཁྱོད་གི་གཏམ་དཔེ་གི་མཁས་པ་ཆ་ཟིག་བས་དེ་ལས་ནི་བཤད་གོ་ནི་རེད་ར། ཡིན་རྒྱུ་མྱི་མང་ལྟ་གི་འཇུག་གོ་ནི་རེད། ད་གོང་ན་བཟོ་རྒན་པ་རྣམ་པ་བཟོ་གསུང་གོ་ནོ། ཁྱོད་ཚང་མ་གི་ཁྱོད་གི་གཞུག་ན་མྱི་མང་པོ་གི་ཁིར་ག་རེ་བ་བྱས་ནས་གི་ན་ཉན་ནས་སྒུག་ཡི་བལྟས་བསྡད་ནི་རེད། དེ་ནི་གི་འདི་དག་འདི་ར་ཡང་ཁྱོད་གི་ཁོར་ཡུག་འདི་ཆུང་ཆུང་ཟིག་རེད་དུ་བསམ་མི་ཉན་གི་ར། ཁྱོད་གི་དྲ་ལམ་བརྒྱུད་ལས་བརྙན་ལམ་བརྒྱུད་ལས་གཞོགས་ཡར་མར་འཇུག་གི་ཟེར། དེ་འདུག་འདི་ཞིག་ཉམས་དགའ་བ་ཟེར། འདི་དོན་ཡོད་པ་ཟེར་ཟེར་གོ་ནོ། རྒྱུ་མཚན་དེ་ཡིན། དེ་ན་ད་ངས་འདི་ནས་ཁྱོད་གི་གཏམ་བཤད་པ་རེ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 ་ཁི་རི་ཁི་རི། ད་དེ་རིང་ངས་འདི་ནས་བཤད་རྒྱུ་མེད་ར། ནང་སྐབས་ར་ད་ཆེས་དལ་མོ་ཞིག་ཁ་བརྡ་ཡིན་ན་ཆོག་དེ་གི་ད་ནང་སྐབས་གི་ཕྱི་རོལ་ནང་སྐབས་གི་བཟུང་ངས་ནས་འགྲན་བསྡུར་གི་ནང་འདི་ནས་ཚང་མ་གི་ཡང་མུ་མཐུད་དུ་ཞིག་གི་གཏམ་ཡག་པ་བཤད་རྒྱུ། ཁྱོད་གི་འབྲས་བུ་ཕུན་སུམ་ཚོགས་པ་ཟིག་ལེན་རྒྱུ་གི་ངས་སྨོན་ལམ་བརྒྱབ་ནས། རེད། བཀའ་དྲིན་ཆེ། དེ་གི་དགེ་རྒན་འབའ་སྟོད་པདྨ་དབང་རྒྱལ་གི་གསུང་ཡག་པ་ཟེར་ནག་གནང་ཐལ། རེད་དྲ་དགེ་རྒན་ཁྱོད་བཤད་གི་ཚིག་ག་ཚལ་ཚིག་འཛིན་མི་ཉན་གོ། བཞི་ག་གཅིག་བཞག་རེ་དུམ་བུ་ཟིག་དེ་རིང་བོད་ཀྱི་ནི་རེད་གོ། ཉན་མ་ཐུབ་ན་དགེ་རྒན་ན་འགྱོ་ཚིག་མེད་ལ། ཨ་ལ་ཀི་རེ། དེ་གི་མཚམས་འདི་ནས་ཁྱོད་མུ་མཐུད་དུ་དགེ་རྒན་ཤེས་རབ་དོན་གྲུབ་ལགས། ཁྱོད་ད་ཐེངས་གི་ཐོག་མའི་འགྲན་བསྡུར་གི་འགྲན་རིམ་སོ་སོ་འདི་བརྒྱུད་ལས་ད་ལས། ད་འགྲན་ཞུགས་ག་རྣམ་པ་ཡིན་ན་ཆོག་གི། སྤྱིར་གི་ཁྱོད་སྲིད་པ་གཏམ་གི་ཁུར་གི་དར་རྒྱས་འཕེལ་གསུམ་འདི་ཚོ་ལ་ཁ་དགེ་རྒན་ཁེ་ཁེ་དགེ་རྒན་ཁོང་སང་ང་བསམ་ཚུལ་ཆི་ཟིག་ཡོད་གི་དེ་གཅིག་ཉན། ངོ་ཡ། བཀའ་དྲིན་ཆེ། ཚང་མ་ལ་འཚམས་འདྲི་བཀྲ་ཤིས་བདེ་ལེགས་ཞུ། ད་ཁྱོད་གཏམ་དཔེ་གི་རིག་གནས་འདི་མཚོ་སྔོན་རྒྱང་སྒྲོག་བརྙན་འཕྲིན་ཁང་ར་ད་འདི་མོ་གི་འབྲེལ་ཡོད་གི་ལས་ཁུངས་མང་ང་ཟིག་གི་འདི་མོ་གར་སྟེགས་ཆེན་པོ་ཟིག་བསྐྲུན། དེ་ནས་མྱི་མང་ང་འདི་མོ་གི་ལྟད་མོ་ཡག་པ་ཟིག་བསྟན་ནོ། རིག་གནས་གི་འདི་མོ་བཤམས་སྟོན། རིག་གནས་གི་གསོལ་སྟོན་ཆེན་པོ་ཟིག་བཤམས་ནོ། མྱི་ཚང་མ་གི་གོ་སྐབས་ཡག་པོ་རེད། དེ་ན་ད་འདི་ད་ལྟ་ལོ་ཡིན་ན་ཐེངས་གསུམ་པ་རེད། ད་ཐེངས་དང་པོ་དང་ཐེངས་གཉིས་པ་གི་བརྙན་སོགས་བལྟས། དེ་གི་ཐེངས་གསུམ་པ་གི་འདི་གི་བརྒྱུད་རིམ་འདི་སོགས་རེ་རེ་ཅིག་བལྟས་ཉན་ཡོང་ན། ད་ཆི་ཟེར་ཟེར་ན་ཚང་མ་གི་གཏམ་གི་ཁ་ལྕེ། དེ་གི་ད་ད་སོ་མ་ནས་རྒན་ཚེ་དཔལ་དང་དེ་ནས་རྒན་པདྨ་དབང་རྒྱལ་ལ་སོགས་པ་གི་བཤད་གོ་ནོ། དེ་གཏམ་གི་ཁ་ལྕེ་ར། ད་དེ་གི་དཔེ་གི་འདྲེན་སྟངས། དེ་གི་ད་འདི་མོ་གི་ལ་ཁ་ནས་ཞིག་གི་འཕེལ་རྒྱས་བྱུང་ཡོད་གི། ད་ཁྱོད་ཧ་ལས་པ་རེད། ཞིག་གི་གཏམ་ཆུ་བཞུར་བཞུར་རེད། ཁ་ལྕེ་མེ་འབར་འབར་རེད། དེ་གི་ད་ཁྱོད་ད་འདི་མོ་ཟིག་གི་ལ་ཁ་ནས་ཡང་ད་དེ་ལས་ཀྱང་ཇེ་ཡག་ཇེ་བཟང་འགྱོ་དགོས་ན། ད་ངེས་པར་དུ་ད་གཏམ་དཔེ་འདིའི་ནང་ན་ཆི་ཟིག་ཡོད་གི། ངོ་མ་གི་དོན་དག་དེ་གོ་ཆི་བཤད་གོ་གི། ད་དཔེ་ལེན་རྒྱུ་ན་འདི་ནས་གཟུ་བ་ཟིག་གདན་འདྲེན་དགོས་ན་ར། ད་གཟུ་བ་དུ་གོ་ཆི་ཡག་གདན་འདྲེན་གོ་གི་གནའ་གི་ཙིར་གི་སོ་སོ་གི་ཡུལ་ལུང་མི་གཅིག་པ་གི་སོ་སོ་ན་གཟུ་བ་གདན་འདྲེན་ཚུལ་ཆི་ཟིག་ཡོད་གི། དཔེ་ལེན་རྒྱུ་ན་ཕྱི་རྟ་འཆང་གསུམ་ཟེར་ན་ཆི་ཡི་སྟེར་གོ་གི། ཕྱི་རྟ་འཆང་གསུམ་དུ་གོ་ཆི་ཟིག་རེད། མ་ལན་དགེ་གསུམ་དུ་གོ་ཆི་ཟིག་རེད། མགོ་གི་གདན་སྟངས་དུ་གོ་ཆི་ཟིག་རེད། ད་རེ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 ་ཙིག་ཟིག་ཤེས་དགོས་གི། རེ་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 ལ་ཁ་ནས་རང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 ་གི་ས་ཆ་གི་ཡུལ་སྲོལ་གོམས་གཤིས། དོན་དག་ཟིག་ཐུག་བཏང་ན་དོན་དག་དེ་ཐག་གཅོད་སྲོལ། དེའི་དཔེ་སྲོལ་ཡག་པོ་ར་དེའི་རིགས་ལམ་དེ་དེའི་ཤེས་རབ་དེ་དེ་ཤེས་དགོས་གི། དེ་ནས་ད་ཁྱོད་འདི་ནས་ཡོང་ནས་གཏམ་དཔེ་འགྲན་བསྡུར་ཟིག་སྤེལ་གོ་འདི། ད་དེ་ཡོང་ནས་འགྲན་བསྡུར་ཟིག་འདི་ལས་ནས་མྱི་ཁ་ཁར་ཟིག་རྒྱལ་ཁ་ཟིག་བྱིན། མྱི་ཁ་ཁར་ཟིག་ཕམ་ཁ་ཟིག་བྱིན། དེ་ཨ་ཆོ་དམིགས་ཡུལ་མ་རེད། གཙོ་བོ་ད་གནའ་གི་ཨ་ཆོ་མེས་པོ་གོང་མ་རྣམ་པ་གི་དོན་དག་ཐག་གཅོད་སྲོལ་གི་ཤེས་རབ་ར། དེའི་མཛངས་གི་ཁོག་པ་དེ་ཨ་ཆོ་ལོན་དགོས་གི། དེ་ནང་ན་ད་རང་རང་ས་ཆ་གི་ཡུལ་སྲོལ་ཡག་པ། རང་རང་ས་ཆ་གི་ཡིན་ད་མིན་ད་གྱོད་ཁུར་བ་རེ་ཡིན་དགོས་དོ་མེད་གི། གཉེན་སྲོལ་ཡག་པ། དེ་གི་དོན་དག་ཟིག་ཐུག་བཏང་ན་ད་ཐག་གཅོད་སྲོལ་གི་ཐབས་ཤེས་ཡག་པོ། དེར་གོ་ཚང་མ་ཆོ་སྔོག་འདོན་ལས་རྒྱུ་དེ་ད། ད་གཏམ་དཔེ་འགྲན་བསྡུར་འདི་སྤེལ་གོ་ནོ་གི་འབྲེལ་ཡོད་གི་ལས་ཁུངས་ཚང་མ་ར། ད་འདི་ཅིག་ཞིབ་འཇུག་ཡེད་གོ་ནོ་ཟེར་ན་ཆོག་གི། འདི་ཅིག་དགའ་མོས་ཡེད་གོ་ནོ། འདིའི་ཐད་ལ་དོ་སྣང་ཡེད་གོ་ནོ་མྱི་ཚང་མ་གི་དམིགས་ཡུལ་གཙོ་བོ་དེ་རེད། དེ་ནང་ན་ད་ཨ་ཆོ་གི་གཏམ་དཔེ་འདི་ཡིན་ན་འདི་གནའ་ནས་ལས་དར་ནི་ཟིག་རེད། འདི་ལྷག་པར་དུ་ད་འུ་ཚོ་བོད་གི་ཅིག་ཁྲིམས་སྲོལ་དར་སྲོལ་གི་ལ་ཁ་ནས་བཤད་ན་ར། སྔོན་ན་ཡིན་གྱི་ན། བཙན་པོ་སྐབས་སུ་དང་པོ་ཡིན་ན་ཨ་ཆོ་ཅིག་སྒྲུང་ལྡེ་བོན་གསུམ་གི་སྲིད་སྐྱོང་ཟེར་བཤད་གོ། དེ་གི་རྫ་ས་ནས་ཡིན་ན། ཁྲིམས་བཞག་ནི་དེར་ག་མང་ཆེ་ཤོས་དེ་ལྷ་ཆོས་མི་ཆོས་དེ་ཚང་མ་ཡིན་ན་ད་ཡི་གེ་གི་སྟེང་ནས་བཀོད་བཏང་ནི་དེ་རེད། ཡིག་ཁྲིམས་རེད། ཁྲིམས་ཡིག་རེད། རྫ་ས་ནས་ད་དུས་རབས་13 14གི་ལ་ཁ་ཐོན་ནས་ད་ཆུ། ཕག་གྲུ་སྡེ་སྲིད་ཀྱི་སྐབས་ཐོན་ནས་ད་ཆུ་གནའ་གི་དམངས་ཁྲོད་ཀྱི་དོན་དག་བཤད་སྲོལ། དཔེ་དོན་རྟགས་གསུམ་མ་བསྟན་འདི་ལས་ནས་ཤག་འདེབས་སྲོལ། ད་ད་སོ་མ་ཨ་ཆུ་ད་བར་བཤད་གོ་འདི་རེད། འདི་ད་ཁྲིམས་ཀྱི་ནང་བཞག་བཏང་སོང་ད། ཁྲིམས་ཡིག་གི་ནང་བསྒྲིགས་བཞག་ད་ཆོས་ཤག་འདེབས་དགོས་གི། ཆོས་མནའ་སྐྱེལ་དགོས་གི། ཆོས་མནའ་བསྡུ་དགོས་གི། མནའ་སྐྱེལ་མཁན་ཡིན་ན་རང་ཅིག་མནའ་སྐྱེལ་མཁན་ཐོན་ནང་ན་མི་ཆོག་ད་ཆོས་དེའི་ནང་ན་རེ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 ་བྲིས་བཞག་ཆོས་མནའ་སྐྱེལ་དགོས་གི། རྟ་སྲེག་བདེ་ལེན་སོགས་ཆོས་ལེན་དགོས་གི། དེར་ག་དམངས་ཁྲོད་ན་ཡོད་ནོ་འདི་ར་དང་ད་དུས་སྐབས་ཀྱི་ད་འདིར་ལོ་500 600གི་སྔོན་གྱི་ཨ་ཆོ་གི་ཁྲིམས་དེ་ར་ཁྲིམས་ཡིག་ནང་གཏན་འཁེལ་བཞག་ནོ་དེ་ར་ད་བར་གྱི་བཤད་གོ་ནོ་འདི་ནང་གི་ཐ་སྙད་ར་མིང་ཚིག་མང་ཐོག་ཐུག་དེ་ད་ཆོ་ཞིབ་འཇུག་ཡེད་རྒྱུ་ཡོད་ནི་དེ་ངོ་མ་བསམ་བློ་གཏོང་ས་ཡོད་ནི། ད་ཆོ་དཔྱད་གཞིའི་རིན་ཐང་དཔྱད་གཞིའི་ཡིག་ཆ་རིན་ཐང་མེད་པ་ཏག་ཏག་རེད། དེ་ད་ད་སང་གི་དེ་འགྲན་བསྡུར་འདི་མོ་ཡིན་དུས་རྒྱུ་ལས་ཡོང་ན་ར་ད་ངས་ཐམས་ཅད་གོ་ནོ་ཨ་ཆོ་ཅིག་གཏམ་གི་ཁ་ཆེ་འགྲན་རྒྱུ་ཙམ་ཟིག་མ་ཡིན་ན། ཡུལ་ཕྱོགས་སོ་སོ་གི་རང་གི་དཔེ་སྲོལ་ཡོད་པ་ར། ཡུལ་ཕྱོགས་སོ་སོ་གི་ད་ཅིག་གཟུ་བ་ཟིག་གདན་འདྲེན་སོ་ཡིན་ན་ཆི་འདྲེན་དགོས་གི། ད་དཔེ་ལེན་ན་ཁར་སང་ཁེ་ཉིན་ཁར་ང་ཆོ་མགོ་ལོག་གི་འགྲན་ཁུལ་འདིར་གོ་ཡིན་ན་ངས་ཁི་ཆོ་གཟུ་བཤད་གི་ཡིན། འདི་གཟུགས་འདེབས་གི་ཡིན། གཟུགས་འདེབས་རྒྱུ་འདི་ཡིན་ན་མགོ་ལོག་འདི་ས་ཡ་མཚན་དར་གི། དེ་ན་གཟུགས་དུ་ངོ་མ་ཆི་མོ་ཟིག་རེད། ད་གནའ་ཆེ་ཡི་ཧང་ཟིག་ད་བར་ཆེ་ཡི་ཧིན་གོ་གི། ད་ཁར་སང་དེ་རིང་ཡིན་ན་ཆུ་འདི་ཡང་ན་གཟུགས་འདེབས་གོ་ནི་ཞིག་མང་གི། ཕྱིར་ར་གཟུགས་བཤིག་ཐུབ་ནི། གཟུགས་དུ་བསད་ཐུབ་ནི། གཟུགས་ལན་རྒྱག་ཐུབ་ནི་ད་ཞིག་ཉུང་ཉུང་རེད། དེ་ན་འདི་དཔེ་ལེན་གྱི་ན་མགོ་ལོག་གི་འགན་ཁུར་འདི་འགྲན་ཞུགས་ག་འདིར་གི་གཟུགས་སུ་གོ་ནི་ཆི་མོ་ཟིག་རེད། ས་བོ་ཟིག་བཏང་ན་ཨ་ཆོ་ཨོ་ད་གཟུགས་དུ་གོ་ད་ག་ཡི་འདེབས་གོ་ཟིག་ག་ཡི་བཤིག་གོ་ཟིག་དེ་བསམ་གཅིག་གི་ད་ཆུ་དེ་གི་རིག་གནས་དེ་ཕྱིར་ར་ཡང་མྱི་ཚང་མ་ཅིག་ཤིག་ཅིག་གཏོང་ག་ད་དེ་མོ་ཟིག་རེད། ད་ངས་མང་མང་མི་བཤད། དེ་ཡང་རྗེས་མ་ཡང་ཆུ་འདི་རེ་རེ་སྐབས་དང་བསྟུན་ནས་ནི་བཤད་རྒྱུ་ཡིན་ལ། བཀའ་དྲིན་ཆེ། རེད། རྒན་ལགས་བཀའ་དྲིན་ཆེ། དེས་ན་མཚམས་འདི་ནས་འུ་ཆོའི་ཐེངས་འདིའི་དཔྱད་བརྗོད་པ་རྒན་རྣམ་རྒྱལ་ལུང་ཡིན་ཆེན་ལགས་དཔྱད་བརྗོད་ཙིག་གནང་གི་འཇུག་ཡ། བཀའ་དྲིན་ཆེ། ད་ང་རང་ག་མཚོན་གྱི་ན་འདི་གཏམ་དཔེ་རིག་གནས་ཀྱི་ཕྱོགས་ནས་ཟེར་ན་ཆོག་གི། ད་དམངས་སྲོལ་རིག་གནས་ཀྱི་ཕྱོགས་ནས་ད་མང་ང་དེ་མོ་གི་ཡོན་ཏན་ར་ནུས་པ་མེད་ཀི་ར། ད་ལོ་12གི་རིང་གང་ང་རང་གི་ཕ་ས་ཕ་ཡུལ་ན་ཡོད་པའི་ནོར་བུ་རིན་པོ་ཆེ། དམངས་སྲོལ་སྲོལ་རྒྱུན་རིག་གནས་ཟེར་ན་ཆོག་གི། ད་གཏམ་དཔེ་རིག་གནས། ལྷག་པར་དུ་ང་རང་ག་བཅའ་ཁྲིམས་སྦྱངས་ནོ་ཆེད་ལས་ བཅའ་ཁྲིམས་ཡིན་པའི་ཆ་ནས། ད་ལ་ལུང་ང་ཚོ་ཡུན་ནན་ས་ཆ་འདི་བདེ་ཆེན་སྐྱབས་མགོན་འདི་ཆོ་མ་གཏོགས། ད་ཚང་མ་ཨ་ཆོ་རྒན་དར་གཞོན་གསུམ་བློ་གྲོས། ད་འདི་མོ་སོང་ཐང་བཞག་ཡི་བཅར་འདྲི་ཡིས། ལྷག་པར་དུ་གཏམ་དཔེ་དང་ང་ཚོ་འདི་བཅའ་ཁྲིམས་རིག་གནས། དེ་གི་ཟེར་ན་ཆོག་ད་གཅིག་ཨ་ཆོ་གི་འདི་རྩོད་པ་ཡེད་གོ་ནོ། ད་རྒྱལ་སྤྱིའི་རྒྱལ་ནང་མཚོན་རྒྱུ་ན་ར། ད་ང་འདི་རྩོད་པའི་རིག་གནས་འདི་མ་ཉམས་ན། ད་དར་ཆས་སུ་འཇུག་གོ་གི། ན་ལྷག་པར་དུ་ཡང་ངག་ཐོག་དང་ཡིག་ཐོག་ནས་གཉིས་ཀ་ནས། ད་ལོ་སྟོང་ཕྲག་དུ་མ་གི་རིང་གང་། ད་རོགས་མ་འཇིག་ག་མདོ་དབུས་མཐོ་སྒང་ནས། ལྷག་པར་དུ་ང་ཚོ་བོད་གི་སོང་དང་། ངག་ཐོག་ནས་ཟེར་གོ་ནི་ར། རྒྱུན་རིང་བར་འདི་རྒྱུན་འཛིན་དར་སྤེལ་ཡིས། ད་ང་དུས་རབས་21་གི་ཚ་གྲང་ཆེན་མོ་དང་། ཡང་ན་ང་ཚོ་ཆ་འཕྲིན་གི་འདི་མོ་གི་དུས་རབས་ཐོན་ནས་ར། ང་ཚོ་སྲོལ་རྒྱུན་གི་ཕ་མེས་ཡང་མེས་གི་ཟེར་ན་ཆོག་གི། ད་ང་ཚོ་མཁས་དབང་རྣམ་གསུམ་གི་སོང་དང་གསོག་འཇོག་ཡོད་ནོ་གི་སྲོལ་རྒྱུན་རིག་གནས་འདི་ད་དུང་མ་བརྗེད་ལ། མུ་མཐུད་དུ་དེ་དམངས་སྲོལ་རིག་གནས་ཟེར་ན་ཆོག་གི། ད་ང་ཚོ་དམངས་སྲོལ་རིག་པ་ཟེར་ན་ཆོག་གི། འདི་ལོ་རྒྱུས་རིག་པ་ཟེར་ན་ཆོག་གི། མིའི་རིགས་རིག་པ་ཟེར་ན་ཆོག་གི། ཡང་ན་འདི་རིག་གནས་ཆེན་པོ་ས་རྒྱུས་ལོ་རྒྱུས། ང་ཚོ་དེ་རྒྱ་གི་ཞིག་གི་ནི་文化人类学་ཟེར་གོ་བ། དེའི་ནང་ནས་ད་地理文化་ཟེར་གོ་ནི་དེ་རེད། ཁ་མ་གཞི་ནས་ཡོད་པའི་རིག་གནས་ཀྱི་འབྱུང་ཁུངས་དེ་གང་ནས་ཡོད་གི། ད་ང་ཚོ་གི་དེ་མདོ་དབུས་མཐོ་སྒང་དེ་ཞིམ་ས་རེད། ཁ་འབྱུང་ཁུངས་རེད། དེ་ནང་ན་ཁ་རྩང་འདི་ཀོང་ཀྲོའུ་སློབ་གྲྭ་ཆེན་མོ་གི་རྒྱ་གི་མཁས་པ་ཟིག་ཡོང་བའི་བསྡད་དང་ར། ད་ཁོ་ཡ་མཚན་གོ། ད་ང་ཡིན་གྱི་ན་ང་ཚོ་དམངས་སྲོལ་རིག་གནས་ནང་ན་གཏམ་དཔེ་དང་ཡང་ན་ང་ཚོ་གླུ་གཞས་གར་འདིར་ཀ་འགར་དགོས་རེད། ད་ཚོ་ད་དབྱིན་ཇི་གི་ཨེ་ལན་ཟེར་ནོ་དེ་གི་དུས་རབས་18་གི་སྐབས་བ་ད་འདི་མོ་གི་དམངས་སྲོལ་གི་དེ་ཐ་སྙད་གོ་དོན་དུ་འགྲེལ་ལས་དེ་གི་ཡིན་ཟིག། ད་ང་ཚོ་མཚོན་གྱི་ན་འདི་ད་ལྟའི་བར་དུ་དེ་འགྲེལ་མི་དགོས་གི། ངག་ཐོག་དང་ཡིག་ཐོག་ནས་ད་ཤེས་གི་འདི་གི་ཆེར་བཞི་མང་ང་ཡོད་གི། ད་ད་ང་ཡིན་གྱི་ན་རོང་ཕྱོགས་ནས་མང་པོ་ཟིག་ཉམས་སོང་ཟིག། ད་འདི་ཡི་བརྟག་ཞིབ་ཡིན་ངེས་བརྟག་དཔྱད་ཞིབ་འཇུག་ཡིན་སོང་ན། ད་འབྲོག་ཕྱོགས་ན་ཤེས་གི་འདི་གསོན་པར་ནས་ད་གི། ད་རྒྱ་གི་བཤད་གི་ནོ་活化石་ཟེར་གོ་ནོ་དེ་རེད། ད་གསོན་པའི་རིག་གནས། རིག་གནས་འདི་ཞིག་གི་མ་ཉམས་ན་ཞིག་གི་ནུས་པ་བྱེད་ནུས་གལ་ཆེན་འདོན་གོ་ནོ། ལྷག་པར་དུ་ང་ཚོ་ད་ང་གི་འདི་གཞི་རིམ་གི་བཅོས་སྐྱོང་ན་ཆོག་གོ། ཡང་ན་སྤྱི་ཚོགས་བདེ་འཇགས། ད་འདི་མྱི་དང་མྱི་བར་གི་གྱོད་གཞི་ཡིན་ན་ཆོག་གོ། ན་ས་རྩོད་ཆུ་རྩོད། ཡང་ན་ཆི་ཟེར་ན་ང་ཚོའི་ད་བར་གི་གཏམ་དཔེ་འདི་ནང་ན་རིག་གནས་གསར་བ་ཆི་ཟིག་ཡོད་གི་ཟེར་ན། རྒྱལ་ཁབ་གི་སྲིད་ཇུས་ར་བཅའ་ཁྲིམས། འདིར་ཀ་ཧྲེ་ཡི་དེ་དང་། ད་དུས་རབས་ཀྱི་འགྲོས་དང་བསྟུན་ནས་དེ་དང་། ང་ཚོ་ཕ་མེས་ཡང་མེས་ཀྱི་གཏམ་དཔེ་རིག་གནས་དང་ཡང་ན་སྲོལ་ཁྲིམས་ཀྱི་རིག་གནས་འདི་ཡིག་ཐོག་ངག་ཐོག་ནས། ད་འདི་རྣམ་པ་མང་པོ་གི་སྒོ་ནས་མུ་མཐུད་དུ་སྤེལ་དགོས་ནི་འདི་ད་ངོ་མ་དགའ་ཡོད་ཟིག། ད་ང་ཡིན་གྱི་ན་འཛམ་གླིང་གི་མི་རིགས་མང་པོ་ཡོད་གི་ར། ཁི་ཆོ་གི་ད་ཆུང་གུ་མེད་གི། ད་ལྟ་ང་ཚོ་འདི་དཔྱད་རྩོམ་ད་ང་ཡིན་གྱི་ན་དཔྱད་རྩོམ་101་ནང་ནས་བྲིས་ནོ་བལྟས་ན། ང་ཚོ་གིས་མུ་མཐུད་དུ་ད་ཡིག་ཐོག་ངག་ཐོག་ནས་ད་ལྟའི་བར་དུ་རྒྱུན་འཁྱོངས་ཡིན་དང་ཟིག། ད་འདི་འབྲེལ་ཡོད་ཀྱི་རྩོད་སྒྲུབ་ལས་ཁུངས་ཡིན་ན་ཆོག་གོ། ད་ང་འདི་ནང་དོན་དག་གལ་ཆེན་འདི་ཟིག་གོ་ནི་ར། ད་ང་ཚོ་གི་ལས་གཞི་ཆེན་པོ་འདི་ནང་ང་ཞུགས་ནོ་གི་མྱི་ཡིན་ན་ཆོག་གོ། ད་འདི་སེམས་ཁུར་ཡེད་གོ་ནོ། དོ་ཁུར་ཡེད་གོ་ནོ། རྒྱབ་སྐྱོར་ཡེད་གོ་ནོ་མྱི་ཚང་མ་ཡིན་གྱི་ན། ད་ང་ཚོ་འཛམ་གླིང་གི་རིག་གནས་ཟེར་ན་ཆོག་ཡང་ན་ཀྲུང་ཧྭ་མི་རིགས་ཀྱི་རིག་གནས་འདི་བྱས་རྗེས་ཆེན་པོ་བཞག་བཏང་ཟིག་ཟེར། དེ་གཅིག་རེད། ད་གཉིས་ལ་ཀ་ནས་བཤད་ཀྱི་ན། ང་ཚོ་རིག་གནས་འདི་མོ་གལ་ཆེན་བཟོ་ནོ་འདི་ད་ཕ་མེས་ཡང་མེས་ཀྱི་གསོག་འཇོག་ཡིན་ནོ། འདི་ང་ཚོ་གི་ད་རིག་གནས་ཆི་ཟིག་རིན་ཐང་ཆེན་པོ་འདི་ད་ང་འདི་གི་བརྗེད་མི་ཉན་ནོ། བོར་མི་ཉན་ནོ། ད་ལྷག་པར་དུ་ཕྱི་རྒྱལ་དང་ནང་ལོགས་སོང་ན་ད་ཕྱིར་ར་ཨ་ཆོ་གི་ཡུལ་ཕྱོགས་གཅིག་ཁུར་ན། ད་ང་ཚོ་གི་རིག་གནས་འདི་ཧ་ཅང་གལ་ཆེན་ཡིན་ནོ་དེ། ད་ཨ་ཆོ་རང་གི་ཕ་ས་ཕ་ཡུལ་ནས་ཡོད་ནོ་ར། ཡང་ན་ཕྱི་ལ་སོང་ནོ་དེ་གཉིས་ཀ་ད་ཁྱད་པར་ཧ་ཅང་ཆེ་གི། ད་ཁི་གི་དྲན་ཕྱོགས་ར། ཆི་ཟིག་ཁི་གི་ཞིབ་འཇུག་ར་བཤད་སྐྲུན་གི་སྒོ་ནས་ད་དེ་གཅིག་གི་ཕྱོགས་ནས་འདང་རྒྱག་ཕྱོགས་ར། དེ་གི་ནུས་པ་ར། ཆི་ཟིག་ཁི་གི་གོ་དོན་དེར་ཀ་འགྲེལ་གོ་ཚ་ཚོ་ད་དེ་མི་འདྲ་གི། དེ་ཁོ་ད་ང་ཚོ་ད་ང་འདི་གཏམ་དཔེ་རིག་གནས་ནང་ན་ལྷག་པར་དུ་ཁྲིམས་ཀྱི་རིག་གནས་འདི་ཆི་ཟིག་རེད་ཟེར་ན། ད་དམངས་དོན་དང་ཡང་ན་འདི་ཨ་ཆོ་གི་ཉེས་དོན་གཏུག་བཤེར་བཅའ་ཁྲིམས། ད་སྲིད་འཛིན་ང་ཚོ་འདི་སྔོན་གྱི་ཆི་ཟིག་ཞལ་ལྕེ་13 14 15་ནང་ན་གནས་མོ་ལས་འཛིན་གྱི་ཞལ་ལྕེ་ཟེར། ད་དེ་གཙོ་བོ་ང་ཚོ་གི་དཔོན་པོ་བླ་མ་ར་ཀ། ཁྱེད་ཡིས་ད་འདི་མང་ཚོགས་ཀྱི་བྱ་བ་དེ་སྒྲུབ་དགོས་གི། ཁྱེད་ཡིས་འཇིག་རྟེན་གྱི་ཚོང་དང་ཅག་བླང་དོར་གྱི་གནས་ལ་ཁྱེད་ཡིས་མཁས་དགོས་དེ་ཤེས་གི་བྱེད་དགོས། ད་མི་ཡ་ཁྲག་གི་ཞལ་ལྕེ། ད་ང་ཚོ་སོང་དང་ཅག་སྲིད་པ་སྟོང་གི་ཞལ་ལྕེ་ཟེར་ནོ། འདི་ཚང་མ་ཏུན་ཧོང་གཏེར་ཡིག་དང་ཡང་ན་ད་ལྟའི་བར་དུ་ང་ཚོ་གི་འདི་ཡིག་ཐོག་ནོ་ཡོད་ནོ་གི་ཁྲིམས་ནང་ནས་ད་མང་པོ་གསུང་དགོས་གི། མང་པོ་གསུང་དགོས། ད་འདི་དང་ད་ལྟ་ང་ཚོ་གི་ཁྲིམས་ཀྱི་རིག་གནས་དང་ཁྲིམས་བཟོའི་རིག་པ། ད་ཕྱི་རྒྱལ་གྱི་འདི་གཉིས་ཀ་ཟུང་འབྲེལ་ཡིས་དེ་དང་ཞིབ་འཇུག་གཏིང་ཟབ་པ་ཡེད་གོ་ནོ་འདི་ད་ང་ཡིན་གྱི་ན་ནང་ལོགས་དང་ཡང་ན་ཕྱི་རྒྱལ་པ་གི་ ད་བརྩོན་པ་ཡེད་གོ། ང་ཚོ་བོད་ལ་མཚོན་རྒྱུ་ན་འདིའི་ཕྱོགས་ནས་ཞིག་མཉམ་འཇོག་གོ་ནི། གཏིང་ཟབ་པོ་ཡེད་གོ་ནི། ཞིབ་འཇུག་ཡེད་གོ་ནི། བརྩོན་ལེན་ཡེད་གོ་ནི་ཧ་ཅང་ཉུང་གི། འོ་ད་འདི་མོ་གི་བྱ་འགུལ་མང་ང་སྤེལ་ནོ་གི་ད་ནི་ང་ཚོ་ཚང་མ་གི་མུ་མཐུད་དུ་རྒྱུན་འཛིན་དང་དར་སྤེལ། ཡང་ན་སོང་དང་རིག་གནས་གསར་བ་དང་། ཡང་ན་ཆེད་ལས་གསར་བ་ལ་ཟུང་འབྲེལ་ཡེད་དེ་དང་། ཇེ་རྒྱས་ཇེ་བཟང་གཏོང་རྒྱུ་དེ་ད་ང་ཚོ་ཚང་མ་ཕྲག་ཏུ་བབས་པའི་འོས་འགན་རེད། ན་འཇིག་རྟེན་མང་ང་གི་འཇིག་རྟེན་འདི་ཆགས་མིའི་རིགས་ཀྱི་ལོ་རྒྱུས་ཀྱི་ཁྲོད་ནས་གཏམ་དཔེ་དང་དམངས་སྲོལ་རིག་གནས་མང་ང་འཇིག་སོང་ཟིག། ཆི་ལ་འཇིག་སོང་ཟེར་ན། དུས་རབས་ཀྱི་འགྲོས་དང་བསྟུན་ནས་གསར་རྩོམ་པ་ཡིན་ཟེར། ད་ད་སྔ་ང་ཚོ་བོད་ཀྱི་གཏམ་དཔེ་རིག་གནས་འདི་དུས་རབས་ཀྱི་འགྲོས་དང་བསྟུན་ནས་དེ་དང་ད་ང་ཚོ་གི་རིག་གནས་ཚན་ཁག་མང་ང་ཟིག་ཟུང་འབྲེལ་ཡེད། རྒྱལ་སྤྱི་རྒྱལ་ནང་གི་འཛུགས་ལ་སྒྲིག་གཞི་དང་ཡང་ན་སྒྲིག་ཁྲིམས། ཡང་ན་སོང་དང་སྲིད་ཇུས། འདི་སོང་དང་ཟུང་འབྲེལ་ཡེད་བཏང་ན་ང་ཚོ་གི་སྲོལ་རྒྱུན་རིག་གནས་ཀྱི་རྒྱུན་འདི་ད་ཧ་ཅང་རིང་རྒྱུ་རེད། རྒྱུན་ད་ཧ་ཅང་རིང་རྒྱུ་རེད། དེ་ཁོ་ད་འདིར་བཞུགས་ཀྱི་འགྲན་ཞུགས་པ་ཡིན་ན་ཆོག་གོ། ད་ང་ཚོ་གི་དཔྱད་བརྗོད་པ་ཨ་ཁུ་ཚེ་དཔལ། ད་འདི་ཡོང་ནོ་གི་ང་ཚོའི་དཔྱད་འདེམས་པ། ད་ངི་ཆོ་མཚོན་རྒྱུ་ན་ར་འདིའི་འགྲན་ཞུགས་པ་ཚང་མ་རང་རང་ས་གནས་ནས་ད་དེ་གི་རྒྱ་གི་ནང་ནས་འདེམས་པའི། དེ་གི་ས་ཡི། དེ་གི་སོང་དང་ཅིག་རེ་བ་མང་པོ་བཅོལ་ལས་ད་འདི་ཡོང་དང་ང་ཚོ་གི་འདི་ནས་དཔྱད་འདེམས་པའི་སྐར་མ་ཟིག་རྒྱག་གོ་ཅི་ར་ད་སྐྲག་འདིར་ཡོང་ནས། ས་འདི་ར་ད་ཆི་ཟིག་ན་ར། ཨ་ཁུ་རི་ཁོ། འདི་མོ་སྐར་མ་ཟིག་མཐོན་པོ་ཟིག་རྒྱག་བཏང་རྒྱུ་ན་ཆོག་གི་ར། མཚམས་མཚམས་ན་ཡང་ཆ་རྐྱེན་འདི་མོ་ལྔ་གི་ཕྱོགས་ནས་རྒྱག་རུང་མ་ཆོག་ནས། ཡང་འདི་ནས་གཏམ་བཤད་གོ་ས་དུས་ཚོད་ར་དུས་ཚོད་དེ་ཡང་བར་ཆད་ཟིག་བཏང་ནས་འདྲ་འདྲ་ས་འདི་ཨ་ཡོད། དེ་མོ་ར་ཡོད་གི། དེ་མོ་ར་ཡོད་གི། ད་འདི་མཐར་གཏུག་གི་ངོ་མ་ང་ཚོ་ཚང་མ་གི་དམིགས་འབེན་འདི་ཆི་རེད། རང་གི་མི་རིགས་ཀྱི་རིག་གནས་འདི་ཡུན་རིང་བོ་གནས་ཐུབ་པའི་ཆེད་ལ་འཛམ་གླིང་དང་ཡང་ན་རང་རྒྱལ་གྱི་སོང་དང་མཁས་པ་ར་དཔོན་པོ་མང་ང་ཟིག་གི་ཉན་འཇོག་དང་གདེང་འཇོག་མཐོན་པོ་ཐོབ་རྒྱུ་དེ་ད་ང་ཚོ་ཚང་མའི་རེ་བ་རེད། དེ་ཟོག་གཉིས་པ་མོ་རེད། ད་གསུམ་པ་ལ་ཀི་ནས་མཚོན་རྒྱུ་ན། ང་ཚོ་འདི་ནས་འགྲན་བསྡུར་ཡེད་དེ་བཏང་ཟིག་གི་ད་ས་ཕྱོགས་ཀིར་ནི་མ་རེད། ང་ཚོ་སོང་བཏང་ཟིག་གི་འདི་གྲུབ་མཐའ་ཀིར་ནི་མ་རེད། ང་ཚོ་ཚོ་བ་ཀིར་ནི་མ་རེད། ད་མདོ་དབུས་ཁམས་གསུམ་ན་གནས་པའི་ང་ཚོའི་བོད་པ་རྣམས་ཀྱིས་མདོ་དབུས་མཐོ་སྒང་ནས་ད་ལྟའི་བར་དུ་ད་འདི་མོ་ནང་ལོགས་དང་ཡང་ན་ཕྱི་རྒྱལ་ལ་བསྡད་ན། ད་ང་ཚོ་གི་འཚོ་སྡོད་ཀྱི་ཁོར་ཡུག་འདི་དབྱར་ཁ་མ་གཏོགས་ད་ང་ཚོ་གི་དུས་ཚིགས་བཞི་ཟེར་ན་ད་ཆུ་འཛམ་བུ་གླིང་ནས་ང་ཚོའི་འཚོ་སྡོད་བྱེད་སའི་ཁོར་ཡུག་འདི་ཧ་ཅང་དཀའ་ཁག་མང་ཡོད་ནི་དེ་མོ། ད་འདི་ནང་ནས་ར་ང་ཚོ་རང་རང་གི་ཆ་ལུགས་དང་རིག་གནས་དད་མོས་འདི་ཚང་མ་མ་བོར་བསྡད་དང་ད་ལྟའི་བར་དུ་ཁོར་ཡུག་སྲུང་སྐྱོབ་དང་ཡང་ན་སོང་དང་ཚེ་སྲོག་ཚང་མ་ལ་བརྩི་བཀུར་དང་། བཅའ་ཁྲིམས་བལྟས་ན་ར་ཆི་ཟིག་ན་འདང་རྩིས་ཆེ་ནོ་བྱ་བའི་གལ་ཆེན་དོན་འདི་ད་ང་ཚོ་མཐོ་སྒང་གི་ཁ་བ་བོད་པ་མ་གཏོགས་ང་ཚོ་འཛམ་གླིང་ན་མི་རིགས་མང་ང་ཟིག་གི་ད་དེ་བ་གོ་མེད་གི། དེ་ཆི་ཟིག་ན་ཁ་སང་རྒྱ་གི་མཁས་པ་ཆེ་པོ་དེ་ཡོང་དང་ང་ཚོ་གི་དགོན་པ་གི་རྩིབ་ན་ཕྱེ་སྟེར་ཀ་ཚོད་མ་ཟིག་སྟེར་གི་ད་ཚོ་ཁུ་དེ་ཟིག་ཨ་མ་ཁྱེད་ཆོ་བོད་གི་ས་ཆ་ན་ད་འདུག་ག་ངི་ཆོ་རྒྱ་གི་ས་ཆ་ན་ན་ཟིག་གི་སེ་ལི་སྟེ་དང་ནི་ཡེད། སེ་དང་སེ་དང་ནི་ཚེ་སྲོག་ཐོག་འདིར་ཀ། ད་ངི་ཚེ་ངི་ཆོ་བོད་པ་མཚོན་རྒྱུ་ན་ལྷག་པར་དུ་འབྲོག་ཕྱོགས་ནས་ད་འདི་མོ་གི་ཆི་ཟིག་འགྲོ་བ་རིགས་དྲུག་ཆ་མཉམ་ཡི་གནས་ཐུབ་ནོ། ཚེ་སྲོག་གཅིག་གཅིག་ལ་བརྩི་བཀུར་ཡེད་ཐུབ་ནོ། ཨོ་ཁྱེད་ནང་གི་ཉ་མོ་དུ་མོ་མང་ང་བཟོ་ཀ་དེ་འཛིན་ནི་མེད་རེད། ཨོ་དེ་ངི་ཆོ་གི་འཛིན་ནི་མ་རེད། དེ་ཚང་མ་གནས་རིན་འགངས་ཆེན་དང་ཡང་ན་སོང་དང་རང་གི་རིག་གནས་དང་དད་མོས་བོད་གི་ཆི་ཟིག་ན་ད་གནའ་ནས་ད་ལྟའི་བར་དུ་དར་བའི་སྲོག་ཤིང་ལྟ་བུའི་རིག་གནས་དེ་གཉིས་ཀ་ད་འབྲེལ་ལས་ད་གི། ཨོ་འབྲེལ་ལས་ད་གི། ད་ཅིག་ཆེས་མཐའ་མཇུག་གི་རེ་བ་བཟོ་ནོ་ང་ཚོ་གི་སོང་དང་དམངས་སྲོལ་རིག་གནས་ཀྱི། ཨོ་གཏམ་དཔེ་འདི་ད་རིག་གནས་ཆུང་ཆུང་རེད། དམངས་སྲོལ་རིག་གནས་འདི་ད་རིག་གནས་ཚན་ཁག་མང་ལང་གི་ད་བར་གི་རྩིས་འཁོར་ལ་ད་དཔལ་འབྱོར་དང་ཡང་ན་ཚོང་ལས་ར་དོ་དམ་འདིར་ཀ་ད་ཆེད་ལས་མི་འདྲ་བ་རེད། ད་གཏམ་དཔེ་རིག་གནས་དང་དམངས་སྲོལ་རིག་གནས་དང་རྩོམ་རིག་འདིར་ཀ་ད་ཅང་གཅིག་མ་རེད་ཅེས་དེ་མོ་ད་གཏན་ནས་འདོད་མི་ཡིན་གི། ཨོ་ད་ད་ང་ཚོ་དང་དབྱིན་ཇི་དང་ཧྥ་རན་སི་དང་ཨ་རི་དང་ཡང་ན་ཨུ་རུ་སུ། ཁུ་ཆུ་ཚང་མ་ག་དཔྱད་རྩོམ་དེ་སོང་ད་ཚང་མ་འཇིག་སོང་ཟིག་ལྷག་པར་དུ་གནའ་བོའི་རོ་མ་དང་ལོ། རོ་མ་དང་། དེ་ཆི་ཟིག་ན་ར་རོ་མའི་རྒྱལ་ཁབ་གནའ་བོའི་སོང་དང་ཞིག་ཞིག་ལོ་རྒྱུས་ཡིན་དབང་ནོ་གི་ཆིན་ཆི་ནོ་གི་རྒྱལ་ཁབ་བཞི་བོ་ཚང་མ་འཇིག་སོང་། ད་ང་སོང་དང་ཡ་སོང་བའི་ཤེས་རིག་ཅིག་消失的文明ཟིག་རྒྱ་གི་དེ་བཤད་གོ་ནི་ད། 消失的文明ཟེར་ནོ་ད་ཆི་ཟིག་ད་ཡ་སོང་འཇིག་སོང་ནོ་གི་ད་ཤེས་རིག་ད་ང་ཚོ་ཚང་མ་འཇིག་མེད་གི། ད་ད་ད་སླར་གསོ་ཡེད་ཐུབ་ནོ་མུ་མཐུད་དུ་སླར་གསོ་ཡེད། ད་གཏམ་དཔེ་རིག་གནས་ཟེར་ནོ་འདི་རིག་གནས་ཆེ་པོ་ཟིག་གི་ཆ་ནས་གོ་བ་བླངས་ན་ཆོག་གི། ཆི་ཟིག་ག་ཟེར་ན་ཁུ་གི་སོང་དང་གོ་སྐོན་སློབ་གསོ་དང་མཚན་ཉིད་རིག་གི་ཡིན་ཡང་ན་སོང་དང་ཁྲིམས་རེ་རེ་གི་ལ་ཀ་ནས་རྩོད་པ་ཡེད་གོ་ཁྲིམས་རྩོད་པ། ང་ཚོ་律师བྱེད་གོ་ད་དབྱིན་ཇི་གི་ལོ་ཡར་ཟེར་གོ་ནོ་དེ་བྱེད་གོ་ནི། ལོ་ཡར་ཟེར་གོ་ནོ་དེ་ཁྲིམས་རྩོད་པས་དེ་སོང་བཏང་བཞག་གི། བདེན་དཔང་གི་ཡི་གེ་དང་བདེན་དཔང་གི་སོང་བཏང་བཞག་གི། གོ་རིམ། བདེན་དཔང་གི་ནང་དོན་མང་པོ་ལ་ཀ་ནས་ད་དོན་དག་ཡིན་ན་ཆོག་གི། གྱོད་གཞི་ཡིན་ན་ར་ཆོག་གི། གནས་ཚུལ་ཆི་ཟིག་ཡིན་ན་ར་ཆོག་གི། ད་རིག་དང་རིག་པ་དང་ཡང་ན་བློ་གྲོས་ཀྱི་རྩལ་ལ་འགྲན་ནས་དེ་བདེན་དཔང་སོང་བཏང་བཞག་ད་ཁྲིམས་མཐུན་པའི་སྒོ་ནས་ད་ཆི་ཟིག་རེད། ར་སྤྲོད་ཡེད་གོ་གི་ཟེར། གསལ་འགྲེལ་ཡེད་གོ་གི་ཟེར། དེ་ང་ཚོ་མ་གཏོགས་ད་ང་འདི་ཡིན་ནི་ད་ཡིག་ཐོག་ངག་ཐོག་བློ་གྲོས་ཀྱི་རྩལ་ད་ང་ཚོ་གེ་སར་སྒྲུང་ཡིན་ན་ར་ཆོག་གི། ང་ཚོ་གི་གཏམ་དཔེ་དང་དམངས་སྲོལ་རིག་གནས། ང་ཚོ་སྲོལ་རྒྱུན་རིག་གནས་འདི་གཅིག་གཅིག་ཀེ་རེ་དེ་དང་ད་འདི་ཡིན་གི་ཡིན་ཟེར་དེ་བཤད་ས་མི་འཇུག་འདི་འོ་ཆུ་འདྲེས་པ་ལྟ་བུ། འོ་ཆུ་འདྲེས་པ་ལྟ་བུའི་སྲོལ་རྒྱུན་གྱི་རིག་གནས་འདིར་ཀ་མུ་མཐུད་དུ་ཆི་ཟིག་ད་དེང་རབས་རིག་གནས་དང་དེང་རབས་ཀྱི་སོང་དང་ཆེད་ལས་ཡིན་ན་ར་ཆོག་གི། དེང་རབས་ཀྱི་སོང་ཚ་གྲང་རིག་པ་དང་ཟུང་འབྲེལ་ཡེད་དེ་དང་ཅག་ད་འདི་གསོག་འཇོག་ཡེད་གོ་ནི་གསོག་འཇོག་ཡེད། བསྡུ་ལེན་ཡེད་གོ་ནི་བསྡུ་ལེན་ཡེད། སྲུང་སྐྱོབ་ཡེད་གོ་ནི་སྲུང་སྐྱོབ་ཡེད། ཡིག་ཐོག་ནས་སོང་དང་ཟིན་བྲིས་ཡ་དེ་བས་ཆི་དང་ཇེ་རྒྱས་ཇེ་བཟང་ང་གཏོང་གོ་ནི་འདི་ཚང་མ་རིག་གནས་ད་ང་སོང་དང་ད་20་ཆ་ཙིག་ཡོད་ན་ཆོག་གི། རྒྱལ་སྤྱི་རྒྱལ་ནང་ནས་སྣ་ཁ་ཆི་ཟིག་སློབ་ཚན་སྣ་ཁ་11་གི་སྒོ་ནས་ད་ང་ཚོ་ཕྱོགས་ཡོངས་ནས་འབད་བརྩོན་ཡེད་འདི་སོང་དང་ཅག་འཛམ་གླིང་གི་རིག་གནས་ཟིག་གི་གཏོང་རྒྱུ་དེ་ད་ང་ཚོ་ཚང་མ་གི་རེ་བ་རེད། ཡ་བཀའ་དྲིན་ཆེ། བཀྲ་ཤིས་བདེ་ལེགས། རེད། གྲོགས་རྣམ་པ། གོང་ནས་ཁྱོད་ད་ཐེངས་ཀྱི་ཀྲུང་གོ་གློག་འཕྲིན་འཐེན་ཡིག་རྟགས་མའི་བོད་ཀྱི་གཏམ་དཔེ་གདན་ཞུའི་འགྲན་བསྡུར་སྐབས་གསུམ་པ་གི་ཐོག་མའི་འགྲན་བསྡུར་འདི། ད་ཐེངས་ཀྱི་དཔྱད་བརྗོད་པ་རོང་བོ་ཚེ་དཔལ་ལགས་གཙོ་བོའི་ད་ལས་ནས་འདིར་བཞུགས་ཀྱི་དཔྱད་འདེམས་དགེ་རྒན་རྣམ་པ་གིས་འདི་ལ་དཔྱད་བརྗོད་དང་སྤྱི་བསྡོམས་ཀྱི་ཚུལ་དུ་གཏམ་ཡག་པ་ཟེར་ནི་བཤད་ཐལ། དེ་གི་དགེ་རྒན་རྣམ་པ་གི་གསུང་ཟེར་ནི་གི་ཐུགས་ཀ་འདྲ་འགྲོ་འདི་ཁྱེད་རྣམ་པ་མཚོན་གྱི་ན་ར་བློ་རིག་ག་གི་ལྕགས་ཐག་འདི་དག་གོ་གྲུམ་གྱི་གྲིབ་མ་ལྷོད་ཀྱི་བློ་གྲྭ་དུ་ན་ལྟ་བུའི་གནའ་ཚིག་ཡོད་ཟེར་གོ་གི། དེ་གི་ཚིག་རྩ་བ་ཅན་པོ་གཅིག་ཉོན་ན་དོན་གྱི་འབྲུ་རྩ་འདི་ཚོ་སོན་ཟིག་དེ་འདྲ་མ་འོངས་ན་ཅིག་སྲིད་པ་གཏམ་གི་བསྟན་པ་འདི་ཡིན་གི་ད་ར་ཟེར་གོ་གི། ཕྱི་ལ་ཁྱེར་གི་ཁ་ལྕེ་འདི་ཡིན་གི་གཅིག་རྒྱུ་ཡ་ཟེར་གི། རེད། གྲོགས་རྣམ་པ། དེས་ན་འུ་ཆོས་ད་ཀྲུང་གོ་གློག་འཕྲིན་འཐེན་ཡིག་རྟགས་མའི་བོད་ཀྱི་གཏམ་དཔེ་གདན་ཞུའི་འགྲན་བསྡུར་སྐབས་གསུམ་པ་གི་ཐོག་མའི་འགྲན་བསྡུར་འདི་འུ་ཆོ་དབྱར་ཉི་ཐག་ཚོད་ཙིག་གི་2་ར་ཉིན་ཕྱེད་ལ་འགྲན་བསྡུར་ཡོང་གི། ད་དེ་ངས་དེའི་ད་ལྟ་ཡིན་ན་འུ་ཆོ་སྟག་ཤ་རའི་གུང་ཐང་གཏམ་གི་བཅད་ལས། ཤ་ཆ་རྒོད་གུང་ཐང་ཚེ་གི་བཅད་ལས། རྟ་འདོ་བོ་གུང་ཐང་བང་གི་བཅད་ལས། རྒྱུ་འབྲས་རྒྱ་ལུང་ནས་འཐེན་ནས་འུ་ཆོ་སྒྱུ་རྩལ་རྒྱ་ཐོག་བླངས་ཡོད་གི། དེས་ན་ད་འགྲན་ཞུགས་པ་ཐོག་མའི་འགྲན་བསྡུར་གི་ནང་གི་འགྲན་ཞུགས་པ་44་གི་མཇུག་མཐའི་སྤྱི་སྐར་དུ་འུ་ཆོ་མ་ར་འདི་ནས་གསལ་སྒྲོག་ཟིག་ཡེད། རེད། དེ་གི་ཉན་མཁན་རྣམ་པ་ཡིན་ན་ཆོག་གི། འགྲན་ཞུགས་པ་རྣམ་པ་ཚོ་ཞིབ་གི་གཅིག་ཉོན། རང་རང་གི་སྒྱུ་རྩལ་ལ་གཅིག་ལྟོས། དེ་གི་འགྲན་སྐོར་དང་པོ་ནས་ལ་ཡོང་། འགྲན་སྐོར་དང་པོ་གི་བཀྲ་ཤིས་གི་མཇུག་མཐའི་ཐོབ་སྐར་9.3373་རེད། གངས་བཀྲ་གི་མཇུག་མཐའི་ཐོབ་སྐར་9.4323་རེད། འགྲན་སྐོར་གཉིས་པ་གི་འཇམ་དཔལ་ཚེ་རིང་གི་མཇུག་མཐའི་ཐོབ་སྐར་9.3350་རེད། ཡུལ་བདུད་མཁར་གི་མཇུག་མཐའི་ཐོབ་སྐར་9.4313་རེད། འགྲན་སྐོར་གསུམ་པ་གི་སྨན་བླ་སྐྱབས་ཀྱི་མཇུག་མཐའི་ཐོབ་སྐར་9.3716་རེད། ཚེ་རིང་དབང་ཕྱུག་གི་མཇུག་མཐའི་ཐོབ་སྐར་9.430་རེད། འགྲན་སྐོར་བཞི་བ་གི་ཧ་བྱ་གསེར་གླིང་གི་མཇུག་མཐའི་ཐོབ་སྐར་9.44་རེད། རྟ་ཁྱུང་གི་མཇུག་མཐའི་ཐོབ་སྐར་9.4106་རེད། འགྲན་སྐོར་ལྔ་བ་གི་འཇིགས་མེད་རྒྱ་མཚོ་གི་མཇུག་མཐའི་ཐོབ་སྐར་9.4353་རེད། གཙང་བྱམས་གྲགས་ཀྱི་མཇུག་མཐའི་ཐོབ་སྐར་9.4416་རེད། འགྲན་སྐོར་དྲུག་པ་གི་གཡུང་དྲུང་དབང་རྒྱལ་གྱི་མཇུག་མཐའི་ཐོབ་སྐར་9.4426་ར། བཙན་མགོན་ཐར་གྱི་མཇུག་མཐའི་ཐོབ་སྐར་9.4020་རེད། འགྲན་སྐོར་བདུན་པ་གི་འགྲན་ཞུགས་པ་རྣམ་རྒྱལ་ཚེ་རིང་གི་མཇུག་མཐའི་ཐོབ་སྐར་9.3480་ར། དབང་ཆེན་སྐྱབས་ཀྱི་མཇུག་མཐའི་ཐོབ་སྐར་9.4323་རེད། འགྲན་སྐོར་བརྒྱད་པ་གི་འགྲན་ཞུགས་པ་རྟ་མགྲིན་ཚེ་རིང་གི་མཇུག་མཐའི་ཐོབ་སྐར་9.4333་ར། འགྲན་ཞུགས་པ་གདུགས་དཀར་ཚེ་རིང་གི་མཇུག་མཐའི་ཐོབ་སྐར་9.2320་རེད། འགྲན་སྐོར་དགུ་བ་གི་འགྲན་ཞུགས་པ་དཔའ་སྲུང་གི་མཇུག་མཐའི་ཐོབ་སྐར་9.440་ར། འགྲན་ཞུགས་པ་བློ་བཟང་དོན་གྲུབ་ཀྱི་མཇུག་མཐའི་ཐོབ་སྐར་9.450་རེད། འགྲན་སྐོར་10་བ་གི་འགྲན་ཞུགས་པ་འབྲུག་ཐར་འབུམ་གྱི་མཇུག་མཐའི་ཐོབ་སྐར་9.3773་ར། འགྲན་ཞུགས་པ་དབང་ཆེན་གྱི་མཇུག་མཐའི་ཐོབ་སྐར་9.3803་རེད། འགྲན་སྐོར་11་པ་གི་ཨ་སྐལ་ལྡན་གྱི་མཇུག་མཐའི་ཐོབ་སྐར་9.3910་རེད། བློ་བཟང་གི་མཇུག་མཐའི་ཐོབ་སྐར་9.3860་རེད། འགྲན་སྐོར་12་པ་གི་རྒྱལ་མོ་གི་མཇུག་མཐའི་ཐོབ་སྐར་9.4453་རེད། གཡུང་དྲུང་ཐར་གྱི་མཇུག་མཐའི་ཐོབ་སྐར་9.4270་རེད། འགྲན་སྐོར་13་པ་གི་རབ་འབྱོར་གྱི་མཇུག་མཐའི་ཐོབ་སྐར་9.4206་རེད། རིན་ཆེན་འབུམ་གྱི་མཇུག་མཐའི་ཐོབ་སྐར་9.4150་རེད། འགྲན་སྐོར་14་པ་གི་བློ་བཟང་རྒྱ་མཚོ་གི་མཇུག་མཐའི་ཐོབ་སྐར་9.4413་རེད། དབང་ཕྱུག་གི་མཇུག་མཐའི་ཐོབ་སྐར་9.4440་རེད། འགྲན་སྐོར་15བ་གི་འགྲན་ཞུགས་པ་དོན་གྲུབ་ཀྱི་མཇུག་མཐའི་ཐོབ་སྐར་9.446་ར། འགྲན་ཞུགས་པ་རྟ་མགྲིན་རྒྱལ་གྱི་མཇུག་མཐའི་ཐོབ་སྐར་9.3673་རེད། འགྲན་སྐོར་16པ་གི་འགྲན་ཞུགས་པ་རྫ་མཁན་འཆི་མེད་ཀྱི་མཇུག་མཐའི་ཐོབ་སྐར་9.4453་ར། འགྲན་ཞུགས་པ་མགོན་པོ་རྒྱལ་གྱི་མཇུག་མཐའི་ཐོབ་སྐར་9.4473་རེད། འགྲན་སྐོར་17པ་གི་འགྲན་ཞུགས་པ་དཔལ་ལྡན་མགོན་གྱི་མཇུག་མཐའི་ཐོབ་སྐར་9.48་ར། འགྲན་ཞུགས་པ་གཡང་སྐྱབས་ཀྱི་མཇུག་མཐའི་ཐོབ་སྐར་9.4433་རེད། འགྲན་སྐོར་18པ་གི་འགྲན་ཞུགས་པ་གཡང་འབུམ་བཀྲ་ཤིས་ཀྱི་མཇུག་མཐའི་ཐོབ་སྐར་9.4433་ར། འགྲན་ཞུགས་པ་ཆོས་སྐྱབས་རྒྱལ་གྱི་མཇུག་མཐའི་ཐོབ་སྐར་9.4443་རེད། འགྲན་སྐོར་19བ་གི་འགྲན་ཞུགས་པ་བློ་བཟང་རྒྱ་མཚོ་གི་མཇུག་མཐའི་ཐོབ་སྐར་9.3580་ར། འགྲན་ཞུགས་པ་བསོད་ནམས་ཚེ་རིང་གི་མཇུག་མཐའི་ཐོབ་སྐར་9.3693་རེད། འགྲན་སྐོར་20བ་གི་ཙོང་རིག་གི་ཆེས་མཇུག་མཐའི་ཐོབ་སྐར་9.4316་ར། མགོན་པོ་སྐྱབས་ཀྱི་མཇུག་མཐའི་ཐོབ་སྐར་9.4386་རེད། འགྲན་སྐོར་21པ་གི་ལྷ་རིས་རྒྱལ་གྱི་མཇུག་མཐའི་ཐོབ་སྐར་9.4440་ར། རྡོ་རྗེ་རྒྱལ་མཚན་གྱི་ཕྱིར་སྐར་9.3686་རེད། འགྲན་སྐོར་22པ་གི་ཚེ་རིང་རྒྱ་མཚོ་གི་མཇུག་མཐའི་ཐོབ་སྐར་9.4293་ར། ལྷ་འབྲུག་རྒྱལ་གྱི་མཇུག་མཐའི་ཐོབ་སྐར་9.4420་བཅས་རེད། རེད། རོགས་དང་མ། དེས་ན་ཀྲུང་གོ་གློག་འཕྲིན་ཐེངས་ཐོག་མའི་བོད་ཀྱི་གཏམ་དཔེ་གདན་ཞུའི་འགྲན་བསྡུར་སྐབས་གསུམ་པ་གི་ཐོག་མའི་དཔྱད་འགྲན་གྱི་ཁྲོད་ནས། ད་སང་ཉིན་གྱི་འུ་ཆོའི་དཔྱད་འགྲན་གྱི་ཁྲོད་ལ་ཚུད་སོང་ནོ་གི་འདི་ནས་འགྲན་ཞུགས་པ་རིགས་ཀྱི་གོ་རིམ་ར་སྤྱི་གྲངས་སྐར་གྲངས་མ་ར་ཞིག་འདོན། ཨང་རྟགས་དང་པོ་མགོན་པོ་རྒྱལ་གྱི་མཇུག་མཐའི་ཐོབ་སྐར་9.4473། ཨང་རྟགས་གཉིས་པ་དོན་གྲུབ་ཀྱི་མཇུག་མཐའི་ཐོབ་སྐར་9.4460། ཨང་རྟགས་གསུམ་པ་རྫ་མཁན་འཆི་མེད་ཀྱི་མཇུག་མཐའི་ཐོབ་སྐར་9.4453། བཞི་བ་རྒྱལ་མོ་གི་མཇུག་མཐའི་ཐོབ་སྐར་9.4453། ལྔ་བ་བློ་བཟང་དོན་གྲུབ་ཀྱི་མཇུག་མཐའི་ཐོབ་སྐར་9.4450། དྲུག་པ་ཆོས་སྐྱབས་རྒྱལ་གྱི་མཇུག་མཐའི་ཐོབ་སྐར་9.4443། བདུན་པ་དཔའ་སྲུང་གི་མཇུག་མཐའི་ཐོབ་སྐར་9.4440། བརྒྱད་པ་གཡང་འབུམ་བཀྲ་ཤིས་ཀྱི་མཇུག་མཐའི་ཐོབ་སྐར་9.4433། དགུ་བ་ལྷ་རིས་རྒྱལ་གྱི་མཇུག་མཐའི་ཐོབ་སྐར་9.4440། 10བ་གཡང་སྐྱབས་ཀྱི་མཇུག་མཐའི་ཐོབ་སྐར་9.4433། 11པ་དབང་ཕྱུག་9.4440། 12པ་གཡང་དྲུང་རྒྱལ་གྱི་མཇུག་མཐའི་ཐོབ་སྐར་9.4426། 13པ་ལྷ་འབྲུག་རྒྱལ་གྱི་མཇུག་མཐའི་ཐོབ་སྐར་9.4420། 14བ་གཙང་བྱམས་གྲགས་ཀྱི་མཇུག་མཐའི་ཐོབ་སྐར་9.4416། 15བ་བློ་བཟང་རྒྱ་མཚོ་གི་མཇུག་མཐའི་ཐོབ་སྐར་9.4413། 16པ་ཧ་བྱ་གསེར་གླིང་གི་མཇུག་མཐའི་ཐོབ་སྐར་9.4400། 17པ་མགོན་པོ་སྐྱབས་ཀྱི་མཇུག་མཐའི་ཐོབ་སྐར་9.4386། 18པ་འཇིགས་མེད་རྒྱ་མཚོ་གི་མཇུག་མཐའི་ཐོབ་སྐར་9.4353། 19བ་རྟ་མགྲིན་ཚེ་རིང་གི་མཇུག་མཐའི་ཐོབ་སྐར་9.4333་ར། 20བ་ཚེ་རིང་དབང་ཕྱུག་གི་མཇུག་མཐའི་ཐོབ་སྐར་9.4340། 21པ་ཙོང་རིག་གི་མཇུག་མཐའི་ཐོབ་སྐར་9.4316་ར། 22པ་དབང་ཆེན་སྐྱབས་ཀྱི་མཇུག་མཐའི་ཐོབ་སྐར་9.4323་རེད། ད་གོང་ནས་བཏང་ནོ་གི་འགྲན་ཞུགས་པ་22བོ་འདི་ད་འུ་ཆོའི་གཞུག་གི་དཔྱད་འགྲན་གྱི་ཁྲོད་ལ་ཚུད་སོང་ནི་རེད། རེད། ད་གི་ད་ཐེངས་ཀྱི་དཔྱད་འགྲན་གྱི་འགྲན་རིམ་འདི་ནས་ཡར་ཚུད་སོང་ནོ་གི་འགྲན་ཞུགས་པ་རྣམ་པ་ཁྱེད་རྣམ་པ་རྟེན་འབྲེལ་ཞུ་ནི་ཡིན། དེ་ཡང་ཕྱི་ནས་ཁྱོད་འགྲན་བསྡུར་གྱི་གོ་རིམ་ཟིག་མཚོན་ནས་བཤད་ཀྱི་ན། དེ་ན་རྒྱལ་ཕམ་ཟིག་ཡོད་ནོ་དེ་ཆོས་ཉིད་རེད། ད་གི་ད་ཐེངས་ཀྱི་འགྲན་རིམ་འདི་ནས་ད་ཕམ་ཁ་བྱུང་བཏང་ནོ་དེ་ས་དེ་འཇོག་གི། ད་གི་འགྲན་ཞུགས་པ་རྣམ་པ་མཚོན་གྱི་ན་ར། ད་ཕམ་ཁའི་མགོ་བོ་བྲང་ཁ་མ་ལྷུང་བ་ནས། རང་གི་རིན་ཐང་གཞན་གྱིས་མ་གཅོད་ལ་ནས། བསླབ་པའི་མན་ངག་ཐམས་ཅད་རང་གི་སྙིང་རྟེན་ན་བཟུང་ར། ནམ་ཉི་མ་ཟིག་ག་རྟ་ཁ་ལས་ཅན་གོ་འབུད་ནི་རེད། བུ་ཁ་ལས་ཅན་གོ་བཅག་ནི་རེད། གྲོགས་པོ་རྣམ་པ། མཚོ་སྔོན་རྒྱང་སྒྲོག་བརྙན་འཕྲིན་ཁང་ར་རྩེ་ཁོག་རྫོང་ཏང་ཨུ་ར་རྫོང་མི་དམངས་སྲིད་གཞུང་གི་གཙོ་སྒྲུབ་ར། མཚོ་སྔོན་བོད་སྐད་རླུང་འཕྲིན། མཚོ་སྔོན་བོད་སྐད་དྲ་ལམ་རྒྱང་སྒྲོག་བརྙན་འཕྲིན་ཁང་། མཚོ་སྔོན་ཞིང་ཆེན་མི་རིགས་སྐད་གློག་བརྙན་འཕྲིན་བརྒྱུད་འཕྲིན་ལྟེ་གནས། དེ་མིན་རྩེ་ཁོག་རྫོང་སྲིད་པ་རྒད་པོའི་སྲོལ་རྒྱུན་རིག་གནས་དར་སྤེལ་ཚད་ཡོད་སྤྱི་གཉེར་ཁང་བཅས་ཀྱིས་འགན་སྒྲུབ་བྱས་ནོ་གི། ཀྲུང་གོ་གློག་འཕྲིན་ཐེངས་ཐོག་མའི་བོད་ཀྱི་གཏམ་དཔེ་གདན་ཞུའི་འགྲན་བསྡུར་སྐབས་གསུམ་པ་གི་ཐོག་མའི་འགྲན་བསྡུར་ད་ལྟ་ཡོངས་སུ་མཇུག་རྫོགས་སོང་།